ཁེ། ད་ལན་མེན་ཕེ་རེད་ཤག་ར། རྣམ་པ་ཚོ་ཚང་མ་ལ་རྒྱབ་སྐྱོར་གནང་རོགས་གནང་ར། ཨོ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། སྐུ་གཟུགས་བདེ་པོ། ཏིས་ཀོ། ཨོ་ཤི། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཁྱེད་རང་ལའིན་མེན་ལབ་ར། ང་མིང་ཤེས་ཀྱི་མེད་ར་དགོངས་དག་ད་ལའིན་མེན་དེ་ཡག་ཤོས་རེད་ཤག་ལགས། ངའི་འོག་ལ་དེ་ཡུ་ཊུབ་ཅེ་ནལ་དེ་ལིང་བཏང་གོ། པིན་བྱེད་རོགས་གནང་། སྒུག་བསྡད། ལགས་སོ་ལགས་སོ། ལགས་སོ་བཏང་། Of course. པིན་བཏང་སོང་། པིན་བྱས་བྱེད་རོགས་གནང་། ཁོ་ཚོས་ཡང་སབ་སི་ཀ་རེབ་བྱེད། འདི་བྱས་ད་ཁོ་ཨང་དང་པོ་རེད། འདི་བྱས་ད་ཁོ་ཨང་དང་པོ། ངའི་ཡུ་ཊུབ་ཅེ་ནལ་ཡིན་གཅིག་མིན་གཅིག་སབ་སི་ཀ་རེབ་བྱས་བྱེད་རོགས་གནང་། ཚང་མ་ལོག་གིས། ངའི་ཡུ་ཊུབ་ཅེ་ནལ་དེ་རེད། ལོ་མེན་ཤོ་ལབ་ནས་ཚང་མ་ལོག་གིས་ཅི་ལྟར་ཧ་གོ་གི་ཡོད། དང་པོ་ཤོ་འགོ་བཙུགས་ཅི་ད། ཨ་ཡ་ཡ་ཡ། མ་རེད། ཅིག་ལྟ་ཚར་ནས་གལ་མི་འདུག་ཡང་ཧ་གོ་འགྲོ་ལ་ཧ་གོ་ནས། འདི་ངའི་ལ་འདི་ངའི་ལ་ངའི་ལ་འདི་ལ་ལས་ འདི་རེད། ངའི་ལོ་མེན་ཤོ། ལའིན་མེན་ཤོ། ཡེས། ཚང་མ་ལོ་སབ་སི་ཀ་རེབ་དང་ལེ་ཨོ་སི་ཡ་ཕར་དེ་ཤ། ཁོ་གི་ཡུ་ཊུབ་ཅེ་ནལ་རེད། དེ་ལིང་ཅི་མི་བྱེད་རོགས་གནང་། རྣམ་པ་ཚོ་ཚང་མ་ལོ་སབ་སི་ཀ་རེབ་བྱེད་རོགས་གནང་། མི་160་མ་ཟིན་ཞིག་འདུག་ཚང་མ་ལོ་སབ་སི་ཀ་རེབ་བྱེད་རོགས་གནང་ཞུ་ཡ་ཡིན། ཨོ་ཁེ། མཐོང་དང་། ཨོ་ཁེ། ད་ལའིན་མེན། དང་པོ་ཉིད་ཁྱེད་རང་གདོང་པ་སྟོན་དང་། ཨོ་ལགས་ལགས། མཐོང་དེ། མཐོང་གི་འདུག་མཐོང་གི་འདུག་ད་ངས་པིན་བྱས་བཞག་ཡོད། ད་ཚང་མ་ཧ་གོ་གི་རེད། ང་ལའིན་མེན། ཨ་ལེ། ཡ་ཡ་ནི། ཡག་པོ་རེད། ཡག་པོ་རེད་ཡིན་ནི། ག་རེ་ཡག་པོ་རེད། ཨོ་ཁེ། ལའིན་མེན་ད་སི་རི་སི་ཡིན་ད་ར། དང་པོ་དེ་ལ་ར་ད་ངའི་ཤོ་འདི་འགོ་མ་བཙུགས་སྔོན་ངས་དང་པོ་སྐད་ཆ་ཁ་ཤས་ཤིག་ལབ་དགོས་བསམ་སོང་ཡ། ཁྱེད་རང་གིས་ད་ནམ་རྒྱུན་ཁྱེད་རང་ལའིབ་དེ་འདྲ་འགྲོ་དང་ལའིབ་འགྲོ་དུས་སྐབས་སུ་ཁྱེད་རང་གིས་དེ་འདྲ་ད་ཁྱེད་རང་གཡག་ཀྲོ་ཝིང་མཉམ་དུ་ལའིབ་འགྲོ་རེད། ཁྱེད་རང་དེ་ད་ག་ལབ་དགོས་རེད། མི་མང་ལ་ག་ལབ་དགོས་རེད། ཁྱེད་རང་གི་སབ་སི་ཀ་རེ་བར་ག་ཚོད་ག་ཚོད་འཕར་འདུག་ཁྱེད་རང་སྟོན་གྱི་སྟོན་གྱི་འདྲ་བོ་ཅིག་བྱེད་ཀྱི་འདུག་ཨ། ཁྱེད་རང་གི་འགྲོ་སྟངས་དེ། ལགས་རེད་བ། སོ་དེ་རིང་ང་ཚོ་ཁྱེད་རང་གི་འགྲོ་སྟངས་འདྲ་བོ་ཅིག་བྱེད་ཀྱི་ཡིན་ད་རེད་བ། མ་རེད། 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 ཡ། སབ་སི་ཀ་རེ་བར་སྟོན་ཡས་འདི་ལ་ཡིན་ད། It's important for you. ཁྱེད་རང་རེད་བ། ད་ལྟ་སབ་སི་ཀ་རེ་བར་ག་ཚོད་འདུག་ཅིག་སྟོན་ད། ང་ཚོ་སི་ཊར་པ་རུ་པ་རུ་ལ་རེད་བ་ཅེག་བྱེད་ཀྱི་བྱེད་ཀྱི་བྱེད་ཀྱི་རེད་བ། ཁོ་རང་ང་དེ་རིང་ཁོ་རང་གི་འགྲོ་སྟངས་འདྲ་བོ་བྱེད་ཀྱི་ཡིན་རེད་བ། ཞེས་པ་ཊོ་ཊལ་འདི་སྟོན་ད་ཕར་ཟུར་དེ། ཨེ་ན་ལའི་སི་ར། ཡ་ཨེ་འདྲ་ཞིག་ན་ཧ་གོ་མ་རེད། ཊོ་ཊལ་དེ་ག་ཚོད་འདུག་ལབ་ན་ད་ལྟ་དེ་དེ་འདུག་ཨོ་ཁེ། 1888་འདུག་ཨ། ཨོ་ཁེ། གྷི་རེཊ། ད་དེ་སྐོར་ང་དེ་ཅིག་ཞུ་ཡིན་ད། ད་ང་ཚོས་ར་འདི་ང་ད་ལྟ་ཁྱེད་རང་གི་ལའིབ་འགྲོ་སྟངས་ནང་བཞིན་ང་ཅིག་བྱེད་ཀྱིན་འདུག་ར། མི་ག་ཚོད་ཀྱིས་ད་སླེབས་ཀྱི་འདུག་ར། ལགས་ལགས། ཨོ་ཁེ། ད་འདི་ད་ལའིན་མེན་ང་ཚོ་འགོ་བཙུགས་ར། ལགས། དང་པོ་དེ་ལ་ཁྱེད་རང་ད་དེ་རིང་དེ་Talk Show with the Gaga Family season་3་པའི་གི་ད་སྐུ་མགྲོན་ག་ལབ་ད་སྐུ་མགྲོན་མཐའ་མ་འདྲ་བོ་ཅིག་རེད་ད་ཁྱེད་རང་། ཨ་ནི་དེ་རིང་དེ་ལ་ཡིན་གྱི་མ་རེད་གོ། དངོས་གནས་ངེད་ཀྱི་རི་ཀུ་ཨེ་སི་ངེད་ཀྱི་འབོད་སྐུལ་ཞུ་བ་ནང་བཞིན་ཁྱེད་རང་གིས་འོང་ལབ་པ་དེ་ལ་ངས་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡས་རེད་བ། ཁྱེད་རང་། མ་རེད། དེ་ཚེ་སྔོན་ལ་ང་དེ་ག་འོ་ལ་ཡ་དེ་ག་ལབ་དགོས་རེད། དེ་ཨི་མོ་ཇི་མང་པོ་ཞུ་དེ་ཞིག་མོ་ཇི་དང་ཨི་མོ་ཇི། འོ་དེ་ཚེ་དེ་དང་ཕ་དེ་གདོང་ལ་ཤར་བསྡད་འདུག་འོ་དེ་ཕར་སུབ་བྱས་མ་ཡིན་ན་འདི་བརླག་སོང་ཨ། ལགས་སོ་ལགས་སོ། ཨོ་ཁེ། ཚང་མ་ལ་བཀྲ་ཤིས་བདེ་ལེགས། ཚང་མ་ལ་བཀྲ་ཤིས་བདེ་ལེགས། ཨོ་ཁེ། དེ་ཚེ་སྔོན་ལ་ངའི་ཡུ་ཊུབ་ལ་སབ་སི་ཀ་རེ་བར་ག་ཚོད་ཐུབ་ར་ན་1888་འདུག་ཡེས། ད་ད་ལྟ་ལམ་སང་མ་བྱེད་ཨ། ལམ་སང་མ་བྱེད་ཨ། ངེད་ཀྱིས་ལྟོས་ལྟོས་ལ་དེ་ལྟ་ཡ་ད་ང་ཚོ། ཨོ་ཁེ། ལགས་སོ། ད་ང་ཚོ་སྐད་གྲགས་ཨང་མེད་ད་འདི་ག་འགྲོ་ཡོད་ཨ། ཨོ་ཁེ། ད་ང་ཚོ་ར་དེ་རིང་ད་ཁྱེད་རང་ངེད་ཀྱི་ར་ཁྱེད་རང་ངོ་མ་ཤེས་མཁན་ད་དེ་སྐྱོན་པོ་ཡོད་བསམ་འདུག་ག་ཅི་ལབ་ན་ར་ཁྱེད་རང་མི་སུ་འདྲ་ཅིག་ལའིབ་ཡིན་ན་ཁྱེད་རང་འདི་ན་སླེབས་ཀྱི་འདུག་ཨ། ཁྱེད་རང་ཁྱབ་བསྒྲགས་གང་ཐུབ་ཐུབ་བཏང་ཐུབ་ཐུབ་བཏང་དེ་ཡག་པོ་རེད། འོ་དེ་ངས་སྡུག་ཅག་རེད་ལབ་མེད་ར། ང་ཚོའི་ཡུ་ཊུབ་པི་ལེཊ་ཕོམ་ནང་འཛུལ་ཚར་ཡོད་ཅེ་ལ་ཁྱབ་བསྒྲགས་བྱས་ཏེ་སོ་སོའི་ལག་པ་རེད་ར། སོ་སོ་ཁྱབ་བསྒྲགས་ག་ཚོད་བྱས་ཐུབ་ན་ཁེ་བཟང་རེད་མ་རེད་བས། ཨ་ནི་འོ་དེ་ཕྱིན་ར་ད་ཁྱེད་རང་གི་ད་ཡང་འདི་ནང་ལ་རེ་ཟུང་ཅིག་ཡང་ཁྱེད་རང་ཧ་མ་གོ་མཁན་ཡོད་རེད་བསམ་གི་འདུག་ར། ཚང་མ་གིས་ཧ་གོ་གི་ཡོད་བསམ་གི་མི་འདུག་ར། སོ་དེ་རིང་ངས་ང་ཚོའི་དྲི་བ་དྲིས་ལན་སྡེ་ཚན་འདི་འགོ་མ་བཙུགས་སྔོན་ར། ཁྱེད་རང་ག་ཅིག་ངའི་བི་ལོག་ཁྱེད་རང་ག་ཅིག་ཡུ་ཊུབ་ནང་ལ་བི་ཌི་ཡོ་ཁ་ཤས་ཤིག་ངེད་ཀྱིས་དེ་ཀ་ལེག་བྱས་ཡོད་ར། འདི་ངས་དང་པོ་ང་ཚོ་དྲི་བ་དྲིས་ལན་མ་འགྲོ་སྔོན་ནས་འདི་ངས་མི་མང་ལ་ཏིས་ཞིག་མར་སྟོན་ཆོག་པ་ཞུ་ར། ཁོ་གིས་ད་ལའིན་མེན་གྱི་ཡུ་ཊུབ་ནང་ལ་ལས་ཀ་ག་འདྲ་བྱེད་ཤག་རྣམ་པ་ཚོ་གཟིགས་རོགས་གནང་ར། བི་ཌི་ཡོ་ཚང་མ་ཡུ་ནིག་རེད་ད། ཁྱེད་རང་ཚོ་གཟིགས་རོགས་གནང་། སུ་གཅིག་ཡུ་ཊུབ་པར་སུ་གཅིག་ནང་ལ་ཨེ་འདྲ་ཡོད་མ་རེད། མིག་ལྟ་ལོ་ཁྱེད་ཚོ། ནི་ཨེན་ཇོའི་བྱས་ཡོད་རེད་ར། ཁོ་རང་གིས་ག་དུས་བི་ཌིའོ་བླུགས་ན་ནི་ཁྱེད་རང་ཚོ་ལ་བི་ཌིའོ་ནོ་ཊི་ཕི་ཀེ་ཤན་སླེབས་ཀྱི་རེད། རྣམ་པ་ཚོས་སབ་སི་ཀ་རའིབ་མུ་མཐུད་ནས་བྱས་བསྡད་རོགས་གནང་ར། ཁྱེད་རང་ཚོ་གྲོགས་པོ་གྲོགས་མོ་ཚང་མ་ལ་སབ་སི་ཀ་རའིབ་བྱེད་ལབ་རོགས་གནང་། ཨོ་ཁེ། ད་ལའིན་མེན་ད་ང་ཚོའི་དྲི་བ་དྲིས་ལན་འགོ་བཙུགས་ར། ལའོ། འགོ་བཙུགས་ར། ཨ་ནི་པ་རུ་པ་རུ་ཡང་ང་ཚོ་ཅེག་བྱེད་གི་བྱེད་གི་བྱེད་འོ་མ་ར། དང་པོ་དེ་ལ་ད་ང་ཚོའི་དྲི་བ་དྲིས་ལན་འདི་འགོ་མ་བཙུགས་སྔོན་ནས་དང་པོ་དེ་ལ་ཁྱེད་རང་གིས་ར་ངོ་སྤྲོད་ཆུང་ཆུང་བྱེད་རོགས་བྱེད་ད། ལའོ། ངའི་མིང་ལ་ཡ་ངའི་དངོས་གནས་ཡུ་ཊུབ་དང་དེ་ཚོ་ནང་ལོགས་ལ་དྲ་རྒྱ་དེ་ཚོ་ནང་ལོགས་ལའིན་མེན་ལབ་ཡོད་རེད། ངའི་མིང་དངོས་གནས་ཚེ་རིང་རྡོ་རྗེ། ཚེ་རིང་། ཚ་འགྲེང་བུ་ཚེ། ར་གི་གུ་རི་ང་རིང་། ར་ད་བཏགས་རྡ་ན་རོ་རྡོ། ར་ཇ་བཏགས་ཇ་འགྲེང་བུ་རྗེ། ཚེ་རིང་རྡོ་རྗེ་རེད། ཚེ་རིང་རྡོ་རྗེ་ལབ་ནི། མ་ན་ཡང་བོད་ཡིག་དག་ཆ་སྐྱོན་ན་མི་དེ་ཚོ་ཧ་གོ་ཡ་ཡག་ཡོད་རེད་བ། ཚེ་རིང་རྡོ་རྗེ། ཨོ་ཁེ་ཨོ་ཁེ། ཨིན་ཇི་ནང་ལོགས་TSERINGDORJEE། ཚེ་རིང་རྡོ་རྗེ། ངའི་མིང་དངོས་གནས་འདི་རེད། ཨ་ནི་མི་དེ་ཚོས་ཤོ་དེ་ཚོ་ལ་ལའིན་མེན་ཤོ་ཟེར་གི་ཡོད་རེད། ཨ་མི་མང་པོ་ཅིག་གིས་ཧ་གོ་འགྲོ་གི་ཡོད་རེད། ངའི་གི་གྲོགས་པོ་གྲོགས་མོ་དང་ཨ་ནི་དེང་སང་གི་ཨིན་སི་ཊ་གྷ་རམ་དེ་ཚོ་ནང་ང་ལའིབ་མང་པོ་འགྲོ་བསྡད་ཀྱི་ཡོད་རེད། ཧ་ཅང་ཧ་གོ་གི་རེད། བྱས་ཙང་ངའི་མིང་དངོས་གནས་མིང་ལ་ཚེ་རིང་རྡོ་རྗེ་རེད། ད་ག་ནང་བཞིན་གྱི་ལའིན་མེན་རེད། མི་མང་པོས་ལའིན་མེན་ལའིན་མེན་ལབ་བསྡད་ཀྱི་འདུག་ཁོང་ཚོ་ཁ་རྒྱུན་ལ་ད་རྒྱུས་མངའ་ནིག་ནེམ་འདྲ་ཆགས་འགྲོ་གི་འདུག་ལའིན་མེན་མི་མང་པོ་ཅིག་གིས། ཨོ་ཁེ། ཨ་ནི་ད་ལྟའི་ཆ་ལ་ཁྱེད་རང་ག་པར་བཞུགས་ཡོད། ད་ལྟ་ལ་ང་འདི་བསྡད་དུ་ཡོད། ང་ནིའུ་ཛི་ལན་བསྡད་ཀྱི་ཡོད་རེད། ངའི་སྐྱེ་དམན་དང་ང་ཆང་ས་བརྒྱབ་རེད། 2016་ལོ་ང་གཉིས་དེ་རྒྱ་གར་ལ་ཐུག་རེད། ངའི་སྐྱེ་དམན་ཁོང་དབྱིན་ཇི་རེད། ཁོང་ཡིན་ན་ད་ལྟ་ངའི་འཁྲིས་ལ་བསྡད་ཡོད་རེད། Want to say hello? Yeah, just for some time. Yay! Just there. Hello, just there. Ah, Susie, hi. བཀྲ་ཤིས་བདེ་ལེགས། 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 How are you? Thank you, thank you for coming. Oh, so sweet. ངའི་སྐྱེ་དམན་རེད། Thank you so much, Lineman. ང་ནིའུ་ཛི་ལན་འདི་རེད། ཁོང་དེ་ཚོ་ངའི་སྐྱེ་དམན་དེ་དེ་ཚོ་ངོ་ཚ་ཚུལ་དུ་ཆོག་རེད། དེ་པར་ཆས་ལ་ཞུ་ཞུ་ལིང་མ་རེད། ཁ་སང་ནས་ཉི་མ་དེ་ཚོ་མི་མང་པོ་ཅིག་གིས་ཨིན་སི་ཊ་གྷ་རམ་ནང་ལའིབ་སྟོན་རོགས་བྱེད། མང་པོ་སྟོན་རོགས་བྱེད་ལབ། ཡང་དེ་ཚོ་ངས་ལན་དགའ་བོ་ཕེ་མི་ལི་དང་ཚོའི་སྐད་ཆ་ཞུ་བ་རེད། སྟོན་ན་ཡག་པོ་འདུག་འོ་འདི་བྱས་ནས་ངས་རྐང་ཚུགས་ནས་ཁོ་ལ་རེ་སྐུལ་བྱས། ཁོ་ཚོ་ཅིག་ཡོང་རོགས་བྱེད། མི་མང་པོ་ཅིག་ད་ལྟ་ལྟད་མོ་ལྟ་མཁན་གཅིག་གཉིས་མ་རེད། མི་མང་པོ་ཡོད་རེད། ཡང་ཁོ་ཚོ་རྣམ་པས་ཅིག་མཐོང་ཐུབ་ན་ཡིན་ན་ཡག་པོ་ཡོད་རེད། ཡིན་ནའི་མི་ཚང་མས་ཅིག་རྣ་བ་འགྲོ་ཡ་ཅིག་དང་མི་ཚང་མས་ཡག་པོ་ཅིག་ལྟ་སྙིང་བྲོ་གི་ཡོད་རེད། ངས་ཤོ་ལུས་སུ་མ་ལམ་སང་ཁ་ལ་ཉན་ཅིག་ཡོང་གི་ཡིན་ཟེར། ངས་ང་ཚོ་བོད་པའི་ཞྭ་མོ་གོན་ནས་ཡོང་གི་ཡིན་ལབ་སོང་། ཁོ་རང་གིས་ངེད་ལ་ཡ་གྲ་སྒྲིག་བྱས། ངས་ཁྲིད་དེ་འཛིན་ནས་སྒུག་བསྡད་རེད། གྲ་སྒྲིག་བྱས་རེད། ང་ངེད་ལ། དངོས་གནས་སྙིང་ཐག་པ་ནས་ཐུགས་རྗེ་ཆེ་རོ། ལའིན་མེན་ཁྱེད་རང་གིས་རོ། རྟག་པར་ཁྱེད་རང་ལའིབ་ལ་སླེབས་ཀྱི་ཡོད་རོ། མི་མང་པོ་ཅིག་ཁྱེད་རང་ལྟ་གི་ཡོད་རོ། མི་མང་ཆེ་གིས་ད་ཨོ་ཁྱེད་རང་ལ་ད་ག་ལ་ཝའིཕ་ད་ཡོད་བ་ཧ་གོ་གོ་ད་ཁྱེད་རང་གི་ཝའིཕ་ཡོད་ཧ་གོ་རོ། ད་ང་ཚོ་མང་ཆེ་ག་རེ་ཁུ་རི་ཡས་རེད། ད་ཁྱེད་རང་ཝའིཕ་ལྟ་ང་འགྲོ་སྡོད་གོ་རོ། ད་ངེད་ཀྱི་འཛིན་ཞོགས་ཀས་རང་ངེད་ཀྱི་ཆུ་ཚོད་11་ལ་རེད་རོ། ང་གཉིས་ཀྱི་ཁྱེད་རང་སྐུ་མཁྱེན་ནི་ཁྱེད་རང་གི་ཝའིཕ་དེ་you know just 2 second hi འདྲ་བོ་ཅིག་ལབ་རོགས་བྱེད། ངས་འདི་རི་ཀུ་ཨེ་སི་ཊི་ཅིག་བྱས་ཡིན་པ། ཨ་ནི་ཁོ་རང་གི་སྙིང་རྗེ་ཡིན་དང་ཡིན་གསུངས་སོང་རོ། ཨ་ནི་ཁྱེད་རང་གི་ཁྱེད་རང་ལའིབ་ནང་ལ་ལས་སླ་པོ་སྟོན་གྱི་ཡོད་མ་རེད་རོ། ཁྱེད་རང་གི་འདི་ངེད་ཀྱི་ཊོག་ཤོ་དེ་ལ་རེ་སི་པེག་བྱས་ནས་ཁྱེད་རང་དེ་རིང་ཁྱེད་རང་གི་ཝའིཕ་སྟོན་ད་མི་མང་པོ་དེ་ལ་སོ་ཐུགས་རྗེ་ཆེ་ཞུ་ཡ་ཡིན། ལའིན་མེན་དངོས་གནས་རེ་སི་པེག་ཡོད་ལེ། ཐུགས་རྗེ་ཆེ། ཐུགས་རྗེ་གནང་། ང་ཡིན་ནའི་དགའ་པོ་བྱུང་སོང་། དངོས་གནས་དྲང་གནས་སོ་སོ་གི་ཚེ་ང་ནམ་རྒྱུན་ཡིན་ན་སོ་སོ་གདོང་སྟོན་དགའ་པོ་ཡོད་རེད། པར་ཆས་མདུན་ལ་ལངས་ཡ་དགའ་པོ་ཡོད་རེད། མི་མཉམ་པོ་འབྲེལ་བ་བྱེད་དགའ་པོ་ཡོད་རེད། ཡིན་ན་ང་སོ་སོ་ཡོད་པ་ནང་བཞིན་ཡང་སོ་སོའི་དེ་ད་སྐྱེ་དམན་ལ་རེད། སོ་སོ་བཟའ་ཟླ་དེ་ཡང་སོ་སོའི་སྐོར་ཁ་ཅིག་ཡང་ངོ་ཚ་ཆོག་ཆོག་རེད་ཤག་ད་འདི་ཡིན་ནའི་མ་སྐུ། ལགས་ལགས། ད་ཡང་ཡང་ལ་རེད་རེད། མི་མང་པོ་ཅིག་གིས་ལྟ་སྙིང་བྲོ་གི་འདུག་ལབ་ནས་ཨ་ནི་སླེབས་སོང་། ཁོང་ཐ་མ་ཐ་མ་འདི་ལ། ང་ཡིན་ན་དཔེ་དགའ་པོ་བྱུང་སོང་། ཐུགས་རྗེ་ཆེ་གནང་ལབ་ནས། Thank you. ཁྱེད་རང་ཝའིཕ་ལ་ཐུགས་རྗེ་ཆེ་ཞུ་རོགས་བྱེད་རོགས། ལགས་ལགས། ཨོ་ཁེ། ད་ང་ཚོའི་རོ་དྲི་བ་དྲིས་ལན་འདི་འགྲོ་རོ། ད་ལྟ་ངེད་ཀྱི་དྲི་བ་དྲིས་ལན། ད་ལྟ་དང་པོའི་དྲི་བ་དྲིས་ལན་10་འདྲ་བོ་ཅིག་ཡོད་རེད། ཚང་མ་ཡུ་ཊུབ་རང་ཁ་ལ་དྲི་བ་དྲིས་ལན་རེད་རོ། ད་ངེད་ཀྱི་འདི་ཤོ་འདི་ཡུ་ཊུབ་ཁ་ལ་ཡིན་དུས་ངས་ཡུ་ཊུབ་ཁ་ལ་དྲི་བ་ཁ་ཤས་ཤིག་བསྐུར་གྱི་རེད་རོ། ཨ་ནི་ད་ངེད་ཀྱི་དྲི་བ་དྲིས་ལན་འདི་འགོ་མ་བཙུགས་སྔོན་ནས་རོ། ངས་ཁྱེད་རང་ལ་བི་ཌིའོ་མེ་སེ་ཇི་ཆུང་ཆུང་ཅིག་སྟོན་ཆོག་པ་ཞུ་ར། འདི་དྲི་བ་དྲིས་ལན་འགོ་མ་བཙུགས་སྔོན་ནས་སྟོན་ཡ་གལ་ཆེན་པོ་ཞིག་དངོས་གནས་བྱས་ན་ནམ་རྒྱུན་ཡིན་ན་ངས་བི་ཌིའོ་སར་པ་རའི་སི་བི་ཌིའོ་འདི་ཚོ་ག་དུས་ན་པ་རུ་ལ་སི་ཊི་འདྲ་བོ་སྟོན་གྱི་ཡོད་བ། ད་དེ་རིང་ཁྱེད་རང་ཁ་ཅིག་འདི་རུ་བ་དང་པོ་སྟོན་དགོས་འདུག་ཁོ་གི་འདི་ནང་སྐད་ཆ་བཤད་དུས་དང་པོ་སྟོན་ཡ་འདི་ཆ་བཞག་ཡོད་བ། སོ་ལགས་ལགས། ནམ་ད་ཟི་རོ་ན་རུ་བ། སུ་ཡིན་པ་འདྲ་བོ་འདུག་གེ་སི་ཅིག་བྱེད་ད། Give me shot. གཡག་འགྲོ་གིན་མེད་འགྲོ། ཁ་ཅིག་ནས་གཡག་འགྲོ་གིན་མ་འདུག་མེད་ཁྱོད་ལ། དེ་ནས་ཧ་གོ་མི་འདུག་ཡག་འགྲོ་ཡི་མ་འདུག་ཡོད་མ་ད་གོ་ལ། མ་རེད། ཧ་གོ་མི་འདུག་དངོས་གནས་དྲང་གནས་སུ་ཡིན་མིན་འདུག Okay, okay, okay. Just ག་གོ་མི་འདུག་ངས་དེ་རིང་སར་པ་རའི་ཛི་ཞིག་དང་གོ་དུས་ནས་ཧ་གོ་མི་འདུག་ཅེ་ཅེ། ཏིང་། ད་ད་ད་སྐད་ཆ་ཉན་ཨ། ཁྱོད་སྐད་ཆ་ཉན་ཨ། ཨོ་དགའ་དགའ་ཕེ་མི་ལི་དང་དགའ་དགའ་ཕེ་མི་ལི་གི་གཟིགས་མོ་བ་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ངའི་མིང་བསྟན་འཛིན་ཡེ་ཤེས་བྱས། ང་གཡག་ཌོ་རིང་བྱས་ཨིན་སི་ཊ་གྷ་རམ་སྒང་ལ་མིང་འདི་འཁྱེར་ནས་ཡོང་གི་ཡོད། དེ་བྱས་ཏེ་ད་རིང་གི་ཁྱེད་རང་འདི་ལ་ད་འགྲུལ་པ་ལའིན་མེན་ཤོ་གདན་འདྲེན་ཞུ་བ་དེ་ལ་ངས་སྙིང་ཐག་པ་ནས་ཐུགས་རྗེ་གནང་། ལའིན་མེན་འདྲ་བོ་ཅིག་ལ་ཁྱེད་རང་ཚོ་གི་རྒྱབ་སྐྱོར་མང་པོ་བྱས་ཡོད་རེད། བོད་པ་མང་པོ་ཅིག་གིས་ཨ་ནི་ཡུ་ཊུབ་སབ་སི་ཀ་རའི་བར་ལ་ད་སབ་སི་ཀ་རའི་བར་མང་པོ་ཞེ་པོ་ཅིག་བྱས་ཡོད་རེད། དེ་བྱས་ཏེ་ཙམ་པ་ལ་ད་དུང་ཡིན་ན་ཡང་རྒྱབ་སྐྱོར་བྱེད་རོགས་བྱེད། ཨ་ནི་ལའིན་མེན་འདི་ཁྱེད་རང་ལ་ཡིན་ད། དྲི་བ་ག་རེ་བཏང་བ་ར་ཅིག་ཡིན་ན་ལན་ཏག་ཏག་རྒྱག་ཤོག་ཨ། ལན་ཕྱི་ནང་ལོགས་ནས་མ་རྒྱག་འདི་བྱེད་དུས་ཙམ་པ་དགའ་དགའ་ཕེ་མི་ལི་ལ་རི་ཀུ་ཨེ་སི་ཡིན། ལའིན་མེན་ལ་དྲི་བ་གང་ཐག་ཐག་བཏང་རོགས་བྱེད་རོགས། འཛིན་གྲྭ་དང་པོ་གཉིས་པ་གི་དྲི་བ་དེ་མེད་པ་བྱས། འཛིན་གྲྭ་12ཀྱི་ཡན་ཆད་མ་གཏོགས་དྲི་བ་དེ་མ་བཏང་རོགས་བྱེད་ཟེར། ཁ་རང་ཁ་སང་ཁོ་རང་གིས་འབོད་སྐུལ་ཞུ་གི་འདུག་དྲི་བ་ཀེ་ཇི་དང་འཛིན་གྲྭ་དང་པོ། ཀེ་ཇི་དང་འཛིན་གྲྭ་དང་པོ་གི་དེའི་དྲི་བ་དེ་ལ་ང་ཚོ་འདི་མེད་ད་ག་ལ་འོ་ར་ངོས་ལེན་མེད། འདི་བྱེད་དུས་ཙམ་པ་ལའིན་མེན་འདྲ་བོ་ཅིག་ཡིན་པ་ར་ཅིག་ཡིན་ན། ཨ་ནི། དངོས་གནས་ཁོ་རང་མི་མང་ཚང་མར་དགའ་བོ་བྱེད་ཀྱི་འདུག་འདི་བྱེད་དུས་ཙམ་པ་ལ་ཁོ་ང་ཚོ་དང་མ་འདྲ་བ་འདྲ་བོ་བྱས། མི་ཏིས་ཅིག་ང་ཚོའི་བསམ་བློ་བཏང་སྟངས་དང་མ་འདྲ་བ་འདྲ་བོ་ཅིག་ཡོད་རེད། འདི་བྱེད་དུས་ཙམ་པ་ལ་ཁྱེད་རང་ཚོ་འདི་ལ་བསམ་ཤེས་བྱས་ནས་ལའིན་མེན་ལ་ཨ་ནི་དངོས་གནས་ཁོ་རང་རྒྱབ་སྐྱོར་བྱེད་རོགས་བྱེད་ཅེས་ངས་འབོད་སྐུལ་ཡིན། ལའིན་མེན། Congratulations, bro. Take care. ཐུགས་རྗེ་གནང་། ཐུགས་རྗེ་གནང་། གཡག་སྒྲོལ་མ་ལགས་ཐུགས་རྗེ་ཆེ། ཨ་ནི་ད་ག་འདྲས་འདི་ཡ་འདི་བི་ཌིའོ་མེ་སེ་ཇི་དང་པོ་སྟོན་ཡ་རེད་དོ། ཁྱེད་རང་ལན་འདི་ཚོ་ཏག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 ་རྒྱག་ལ་དོ། ལགས་སོ། ཨོ་ཡིན་ན་ཆ། ཨོ་ཁེ། ད་ཁྱེད་རང་འདི་ག་འདྲས་བྱུང་སོང་། ད་ལའིན་མེན་གྱི་མ་གཡག་གི་འདི་མེ་སེ་ཇི་འདི་མཐོང་ནས་ཡང་རྗེས་ལ་གཡག་ལྟ་གི་རེད་བ། ཡང་ད་ལྟ་ལྟ་གི་ཡོད་ན། ཧང་སང་ང་ཚོ་བསམ་པའི་ཡུལ་ལ་ཨིན་འདྲ་བསམ་མ་སོང་། ནས་དང་པོ་ང་ནམ་རྒྱུན་ནས་ཨིན་ན་སྤྱིར་བཏང་གཡག་སྒྲོལ་མ་མཉམ་པོ་འདི་ཨིན་སི་ཊ་གྷ་རམ་ནང་ལའིབ་ཕལ་ཆེར་འགྲོ་མང་ཤོས་འགྲོ་ཡི་གི་སྤྱིར་བཏང་ང་གཉིས། ད་ང་དེ་ཚོའི་བསམ་པ་ང་ཡང་ད་སོ་སོ་གི་ཨིན་ནི་ཚོད་དཔག་འགྲོ་བྱས་ན་གཡག་སྒྲོལ་མ་རེད་བསམ་གི་འདུག་དངོས་གནས། དེ་བྱེད་དུས་ཙམ་པ་ཏག་ཏག་ཁོ་རང་རེད་ཤག་ར། ཨ་ནི་ད་ག་ནང་བཞིན་ཁོང་ལམ་སྐྱོད་དང་ཤེས་སྐྱོད་ཚང་མ་ཨང་ཧང་སང་གི་གསལ་པོ་གསལ་རྐྱང་ལབ་སོང་། ལན་དེ་ཚོ་གསལ་པོ་རྒྱག་ཨ། ཨ་ནི་འཛིན་ཨ། ཨོ་ཁེ། ཧ་ཅང་དགའ་པོ་བྱུང་སོང་། ངས་ཁོང་ལ་ཐུགས་རྗེ་ཆེ་གནང་ད་ལན། ཨོ་ཁེ། གོ་གོ། ལན། ད་ང་ཚོས་ར་ཡུ་ཊུབ་གི་དྲི་བ་འདི་འགོ་མ་བཙུགས་སྔོན་ར་ཁྱེད་རང་སབ་སི་ཀ་རའི་བར་ཅིག་རི་ལོཌ་ཅིག་བྱེད་ད། རི་ཕི་རེ་ཤི་ཅིག་བྱེད་ད། ལགས་ལགས། ཁ་འདོན་ཅིག་ལྟ་བུ་ར། ད་ཅི་1888ཡོད་ར། Yes. གད་མོ་ཤོར་ག་ཚོད་གད་མོ་ཤོར་བའི་ཅོག་ལང་གི་མེད། ང་གད་མོ་ཤོར་དེ་རྒྱུ་མཚན་ཡོད་ག་ཚོད་ལ་ང་དེ་སབ་སི་ཀ་རའི་བར་ཕར་དོ། འོན་ཏེ། ཨ་སྙིང་རྗེ། ཁོ། མི་དྲུག་པ་ག་ཡེ་ཡེ། Thank you guys. Thank you so much. དངོས་གནས་ཐུགས་རྗེ་ཆེ་ར། ཚང་མ་ལོ། 1899ཚར་འདུག Great. Okay. ད་ཡང་ང་ཚོ་ཏིས་ཟེར་བཅུག་རོ། འོན་ཏེ་རང་ཚོ་ཤ་མིག་ལྟ་མ་བསྡད་ཁྱེད་རང་རི་ཕི་རེ་ཤི་མ་བྱེད་ཡ། ལོང་རི་སེ་བའི་བྱིངས་མེད་གོ་གོ། ང་དེ་རིང་དེ་དགའ་བོ་ཕེ་མི་ལི་ཊོག་ཤོ་ལ་འདུག་ལྟ་དེ་ད་ག་དངོས་གནས་ཁོ་རང་དོ་སྣང་ཡག་པོ་སྤྲད་ནས། ཨོ་ཁེ། ད་ང་ཚོས་དྲི་བ་བསྐུར་དགོས་ར། ད་སྐད་ཆ་འཇོག་ད་ཚང་མ་མང་པོ་ཆགས། ཨོ་ཁེ། ད་ང་ཚོས་དྲི་བ་དང་པོ་དེ་ག་ཡིན་ལབ་ན་ར། ཁྱེད་རང་གི་ད་ལྟ་ཡུ་ཊུབ་ཅེ་ནལ་ཅིག་འདུག་ཨ། ཁྱེད་རང་གི་ཡུ་ཊུབ་ཅེ་ནལ་འདི་བཟོས་ག་འདྲས་བྱས་སོང་། ཨའི་ཌི་ཡ་འདི་ག་འདྲས་སླེབས་སོང་། ཁྱེད་རང་ལ་ཡང་ཅིག་མི་གཅིག་ལ་ལྟ་ནས་ཁྱེད་རང་ག་ལ་སེམས་ཤུགས་འགྲོ་འཕར་ནས་བཟོས་ཡིན་ཡ། སོ་སོ་རང་གི་འདོད་པ་བྱས་ནས་བཟོས་ཡིན། ག་འདྲས་བྱས་ནས་ཁྱེད་རང་ཡུ་ཊུབ་ཅེ་ནལ་འདི་བཟོས་ཡིན། སྤྱིར་བཏང་ང་ག་རེ་ཟེར་ལབ་ན་ཡུ་ཊུབ་དང་སྤྱིར་བཏང་ང་ཇི་མེལ་ཡུ་ཊུབ་ལབ་ན་ཇི་མེལ་ཨེ་ཀའུན་ཊི་ཡོང་གི་རེད། ང་ཚོ་ཇི་མེལ། གུ་གལ་ཨེ་ཀའུན་ཊི། གུ་གལ་ཨེ་ཀའུན་ཊི་ང་སྔོན་མ་ནས་ཡོད། སྤྱིར་བཏང་ལོ་8སྔོན་ནས། 2008 9། དེ་ནས་ངས་ཏོག་ཙམ་ང་ད་ལྟ་ཨེ་ཀའུན་ཊི་གཞན་དག་བྱས། ད་དེ་ངས་པ་སི་ཝར་ཌི་དེ་བརྗེད་པོ་བེད་སྐོར་ལ་དྲན་པ་བྱེད་ཤི་ར། སྔོན་མ་ལོ་10སྔོན་ལ་ངས་བླུག་རྒྱུ་བྱས་རེད། འོ་དེ་ད་ཨེ་ཀའུན་ཊི་དེ་ད་ག་ནང་བཞིན་ལོ་མན་ཤོ་བྲིས་ཡོད་རེད། དེ་ནས་ལ་དེ་དེ་པ་སི་ཝར་ཌི་དྲན་པ་བྱེད་དུས་ཙམ་པ་ཨ་ནི། ཉེ་ཆར་ད་ང་ཚོ་དེ་ལོག་ཌའུན་འགྲོ་ཆ་མི་མང་པོ་ཅིག་ནང་ལ་བསྡད་དེ་གོ་ར་ཁ་སང་ཉི་མ། ཨ་ནི་མི་མང་པོ་ཅིག་ལྟད་མོ་འགྲོ་བཟོས་བྱས་ཡིན་ཙམ་པ། ཨ་ནི་ངས་སུ་བསམ་སོང་ད་ཡུ་ཊུབ་དེ་ནས་ཏོག་ཙམ་ཡག་པོ། ང་སྤྱིར་བཏང་ང་ནམ་རྒྱུན་ནས་ལྟད་མོ་མང་པོ་བཟོ་མྱོང་ཡོད། ད་ང་གཅིག་པོ་མ་རེད། མི་གཞན་དག་གིས་ངའི་ཐོག་ལ་ལྟད་མོ་བཟོས་ཁོ་རང་ཚོའི་ཡུ་ཊུབ་ནང་བླུགས་ནས་བྱེད་མཁན་མང་པོ་ཡོད་རེད། ད་ཡིན་ནའི་ང་བསམ་སོང་སོ་སོ་སོ་བཟོས་ན་ཡག་པོ་འདུག་ཨ་ནི་གལ་སྲིད་སོ་སོ་གིས་བཟོས་ན་སོ་སོའི་ལྟད་མོ་ག་རེ་ལབ་ནས་སོ་སོ་འདོད་པ་ཡོད་རེད། སོ་སོ་གིས་ཨ་ནི་ག་རེ་ནས་སོ་སོའི་གདམ་ཡ་ཡོད་རེད་ལབ་ནས་སོ་སོས་བཟོ་ཡ་འགོ་བཙུགས་ཡིན། ཁ་སང་ཟླ་བ་གཅིག་བཟོས་ཚར་རེད། ཇི་མེལ་ཨེ་ཀའུན་ཊི་ཡིན་ནའི་ཡུ་ཊུབ་ཅེ་ནལ་རང་ལ་ལྟད་མོ་བླུག་ཡ་དེ། ཨ་ནི་དེ་བླུགས་བྱས་ད་ལྟ་བར་དུ་ལྟད་མོ་30ཙམ་བླུགས་ཡོད། ཟླ་བ་གཅིག་ནང་ལ་30བི་ཌིའོ། 30ལྷག་བླུགས་ཚར་རེད། ཨོ། ཨོ་ཁེ། འོ་འདི་བཟོ་ཡ་དྲན་སོང་། ད་འདི་དཔེ་ཡག་པོ་རེད་རོ། བི་ལོག་གར་ཅིག་ཡིན་པའི་ཆ་ནས་ཉི་མ་ཉི་མ་ལ་བི་ལོག་སྟོན་དེ་ལས་སླ་པོ་ཡོད་མ་རེད་རོ། ང་ཚོས་བི་ལོག་བདུན་ཕྲག་ལ་གི་བི་ལོག་གཉིས་སྟོན་ཐུབ་ལ་མ་ཐུབ་ལ་འགྲོ་གི་རེད་ཞུ་ཡོད། ཁྱེད་རང་འདྲ་བོ་བྱས་ན་ད་ཨེག་ཊིབ་ཆ་ནས་ཟླ་བ་གཅིག་ཙམ་མ་གཏོགས་འགྲོ་མ་སོང་ལ། བཊ་ཁྱེད་རང་ལ་ད་རུང་ཁྱེད་རང་བི་ཌིའོ་30་བླུགས་ཚར་ཡིན་ལབ་ཀྱི་འདུག Thank you. མི་འདུག་མུ་མཐུད་མང་པོ་བླུག་ཡ་ཡོད། ཁ་སང་ང་ལྟད་མོ་མང་པོ་བླུག་ཡ་ལྷག་བསྡད་ཡོད། མང་པོ་ཡོད། ད་དུང་མང་པོ་མང་པོ་བླུག་ཡ་ཡིན། ཨོ་ཁེ། ཨ་ནི་ད་ཁྱེད་རང་གི་ར་ད་ལྟ་ཡུ་ཊུབ་ཆེ་ནལ་ཅིག་ཡོད་རེད་བ། ཁྱེད་རང་གི་ད་ཀོན་ཊེན་ཊི་ད་ཁ་ཤས་འདི་འདུག་ཁ་ལག་བཟོས་དགའ་བོ་ཡོད་ན་ཁ་ལག་རང་བཟོས་ནས་འདི་ཡུ་ཊུབ་ཆེ་ནལ་ཁྲིད་མཁན་དེ་འདྲས་འདུག་བ། ཁྱེད་རང་ཁ་ཅིག་འདྲ་བོ་ཡིན་ན་འོ་འདི་ག་རེ་ཡིན་ན། ཀོན་ཊེན་ཊི་ད་མེན་འདི་ག་རེ་ཡིན་ན། ངའི་ཀོན་ཊེན་ཊི་ད་དངོས་གནས་ཚུ་ད་གཞི་རྩ་དངོས་གནས་དེ་ག་བ་ཞིག་ལབ་ན་ད་གང་བྱུང་མང་བྱུང་རེད། ད་ཁ་ལག་ཟ་ཡ་ད་ཁ་ལག་བཟོ་སྟངས་ཙམ་མིན་པ་གཞས་འཁྲབ་ཡ་ཡོད་རེད། ད་ག་ནང་བཞིན་ཆོབ་ལངས་ཡ་ཡོད་རེད། མི་ཕར་ཚུར་སྐད་ཆ་བཤད་ནས། ད་ག་ནང་བཞིན་གྱི་ཨ་ནི་ལམ་ཁ་དཀྱིལ་མ་གཞས་འཁྲབ་བསྡད་རྒྱུ། བ་ཕྱུགས་འོག་ལ་འཛུལ་བསྡད་རྒྱུ། མཚམས་མཚམས་ཤིང་ནགས་དང་རི་སྒང་ལ་ཡ་འཛེགས་བསྡད་རྒྱུ། འདྲ་མ་འདྲ་ཡོད། གང་ལྟར་ཧང་སང་མང་པོ་ད་ལྟ་ཚང་མ་བཟོས་ཆ་ཞུ་ཡོད། ཨ་ནི་དེ་སྒང་ལ་ང་སྤྱིར་བཏང་མི་མང་པོ་འཛོམས་ས་དང་སྤྱིར་བཏང་མི་ཚོགས་མང་པོ་དཀྱིལ་མ་དེ་དགའ་པོ་ཞུ་ཡོད་རེད། དམིགས་བསལ་སྔོན་མ་དེ་བ་ང་GCM20ལ་ཡ་ལ་ཉུལ་ཡོད་རེད། དེ་པུ་རུ་ཤེ་དུ་ཁྲ་ཨ་ནི་བྷ་སི་ཀེ་ཊི་དུ་རྩེ་དུས་ཙམ་པ་ཡང་དཀྱིལ་མ་དེ་ཧོབ་ཧོབ་ཏུ་མ་ཐོན། ད་ག་ནང་བཞིན་གྱི་ཨ་ནི་གང་ལྟར་མི་མང་པོ་ག་ཡོད་ན་འོང་དེ་ལ་དཀྱིལ་མ་མ་ཐོན། གཙོ་ངས་བྱས་དམིགས་བསལ་ག་ལ་མི་མང་པོ་ལ་སྐྱིད་པོ་བཟོ་ཆེད་དུ་ཡིན། ཁོང་རྣམ་པ་གི་ཨ་ནི་གདོང་ལ་ཅིག་འཛུམ་མདངས་ཤིག་རག་ན་བསམ། གད་མོ་ཤོར་ན་བསམ་ནས། ཨེ་འདྲའི་དམིགས་ཡུལ་དུ་བྱས་སོང་བསམ་ནས་ཀུན་སློང་ཡག་པོ་ཐོག་ནས་བྱེད་ཀྱི་ཡོད། ག་དུས་ནས་ག་འདྲ་བྱས་ནས་ལས། འོན་ཏེ་སོ་སོའི་སེམས་པའི་ནང་ནས་ནི་སྐྱིད་པོ་འདུག་བྱས་ཚར་ནས་ཨ་ནི་སོ་སོའི་ལྟད་མོ་དེ་རྗེས་ལ་བལྟས་དུས་ཙམ་པ་སོ་སོ་ཨ་ནི་ཆོབ་ཚ་བོ་ཡོད། གད་མོ་ཤོར་ཡ་ཡོད། མི་གཞན་དག་ལ་ཨ་ནི་ཧ་ཅང་གི་ཨ་ནི་གདོང་ལ་ཡ་གད་མོ་ཤོར་གྱི་ཡོད། ཨེ་འདྲ་ཆགས་འགྲོ་གི་འདུག་དེ་བྱེད་དུས་ཙམ་པ་ཧ་ཅང་གི་ཨ་ནི། ད་འདི་དྲི་བ་ལན་མང་ཐལ། ཀོ་ཏྲེ་ཁྲིད་འགྲོ་གི་སྐད་ད་ངའི་དྲི་བ་བ་ཚང་མ་ལན་རྒྱག་བཞག་ཞིག་ལན་ནང་ལ་ག་ལེ་ག་ལེ་རྒྱག་གོ། ཨོ་ཁེ། དགོངས་དག་དགོངས་དག་ཨ་ནི་ད་དྲི་བ་ནེག་སི་ཊི་དེ་གསུམ་པ་དེ་ག་རེ་ཡིན་ལབ་ན་རོ། ད་ད་ལྟ་ཁྱེད་རང་གི་བི་ལོག་ནང་ལ་ཁྱེད་རང་གི་ཀེམ་ར་མང་པོ་ཁྱོད་རང་འདྲ་མ་འདྲ་བྱེད་མི་ཤེས། ཁྱད་མཚར་པོ་དེ་འདྲ་མང་པོ་ཅིག་བྱེད་དོ། ད་ཡུ་ནིག་དེ་འདྲ་མང་པོ་བྱེད་དོ། ཁྱེད་རང་ལ་རོ་ཀེམ་ར་རྒྱག་མཁན་ཅིག་འདུག་འོ་དེ་ད་མི་མང་ཆེ་གི་རོ་ཀོ་ཤན་འདི་སླེབས་ཀྱི་འདུག་ཁོ་ལ་ཀེམ་ར་སུས་རྒྱག་གི་ཡོད་ན་ཀེམ་ར་རྒྱག་མཁན་ཅིག་འདུག་ལབ་ཡ་ཅག་ང་ཚོས་ཀེམ་ར་སི་ཊེན་ཌི་གཅིག་སྒང་ལ་བཞག་ན་ང་ཚོས་དེ་ལ་བྱེད་དེ་ན་ཨོ་ཁེ་ད་ཁོ་ཡི་སི་ཊེན་ཌི་སྒང་བཞག་ལབ་ན་ཧ་གོ་ཡ་ཅིག་ཡོད། ག་རེ་མུབ་བྱེད་དགོས་མ་རེད། ཁྱོད་ག་ཅིག་དེ་ཀེམ་ར་ཚང་མ་མུ་ཝིང་ག་ཅིག་རེད་དོ། སོ་ཁྱེད་རང་ལ་ཀེམ་ར་མེན་ཅིག་ཡོད་དུས་སྐབས་སུ་འོ་དེ་སུ་ཡིན་ན་ཀེམ་ར་རྒྱག་མཁན་དེ། སྔོན་མ་དེ་བ་ཡིན་ན་ང་དེ་ལྟད་མོ་ད་ལྟ་ཡུ་ཊུབ་ནང་ལྟད་མོ་ཁ་ཅིག་རྙིང་པ་ཡོད་རེད་བ། ལྟད་མོ་ཁ་ཅིག་དེ་དུས་ང་ཀེ་ནོན་ཀེམ་ར་བེད་སྤྱོད་བྱེད་ཀྱི་ཡོད། 2014་13་དེ་བ་15་དེ་བ་ང་ཀེ་ནོན་ཀེམ་ར་བྱེད་ཡོད། དེ་དུས་ཙམ་པ་ང་ལྟད་མོ་དེ་བཟོ་ན་ངས་ཀྱི་ནི་གལ་སྲིད་འཁྲིས་ལ་ཡ་གལ་སྲིད་ང་གཞས་དུ་འཕྲོ་ཡ་ཡིན་ན་མི་གཞན་དག་ཅིག་ཡིན་ནི། ངའི་པར་ཆས་དེ་མི་གཞན་པ་ལ་སྤྲད་ཤིག་ང་ལ་དེ་ཀེམ་ར་རྒྱབ་རོགས་བྱེད་ཨ། ང་སྐར་མ་5་རིང་གཞས་འཁྲབ་པ་ཡིན། སྐར་མ་5་རིང་ང་དེ་ཐང་དེ་ཀེམ་ར་ལག་ནས་གཞས་དུ་འཁྲབ་པ་ཡིན་ལབ་དུས་ཙམ་པ་ཨ་ནི་ཁོང་ཚོ་གིས་ཨ་ནི་ང་ལ་ངས་ཀྱི་ཁོང་ཚོ་ལ་ཟུར་བསྡད་གཅིག་པོ་བསྡད་མ་བཤད་རོགས་བྱེད། ང་མཉམ་པོ་ཡོད་རོགས་བྱེད་ལབ་ཡིན་པ། ངས་ཀེམ་ར་སྤྲོད་ཤེས་ཙམ་པ་ཁོང་ཚོ་མཉམ་པོ་ང་ལ་པར་རྒྱབ་རོགས་བྱས། སྔོན་མ་དེ་བ་ད་དུས་ཙམ་པ་ད་ང་ལ་དེ་ག་ལ་བར་ང་རང་གཅིག་པོ་འགྲོ་རེད། ཕྱིས་སུ་ང་2016་ལོ་ང་སྐྱེ་དམན་མཉམ་པོ་ཆང་ས་བརྒྱབ། ང་སྐྱེ་དམན་མཉམ་པོ་ཆང་ས་བརྒྱབ། དེའི་རྗེས་ལ་སྐྱེ་དམན་གྱིས་ང་ལ་དཔེ་རོགས་པ་ཡག་པོ་བྱེད་ཀྱི་རེད། པར་ཆས་རྒྱག་ཡ་ལ་སོགས་པ་དང་། ཨ་ནི་དེ་ཙམ་པ་ཨ་ནི་གཞས་ག་འདྲས་འཁྲབ་ན་ལ་ཨ་ནི་སྐྱེ་དམན་གྱིས་རྐྱང་རྐྱང་པར་རྒྱབ་བསྡད་དགོས། ནང་ལ་བསྡད་ནས་དེ་ཕྱི་ལོགས་འགྲོ་ནས་དང་ཚང་མ་ལ་སྐྱེ་དམན་གྱིས་བྱེད་དགོས་ད། ག་དུས་ནས་ང་དེ་སྐྱེ་དམན་གྱིས་དཔེ་མི་སྲིད་ཀྱི་ཨ་ནི་ང་ལ་རྒྱབ་སྐྱོར་དང་ང་ལ་ཨ་ནི་ཧ་ཅང་གི་ཨ་ནི་རོགས་པ་བྱེད་ཀྱི་རེད། ག་དུས་ནས་ལྟད་མོ་ཅིག་བཟོས་ནས་ད་དེ་རིང་གཞས་འཁྲབ། ཁྱེད་རང་གཞས་འཁྲབ་ན་པར་ངས་རྒྱག་རོགས་བྱེད་དགོས། ཁྱེད་རང་ཕྱི་ལོགས་ལ་ལྟད་མོ་འགྲོ་ཝི་ལོག་འགྲོ་བཟོ་ན་ངས་པར་ངས་རྒྱག་རོགས་བྱེད་དགོས། གལ་སྲིད་ཁྱེད་རང་ག་འདྲས་འགྲོ་མོ་ག་འདྲས་བྱས་ནས་ངའི་ངོས་ནས་རྒྱབ་སྐྱོར་ཡོད་ཤུགས་ཆེན་པོ་ཡོད་ལབ་ནས་དཔེ་ཡག་པོ་བྱེད་རེད། དེ་ཉི་མའི་སྐོར་ལ་རོགས་པ་བྱེད་ཀྱི་རེད། མཚན་ནག་སྐོར་ལ་རོགས་པ་བྱེད་ཀྱི་རེད། ག་དུས་ནས་པར་ག་དུས་ཆུ་ཚོད་24་ཡིན་ནའི་རོགས་པ་བྱེད་ཆོག་ཆོག་དེ་དེ་གོ་ད་ངའི་སྐྱེ་དམན་གྱི་ཧང་སང་ཡག་པོ་ཡོད་རེད། ངའི་སེམས་པ་ཚང་མ་ལོ་དེ། ལའིན་མེན་གྱི་དེ་མི་270་སླེབས་རེད། 70་སླེབས་ཤེར་བ། ལའིན་མེན་གྱི་ཝའིཕ་ལ་ར་ཨབ་ལོཌ་ཅིག་བྱེད་དེ་ར། ཚང་མ་ལོ་པི་ལིས་ལག་པ་བརྡབ་སྐྱོར་ཅིག་བཏང་རོགས་བྱེད་དེ་པི་ལིས་པི་ལིས། ཁྱེད་རང་གི་སྐྱེ་དམན་ལ་ང་ཚོས་ཐུགས་རྗེ་ཆེ་གནང་ཞུ་ཡས་ར། མོ་རང་གི་བཟའ་ཟླ་སུ་རེད་ཅེ་ནས་རེད་ར། རྒྱབ་སྐྱོར་མེད་ན་ཁག་པོ་ཡོད་རེད། སུ་ཡིན་ན་ཡར་འགྲོ་ཡ་ལ་ར། སྡིངས་ཆ་འདི་ད་ག་ལ་འོར་ཆེན་པོ་མ་རེད་ལབ་ན་ཡང་ཆེན་པོ་འདྲ་བོ་ཅིག་རེད་ར། ཆེན་པོ་རེད་ལབ་ན་ཡང་ཆུང་ཆུང་འདྲ་བོ་ཅིག་རེད་ར། སོ་འདི་ལ་སཔོར་ཊི་ཅིག་མེད་ན་ཁག་པོ་ཆགས་ཀྱི་ཡོད་རེད་བ། དེ་ཕྱིན་ཁྱེད་རང་སྐྱེ་དམན་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན་ར། ཨོ་ཁེ། ད་ནེག་སི་ཊི་རེད། ད་ཁྱེད་རང་གི་ད་ལྟ་ངའི་ནེག་སི་ཊི་ཀོ་ཤན་འདི་ར། ཁྱེད་རང་གི་ལན་འདི་ནང་རྒྱག་ཚར་སོང་ད། Biggest supporter འདི་ཁྱེད་རང་སྐྱེ་དམན་ཡིན་གསུངས་སོང་བ། ཚང་མ་ལ་ལག་པ་བརྡབ་དགོས་འདུག་ཐུགས་རྗེ་གནང་ར། ཨོ་ཁེ། ད་ཁྱེད་རང་གིས་ད་ལྟ་བི་ཌི་ཡོ་འདི་ཚོ་འདུག་ཨ། ཁྱེད་རང་གིས་ཨེ་ཌིཊ་བྱེད་དུས་སྐབས་སུ་ཨེབས་ག་རེ་ཡུས་བྱེད་ཀྱི་ཡོད་ན། ད་འདི་ངས་ད་ལྟ་བི་ལོག་གར་གསར་པ་དེ་ཚོ་ལ་ཏིས་ཕན་ཐོགས་ཀྱི་རེད་བསམ་གྱི་འདུག་སྔོན་མ་དེ་བས་ན་ང་ཏིས་ཞིག་པྲེ་མི་བྲོ། པྲེ་མི་བྲོ། དེ་ནས་ཨའི་མུ་བི་ཏིས་བེད་སྤྱོད་བྱེད་ཀྱི་ཡོད། ད་ལྟ་ང་འདི་བྱེད་ཀྱི་ཡོད། ཕ་ནི་ཀཊ་བེད་སྤྱོད་བྱེད་ཀྱི་ཡོད། ཕ་ནི་ཀཊ་པྲོ། འོ་འདི་བེད་སྤྱོད་བྱེད་དུ་ཡོད། ད་ག་ནང་བཞིན་ཕོ་ཊོ་ཤོབ་དེ་བེད་སྤྱོད་བྱེད་ཀྱི་ཡོད། ཕོ་ཊོ་ཤོབ། ཨོ་ཁེ། ཐམ་ནེལ་ལ། ཨོ་ཐམ་ནེལ་ཕོ་ཊོ་ཤོབ་བེད་སྤྱོད་བྱེད་ཀྱི་ཡོད། ཨེ་འདྲ་འགྲོ་རེད་ད། ཨོ་ཁེ། འདི་ཚོ་ལ་ནི་ག་རེ་ག་རེ་བྱེད་དགོས་ཏག་ཏག་བྱེད་ཀྱི་ཡོད། གང་ལྟར་ཉི་མ་རྟག་པར་ད་དུང་སོ་སོ་ཡིན་ནའི་སྦྱང་བསྡད་ཡོད་ད། ཅེས་ཉི་མ་རྟག་པར་སྦྱང་ཡར་རྒྱས་གཏོང་གི་ཡོད། ཡར་རྒྱས་ལ་མཐའ་ཡོད་མ་རེད། ག་དུས་ཡིན་ནའི་སྦྱང་ཡ་ཡོད་རེད། རེད་རེད་རེད་རེད། ཨོ་ཁེ། ད་ད་ལྟ་ནེག་སི་ཀུ་ཨེ་ཤན་འདི། ད་ད་ལྟ་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་ཡུ་ཊུབ་པར་མང་པོ་འདུག་ཨ། བི་ལོག་གར་མང་པོ་འདུག་ཨ། ཁྱེད་རང་གིས་སུ་ལ་ཕོ་ལོ་བྱེད་ཀྱི་ཡོད། ད་མང་ཤོས་ལབ་ན་འགྲིག་གི་མི་འདུག་ར། ཁྱེད་རང་གིས་སྤྱི་བཏང་གི་ཁྱེད་རང་ལྟད་མོ་རོ་ལྟ་དུས་སྐབས་སུ་ཁྱེད་རང་སུ་སུ་ག་ཅིག་ལྟ་གི་ཡོད། ད་ང་མར་སྤྱི་བཏང་ང་མང་པོ་མཐོང་སོང་། སྤྱི་བཏང་དེ་ཡུ་ཊུབ་མང་པོ་འདུག་བོད་པའི་སྤྱི་ཚོགས་ནང་ཧང་སང་མང་པོ་འདུག་ད་ཚང་མ་ལོག་གི་མིང་བཏོན་དེ་ནས་བཏོན་ཚོད་མི་འདུག་ཡིན་ནའི་ངས་ད་དགའ་ཤོས་ནང་དགའ་ཤོས། འདི་རེད་བ། འདི་ལན་རྒྱག་ལ་ར་གལ་ཡོད་མ་རེད། ད་ང་ཚོ་སུ་གཅིག་ལ་སྡུག་ཅག་འདུག་ལབ་དགོས་མ་རེད། ཁྱེད་རང་ཡག་པོ་འདུག་ལབ་དགོས་མ་རེད། ཁྱེད་རང་སྡུག་ཅག་འདུག་ལབ་དགོས་མ་རེད། ཇསི་ཁྱེད་རང་གིས་སུ་ལྟ་གི་འོ་དེ་ལབ་ཡ་རེད། འདི་གལ་མི་འདུག་ཨ། ང་དེ་ཚང་མ་ད་ངས་ཚང་མ་ལ་ཡག་པོ་མཐོང་གི་འདུག་དངོས་གནས་ང་མིང་དེ་བཏོན་ཐུབ་ས་མ་རེད། ཡིན་ནའི་ལ་ད་ང་གནས་སྐོར་ད་ལྟ་གནས་སྐོར་བའི་ད་ག་ག་ཕེ་མི་ལི་ཡུ་ཊུབ་དཔེ་ཡག་པོ་མཐོང་གི་འདུག་ཧང་སང་ཡག་པོ་མཐོང་གི་འདུག་ཁྱེད་རང་དངོས་གནས་ཁ་སང་ཉི་མ་ཤ་ཕ་ལི་བཟོ་གི་འདུག་ང་དཔེ་དེ་ཤ་ཕ་ལི་བཟོ་སྟངས་རེ་སི་པི་འདུག་ཟེར་གི་ཁྱེད་རང་ལྟད་མོ་དེ་ནས་ལྟ་ནས་སྦྱང་ཡིན་ཏེ་ཟེར། དེ་གང་ཁྱེད་རང་གི་ཨ་ནི་ཧས་བྷེན་གི་Welcome to my kitchen ལབ་གི་འདུག་ཀི་ཅིན་དེ་ཁ་ལག་བཟོ་སྟངས་འདུག་མང་པོ་བསླབས་སོང་། འོ་དེ་ནས་དཔེ་མང་པོ་ཤེས་སོང་། དངོས་གནས་དྲང་གནས་ཀྱི་ཁ་ལག་འོ་རེད། ཅིག་སོ་སོ་སྦྱང་ཡ་དེ་ལྟད་མོ་ཙམ་དུས་ཚོད་སྟོན་པ་ཙམ་མ་རེད། དེ་ལ་ཨ་ནི་སོ་སོ་སློབ་སྦྱོང་ལེན་ཡ་འདུག་ར། ཁ་ལག་ང་ཚོ་ནི་ཤ་ཕ་ལི་བཟོ་སྟངས་སྣ་ཁ་མང་པོ་ཡོད་རེད། ཨ་ནི་མི་ཁ་ཅིག་ཤ་ཕ་ལི་བཟོ་ནས་སོ་སོ་གི་རྗེས་ལ་ཅིག་བཟོ་སྟངས་འདུག་སུ་ལས་ལྷག་འགྲོ་ཡ་ད། ཨ་ནི་ད་ག་ནང་བཞིན་གྱི་དེ་སློབ་སྦྱོང་ལེན་ཡ་མང་པོ་འདུག་དེ་བྱས་ནས་ག་ག་ཕེ་མི་ལི་ཡུ་ཊུབ་ཅེ་ནལ་འདི་ང་གི་དགའ་ཤོས་རུ་ཆགས་སོང་དངོས་གནས། ག་དུས་ནས་དེ། ཁོ་ཚོ་སྐད་ཆ་ཚིག་གཅིག་ཕར་ལ་ཚར་མ་ཁོ་གི་པོ་ཤོ་འདི་སྐར་མ་5་ཟེར་གོ། ཨོ་ཁེ། གི་བ་ལ་བ་ཚང་མ་མར་ད་ཚང་མ་ལ་ར་སོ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 ་ལྟ་ཡ་འགྲོ་བརྗོད་ང་འདྲ་བོ་བྱེད་ནི་ར་བ། ང་རྒྱལ་པོ་པྲོ་ཌག་ཤན་ཁ་ཅིག་ལྟ་གི་ཡོད། ཁ་ཅིག་ལ་ནི་རྒྱལ་པོ་པྲོ་ཌག་ཤན་ཁ་ཅིག་མེ་སེ་ཇི་མང་པོ་སླེབས་འདུག་ཁོ་ཁ་ཅིག་བི་ལོག་ནས། སོ་འོ་འདི་ལྟ་གི་ཡོད། དེ་གལ་མི་འདུག་སོ་སོ་ལ་ཡ་ལ་སོ་སོ་འདི་ལྟ་གི་ཡོད་འདི་ལྟ་གི་ཡོད་ལ་ཡ་ལ་གལ་མི་འདུག་སྡུག་ག་ནི་ལབ་གི་ཡོད་མ་རེད་བ། མ་རེད། ཡང་སོ་སོ་ང་མང་ཆེ་ཁ་ཅིག་སྐོར་ར་རྒྱག་ལྟ་གི་ཡོད། ཨོ་ཁེ། ད་རྒན་པོ་སེམས་པོ་ང་ནེག་སི་ཀུ་ཨེ་ཤན་བསྐུར་ར་ཡིན། ད་ཁྱེད་རང་ལ་རོ། ད་ང་ཚོ་བི་ལོག་གར་ཅིག་ཡིན་པའི་ཆ་ནས་ཁྱེད་བི་ལོག་འདི་ཚོ་བླུགས་བྱེད་རོ། ཁྱེད་རང་ལ་ད་བེཌ་ཀོ་མེན་ཊི་འདི་འདྲས་སླེབས་ཀྱི་ཡོད་ཀྱི་རེད་རོ། ཁྱེད་རང་བེཌ་ཀོ་མེན་ཊི་སླེབས་འདུག་དང་པོ་འོ་དེ་དྲི་བ་འདི་ལ་སླེབས་ཀྱི་འདུག་སླེབས་འདུག་སླེབས་འདུག་དངོས་གནས་སླེབས་འདུག་སླེབས་ན་རོ། ཁྱེད་རང་གི་བེཌ་ཀོ་མེན་ཊི་ལ་ར་ཌིལ་ག་འདྲས་བྱེད་ཀྱི་ཡོད། ཨ་ནི་ཁྱེད་རང་གི་བེཌ་ཀོ་མེན་ཊི་སྤྲད་མཁན་དེ་ཚོ་ལ་ཡོད། ཁྱེད་རང་གི་ཚིག་གཅིག་གཉིས་ཅིག་ལབ་ཡ་ཡོད། ཚིག་གཅིག་གཉིས་ལབ་ཡ་ཡོད། ག་ཅི་ལབ་ན་ང་དེ་སྤྱིར་བཏང་གི་མི་སོ་སོ་ནས་སོ་སོའི་བསམ་ཚུལ་བཤད་ཡ་ཡོད་རེད། སོ་སོ་གི་ལབ་ཡ་ཡོད་རེད། དེ་གི་ཚང་མ་ཡག་པོ་རེད། ཡིན་ནའི་ལས་ཨ་ནི་མི་དེ་ཚོས་ཨེ་འདྲས་སོ་སོ་ལ་སྡུག་ཅག་ཁྲིད་ནས་བསམ་པ། ད་ང་གི་སེམས་པའི་ནང་ང་ཚོ་ནང་པ་ཆེན་པོའི་བཟོད་པ་དགོངས་པ་ཡོད། ག་དུས་ནས་བཟོད་པ་སྙིང་རྗེ་བསམ་གྱི། མི་སྡུག་ཅག་གཅིག་བྱེད་མཁན་དེ་ལ་ང་ཡག་པོ་ཁྲིད་ཤོག་བསམ་གྱི། དེ་སྡུག་ཅག་དེ་ངས་ཡག་པོ་ལ་ངོས་ཕར་བསྒྱུར་ཤེས་ཀྱི་ཡོད། ག་དུས་ནས་ལས་ཨ་ནི་བཟོད་པ་སྒོམ་བྱས་སོ་སོ་སྙིང་རྗེ་སྐྱེས་བྱས་བྱམས་དང་སྙིང་རྗེ་སྐྱེས་ནས་ཨ་ནི་ཁོང་ཚོ་ལ་མ་ཎི་ཚིག་གཅིག་མེད་ནས་འདོན་གྱི་ཡོད་རེད་བ། ཁོང་ཚོ་ལ་ཡག་པོ་གཅིག་མེད་ནས་བྱེད་ཀྱི་ཡོད། བྱས་ཙང་ཡག་པོ་མཐོང་གི་འདུག་ང་རའི་ངོས་ནས་ག་དུས་ནས་ལས་ཨ་ནི་བཟོད་པ་སྒོམ་བྱས་ཨེ་འདྲས་གལ་མི་འདུག་ང་ཨེ་འདྲས་ཨ་ནི་མི་གཅིག་གིས་སྡུག་ཅག་བྱས་ན་ང་ཚོ་སོ་སོ་མ་ཤེས་པ་དང་སོ་སོ་མི་ཚེ་དེ་མཚམས་མཚམས་ཡག་པོ་ཡོང་གི་རེད། མཚམས་མཚམས་ཡར་འགྲོ་གི་རེད། མཚམས་མཚམས་མར་འགྲོ་གི་རེད། སོ་སོའི་མི་ཚེ་ལ་ཨ་ནི་ང་ཚོ་ཡིན་ནའི་དཀའ་ལས་མང་པོ་རྒྱག་དགོས་རེད། དཀའ་ལས་རྒྱག་ཡ་ལ་གདོང་ལེན་བྱེད་དགོས་རེད། གདོང་ལེན་བྱེད་དུས་ཙམ་པ་ང་ཚོ་ག་དུས་ཡིན་ནའི་སོ་སོ་དཀའ་ངལ་འཕྲད་ཀྱི་རེད། དཀའ་ངལ་འཕྲད་དུས་ཙམ་པ་དེ་ལ་དཀའ་ངལ་ཁ་ཁྲ་བྱ་ལ་ནས་ཨ་ནི་དཀའ་ལས་ཁ་ཅིག་ཧང་སང་ཅིག་དེ་ནས་ཡོང་གི་མ་རེད། ག་དུས་ནས་དཀའ་ལས་རྒྱག་གདོང་དུ་ལ་ནས་ཨ་ནི་ང་ཚོ་སློབ་སྦྱོང་བྱེད་ནས་རེད། སོ་སོ་འཛིན་གྲྭ་དང་པོ་ནས་12་བར་དུ་དཀའ་ལས་རྒྱག་དགོས་རེད། དངོས་གནས་དྲང་གནས་ཀྱི་སོ་སོ་དང་པོ་ཡིན་ནའི་མཁས་པ་མ་རེད། ཨ་མའི་གྲོད་ཁོག་ནས་མར་ཐོན་མ་ཚང་མ་ལ་མཁས་པ་མ་རེད། སོ་སོ་སློབ་སྦྱོང་བྱས་ནས་སློབ་སྦྱོང་ཡག་པོ་ཆགས། ཨ་ཅེ་ལོ་མང་པོ་ཅིག་ལ་ཡག་པོ་ཆགས། རྗེས་སུ་ནི་མི་གཅིག་གིས་ཨ་ནི་ལམ་སང་གཅིག་སྡུག་ཅག་ཆགས་པ་དང་ང་སེམས་སྡུག་པ་ཞིག་དང་ཡག་པོ་ཆགས་ན་དཔེ་ཧང་སང་དགའ་པོ་ཆགས་རེད། ཨེ་འདྲས་གལ་མི་འདུག་ག་དུས་ནས་གཅིག་པ་གཅིག་རྐྱང་མཐོང་འདུག་ཡོད། འོན་ཏེ་ང་སྐྱིད་པོ་དང་དངོས་གནས་ཨེ་འདྲས་མི་ཕར་ཕྱོགས་དེ་དུས་ཚོད་བསྟུན་དགོས་རེད། དོ་སྣང་སྤྲད་ཀྱི་ཡོད་རེད། དེ་ཚོ་ནི་ག་དུས་ནས་ཡག་པོ་འདུག་སྐྱིད་པོ་འདུག་རེད་རེད། དཔེ་ཡག་པོ། ཨོ་ཁེ། ཁྱེད་རང་གི་ད་ག་ལབ་དགོས་རེད། ཀུན་སློང་འདི་ད་བེཌ་ཀོ་མེན་ཊི་སྤྲད་མཁན་འདིར་ཀུན་སློང་ལེན་སྟངས་བྱོས་ར། ད་དཔེ་ཡག་པོ་འདུག་མུ་མཐུད་ནས་བྱེད་རོགས་གནང་ར། འོ་དེ་ཡིན་གྱི་ར། ཁྱེད་རང་གི་ཀུན་སློང་འདི་འོ་འདི་འདྲས་འདྲ་བོ་བྱེད་ཀྱི་ཡོད་ཀྱི་ར། ཁྱེད་རང་ཉི་མ་ཉི་མ་ལ་བི་ལོག་སྟོན་ཐུབ་འདུག་ཨ། མ་རེད། ད་ག་པར་འགྲོ་བསྡད་ཀྱི་ཡོད། ཡང་གཅིག་འགྲོ་བསྡད་ཤག་ཡང་། ང་དེ། ཡ། ཉལ་ཁང་ནང་སྒྲོན་མེ་ཟེར་ངའི་སྐེ་ག་རེ་སྐྱེ་དམན་སང་ཉིན་ལས་ཀ་ཆེ་བ་ར། འོ་འདི་ང་ཁོང་ཡང་དེ་ཟེར་སྐད་རྒྱབ་དེ་ནས་ཡག་པོ་མ་རེད། རེད་རེད་རེད། འོ་འདི་ང་དེ་ཉལ་ཁང་ནང་ཚུར་སླེབས་ཡིན། ག་ལ་སྐྱེ་དམན་གྱི་ཨམ་ཅོག་ག་ལ་བ་རེད། ཕ་གི་དེ་ནས་ཡག་པོ་མི་འདུག་རེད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 ། ཝའོ། ཡག་པོ་རེད་ད། ཁྱེད་རང་འདི་ག་ཟིག་རེ་སི་པེག་བྱེད་དགོས་ར། ཨོ་ཁེ། ད་གཅིག་སྐྱེས་པ་གཅིག་ལ་བཞག་ད་དགེ་བ་ཡོང་། ད་འགྲིག་སོང་། ཡག་པོ་མཐོང་ག་ཨོ་ཁེ། ད་ངེད་ཀྱི་ར་དྲི་བ་ནེག་སི་དེ་ག་རེ་ཡིན་ལབ་ན་ར། ད་ཁྱེད་རང་ད་ལྟ་ཡུ་ཊུབ་ཁ་ལ་ཁྱེད་རང་གིས་ད་ཉི་མ་ཉི་མ་ལ་ཁྱེད་རང་གིས་བི་ལོག་དེ་འདྲ་སྟོན་གྱི་འདུག་ཨ། སྟོན་ཐབས་ཤེས་བྱེད་ཀྱི་འདུག་ཨ། ཨ་ནི་ད་ང་ཚོ་བོད་པའི་སྤྱི་ཚོགས་ནང་ནས་བི་ལོག་གར་ད་སྐད་གྲགས་མ་ཆགས་པ་ཡོད་མ་རེད་ར། ཆགས་ག་ཅི་ནས་ཆགས་མ་རེད། མི་ལུང་པ་གཞན་པ་མི་ཆགས་ཀྱི་རེད། ང་ཚོ་ཡིན་ན་གི་ཅིག་ཁ་ལོ་སོ་སོ་སེམས་ཤུགས་བྱས་ནས་ལས་ཀ་བྱས་བསྡད་ན་འདི་ག་ལ་སྐད་གྲགས་ཆགས་ཀྱི་རེད་བ། མ་རེད་བས། ཁ་ལོ་མ་འོངས་པ་ཁྱེད་རང་ད་སྐད་གྲགས་ཚ་བོ་ཅིག་ཆགས་ན་རེད་བ། ཁྱེད་རང་གི་དམིགས་ཡུལ་ག་རེ་ཡོད་ན། དམིགས་ཡུལ་ད་ཧང་སང་ཡོད། ད་དཔེ་ཁོ་རང་བསམ་བློ་དམིགས་ཡུལ་དཔེ་མང་པོ་ཡོད། ད་མང་པོ་ཡོད་པའི་ནང་ལས་ད་གཅིག་བྱུང་བྱས་ན་ད་མ་འོངས་པ་ད་སྐད་གྲགས་འགྲོ་ཆགས་ཅིག་ཡག་པོ་འགྲོ་བྱུང་མ་སྲིད་མ་རེད་བ། གལ་སྲིད་ཆགས་པ་ཆ་བཞག་ན་དངོས་གནས་དྲང་གནས་ཀྱི་མི་གཞན་དག་ལ་ཡང་ཕན་ཐོགས་ཡ་འདྲ་བོ་ཅིག་དང་མི་གཞན་དག་ལ་རོགས་པ་བྱེད་ཐུབ་ཡ། ད་ག་ནང་བཞིན་གྱི་མི་གཞན་དག་ལ་ཡང་དངོས་གནས་དྲང་གནས་ཀྱི་ལམ་ཁ་བཟང་པོ་ཞིག་སྟོན་ཡ། ཨ་ནི་དངོས་གནས་དྲང་གནས་གང་མང་མང་སོ་སོ་ལམ་ཁ་བཟང་ངན་ཕྱོགས་ལ་བྱེད་དགོས་བསམ་འདུག་ཡ། ག་དུས་ནས་བཟང་པོ་དགེ་བ་སྒྲུབ་ཡ། ཨ་ནི་ད་ག་ནང་བཞིན་གྱི་ཨ་ནི་ལྟད་མོ་དེ་ཚོ་ནི་ཡག་པོ་སྙིང་རྗེ་མོ་བཟོ་ཡ། མི་གཞན་དག་འདུག་ལྟད་མོ་ལྟ་བ་དང་ལྟ་སྙིང་བྲོ་པོ། ཨ་ནི་གོ་བ་དང་གོ་སྙིང་བྲོ་པོ། ཨ་ནི་རྣ་བ་བྲོ་པོ། ཨ་ནི་ལྟད་མོ་མང་པོ་ཞིག་གང་ལྟར་དེང་སང་ད་དྲ་རྒྱ་དེ་ཤུགས་ཆེན་པོ་ཡིན་དུས་ཙམ་པ་མི་མང་པོ་ཞིག་ལྟད་མོ་ལྟ་གི་ཡོད་རེད། མི་མང་པོ་ཞིག་ཕར་ཚུར་དོ་སྣང་ཤུགས་ཆེན་པོ་སླེབས་བསྡད་ཀྱི་ཡོད་རེད། དེ་བྱེད་དུས་ཙམ་པ་མ་འོངས་པ་ཨ་ནི་ཧང་སང་དམིགས་ཡུལ་ཡག་པོ་ཞིག་ཡོད། ང་རང་ལས་གཞན་གཅེས་སོ་སོ་ལས་ཨ་ནི་གལ་ཆེ་བའི་མི་གཞན་དག་ལ་ཨ་ནི་ཕན་པོ་སྒྲུབ་ཡ། ཕན་ཐོགས་སྒྲུབ་ཡ། དགེ་བ་བསགས་ཡ། ཨ་ནི་ས་ག་ཟླ་བ་བྱས་ནས་ཨ་ནི་སྐོར་ར་མང་པོ་བསགས་ཡ། ཕྱག་ཡག་པོ་འཚལ་ཡ། ལའོ། ཨོ་ཁེ། ཨོ་ཁེ། ད་ཁྱེད་རང་གི་ར་ད་ཁྱེད་རང་བི་ལོག་གར་ད་ག་ལ་བར་ཁྱེད་རང་གི་ཟླ་བ་གཅིག་ནང་བི་ལོག་30་སྟོན་དུས་སྐབས་སུ་ཁྱེད་རང་ལ་ག་ལ་བར་ད་ཨེ་ཌིཊ་བྱེད་སྟངས་འདྲ་བོ་ད་ཉམས་མྱོང་ཏི་ཞིག་སླེབས་ཡོད་ར། ད་ཡུ་ཊུབ་ནང་ལ་ལས་ཀ་ག་འདྲས་བྱེད་དགོས་ཡོད་མེད། ཨ་ནི་སབ་སི་ཀ་རའི་བར་ག་འདྲས་སློང་དགོས་ཡོད་མེད། ད་ཁྱེད་རང་ཉམས་མྱོང་མང་པོ་ཅིག་སླེབས་ཡོད་རེད་བ། སླེབས་དུས་སྐབས་སུ་ར་ད་ད་ལྟ་ང་ཚོ་སྤྱི་ཚོགས་ནང་ལ་ད་ལྟ་བི་ལོག་གར་གསར་བ་མང་པོ་སླེབས་འདུག་བ། ད་ཡུ་ཊུབ་པར་དཔེ་མང་པོ་འདུག་བ་ད། དཔེ་ཡག་པོ་ར། ང་ཚོ་སྤྱི་ཚོགས་ནང་ད་མང་པོ་ཐོན་དགོས། ད་རུང་ལེ་ཊི་ཆགས་ཡོད་མ་རེད། ཐོན་དགོས་ར། ད་ཁྱེད་རང་འདྲ་བོ་བྱས་ན་ཁོང་ཚོ་གསར་བ་དེ་ཚོ་ལ་ཁྱེད་རང་གིས་ཊིབ་སི་ག་རེ་སྤྲད་ཡོད་ན། མང་པོ་མ་ལབ་ལོ། ཊིབ་སི་ལབ་ན་ཆུང་ཆུང་ཅིག་ལབ་དགོས་རེད་ད། ཊིབ་སི། ལགས་སོ་ལགས་སོ། སྤྲ་རྒྱུག་ཊིབ་པ་ཊིབ་ར། ཊིབ་སི། ད་ལ་ད། ཊིབ་སི་ག་རེ་ཡིན་ད། སོ་སོ་གི་བྱེད་ཡ་དགའ་པོ་ཡོད་ན་དེ་མུ་མཐུད་བྱེད། ག་དུས་ནས་དེ་ལས་མཚམས་མ་བཞག་དངོས་གནས་དྲང་གནས་སོ་སོ་གི་འདོད་པ་ག་རེ་ཡོད་ནས་དེ་བྱེད་རྐྱང་བྱེད། ཨ་ནི་སོ་སོའི་ཐག་སོ་སོས་ཧ་གོ་གི་རེད། སོ་སོ་གི་ཨ་ནི་གལ་སྲིད་ག་རེ་བྱེད་འདོད་ཐོན་ན་སོ་སོ་གི་ལམ་ཁ་དེ་ཡོད་ཙང་སོ་སོ་དངོས་གནས་དྲང་གནས་ཀྱི་ཨ་ནི་སོ་སོ་ང་ཚོའི་བོད་པའི་གཏམ་དཔེ་ལྟར་ལག་པ་ལ་ཤ་ཡོད་ན་ནང་པ་བྱ་ཁོ་ཁོ་རེད། ཨ་ཕའི་ཨ་མའི་བུ་ལ་ཡོན་ཏན་ཡོད་ན་དགའ་ལྡན་ཁྲི་ལ་བདག་པོ་ཡོད་མ་རེད། རྟ་ཕོ་ལ་རྒྱུག་ཤེས་ཡོད་ན་བྱང་ཐང་སྟོང་པོ་རེད། ཨ་ནི་སོ་སོ་ལ་ཨ་ནི་ག་རེ་ཡོད་ན་རྩེ་དང་མ་ལ་ག་རེ་ཡོད་ན་བྱེད་རྐྱང་བྱེད། དེ་ལ་སོ་སོ་དེ་ནས་དགའ་མ་བསྡད། བྱེད་རྐྱང་བྱེད། འོ་འདི་འདྲ་བཤད་ཡིན། ཨ་ནི་སོ་སོ་ག་རེ་བྱེད་སྙིང་འདོད་ནས་ལྟད་མོ་ག་རེ་བཟོ་ནས་སོ་སོའི་འདོད་པ་རེད། ག་རེ་བྱེད་སྙིང་སོ་སོའི་འདོད་པ་རེད། ཨ་ནི་སྐྱིད་པོ་བྱེད་ནས་བྱེད། སེམས་པ་སྐྱིད་པོ་ཐོག་ནས་བྱེད། མི་གཞན་དག་གཅིག་བསམ་ཚུལ་རེ་ཨེ་འདྲ་བྱེད་མ་བསྡད། ཡ་ཡ། ད་ངེད་ཀྱི་ར་ག་ལབ་དགོས་རེད། ཨིན་ཊར་བིའུ་ད་ངེད་ཀྱི་ཨིན་ཊར་བིའུ་མི་མང་པོ་ཅིག་ལེན་ར། ངས་མང་ཆེ་ལ་འདི་སྐད་ཆ་དྲིས་ཡིན་པ། ཨ་ནི་ཁོང་ཚོ་གི་མང་ཆེ་གི་ད་གཅིག་པ་འགྲོ་རེད་ཤག་ལན་འདི་ཡོད་པ། ག་ཅི་ལབ་ན། ད་ང་ཚོ་འདི་ཡུ་ཊུབ་གི་སྡིངས་ཆ་དེ་ནང་གཅིག་འཛུལ་ཚར་དུས་སྐབས་སུ་ང་ཚོས་མུ་མཐུད་ནས་ཀོན་ཊི་ནིའུ་བྱེད་དགོས་དེ་གལ་ཆེན་པོ་རེད་ཤག་འདུག་ཀོན་ཊི་ནིའུ་མ་བྱས་པའི་བར་དུ་ལ་སི་ཊོབ་ཆགས་ན་ང་ཚོ་གི་ཅིག་ག་ལབ་དགོས་རེད། ང་ཚོ་གི་དངུལ་ལས་འགྲོ་ད་དངུལ་ལས་འགྲོ་ད་ག་རེ་ཡིན་ན་གི་ཝོ་ཆི་ཊའིམ་དེ་ཚོ་བེད་ཁོ་རང་ཉུང་རུ་འགྲོ། དངུལ་ཡིན་ན་གི་མར་ཉུང་རུ་ཉུང་རུ་ཉུང་འགྲོ་མཁན་དེ་འདྲས་འདུག་འགྲོ་གི་འདུག་རོ་བ། སོ་ད་ཁོ་ཚོ་གི་ཁ་རི་ཁ་ཐུག་ལབ་དགོས་ན་འོ་འདི་འདྲ་བོ་རེད་ཤག་ད། འོ་འདི་ཕྱིན་ད་ང་ཚོས་མུ་མཐུད་ནས་བྱེད་དགོས་རེད་ལབ་ཡ་དེ་རྒྱུ་མཚན་འོ་འདི་ད་ང་ཚོ་གི་ག་ཚོད་ཤུགས་མང་ཙམ་བརྒྱབ་ན་བི་ཌིའོ་ག་ཚོད་བླུག་ཐུབ་ཐུབ་བླུག་ན་ཨ་ནི་སོ་སོ་ལ་ཡག་པོ་རེད། ད་སྡིངས་ཆ་འདི་ན་འཛུལ་ཚར་བའི་རྗེས་ལ་འོ་འདི་བྱེད་དགོས་རེད། ད་ཡང་མིན་ན་མ་འཛུལ་སྔོན་ནས་བསམ་བློ་མང་པོ་བཏང་བར་སོ་སོ་ལ་དུས་ཚོད་ཞེ་དྲག་མེད། ཡང་ཨེ་འདི་འདྲ་བོ་ཡིན་ན་ཡང་ཏིས་ཁག་པོ་ཆགས་ཀྱི་རེད་རོ། ཨོ་ཁེ། ད་ང་ཚོ་གི་དྲི་བ་ལཱ་སི་འདི་རེད་རོ། དྲི་བ་ལཱ་སི་འདི་གང་ཡིན་ལབ་ན། ལན་ལ་རོ། ཁྱེད་རང་ང་ཚོ་བོད་པ་ད་བོད་པ་ཅིག་ཡིན་པའི་ཆ་ནས་རོ། ང་ཚོ་བོད་པ་ཅིག་ཡིན་པའི་ཆ་ནས་ལས་འགན་གཙོ་བོ་གསུམ་འདི་ག་རེ་ག་རེ་ཁྱེད་རང་གི་ཨོ་པི་ནི་ཡན་ལ་ག་རེ་རེད་བསམ་གྱི་འདུག་ལས་འགན་གཙོ་གསུམ་དེ་ད་ངའི་ངོས་ནས་མཚོན་ན་བསམ་བློ་དེ་ཧ་ཅང་གི་ལས་སླ་བོ་རེད་བསམ་གྱི་འདུག་དེ་བསམ་བློ་དེ་ཁག་པོ་མ་བཏང་ཐོག་ནས་ད་ལས་སླ་བོ་ཐོག་ནས་ཐོན་ན་ད་ང་ཚོ་བོད་པ་ཅིག་ཡིན་ཆ་ནས་ཨ་ནི་ག་དུས་ནས་གོང་ས་མཆོག་གི་ཨ་ནི་ བཀའ་སློབ་དེ་ཚོ་ཉན་དགོས་ཡ་ད་ཨ་ནི་གོང་ས་མཆོག་གང་གསུངས་པ་དེ་ལ་བཀའ་བཞིན་བསྒྲུབས་ན་ཨ་ནི་སོ་སོ་གི་བསམ་དོན་དེ་ཚང་མ་འགྲུབ་ཀྱི་རེད་བསམ་གྱི་འདུག་ཨ་ནི་ད་ག་ནང་བཞིན་གྱི་སོ་སོས་ད་ལྟ་མ་ཎི་དེ་ཚོ་ཡག་པོ་བསགས། ཨ་ནི་ཁ་འདོན་དེ་ཚོ་ཡག་པོ་བྱས། དགེ་བ་ལས་མང་པོ་བསྒྲུབས་ན་ཨ་ནི་རྗེས་མ་སོ་སོ་རྒན་འཁོགས་ཆགས་ནས་ལས་ཨ་ནི་འགྱོད་པ་མི་འགྱོད་ཅིག་དང་ཨ་ནི་རྗེས་མ་སོ་སོ་གྲོངས་ཁ་ལ་མོ་དེ་ལ་ཨ་ནི་སོ་སོ་གི་ཆོས་དེ་ཁྱེར་ནས་འགྲོ་ཡ་ཡོད་རེད། ཨ་ནི་དེ་ཚོ་གྲོངས་ཁ་ལ་མོ་དེ་ལ་ཨ་ནི་སོ་སོ་ཡིན་ནའི་སྐྱེ་བ་ཡིན་ནའི་ཡག་པོ་ལེན་གྱི་རེད། ཟེར་རྗེས་མ་དེ་ལ་དགེ་བའི་ལས་ལ་འགྲོ་དུས་ཙམ་པ་ཡང་དངོས་གནས་དྲང་གནས་ཀྱི་ཨ་ནི་ག་དུས་ནས་སེམས་པ་བཟང་པོ་བྱེད་ཡ། ཨ་ནི་སེམས་པ་བཟང་པོ་བྱེད། མི་གཞན་དག་ལ་ཨ་ནི་རོགས་པ་བྱེད། ཨ་ནི་མི་གཞན་པ་ལ་ཨ་ནི་བསམ་བློ་སྙིང་རྗེ་སྒོམ། ཨ་ནི་ད་ག་ནང་བཞིན་སོ་སོ་ཡིན་ནའི་སྣང་བ་སྐྱིད་པོ་བསྡད། ཨ་ནི་གཞས་དང་ཞབས་བྲོ་སོ་སོ་ཡིན་ནའི་སྐྱིད་པོ་ཅིག་འཁྲབ། གཞན་པ་ལ་གནོད་མ་སྐྱེལ། ཁ་ལག་ཡིན་ནའི་ཞིམ་པོ་ཟ། མི་གཞན་པ་ལ་གནོད་མ་སྐྱེལ། མི་གཞན་པ་ལ་ཕན་མ་ཐོགས་ནས་གནོད་མ་སྐྱེལ། ཨ་ནི་ག་དུས་ཡིན་ནའི་ཨ་ནི་ཡག་པོ་ཆགས་ཀྱི་རེད་བསམ་གྱི་འདུག་དངོས་གནས་དྲང་གནས་ཀྱི་ཨ་ནི་སོ་སོ་གི་བསམ་དོན་ཡིན་ནའི་འགྲུབ་ཀྱི་བསམ་གྱི་འདུག་ཨ་ནི་ག་དུས་ཡིན་ནའི་རྩམ་པ་དེ་ཚོ་ཡག་པོ་ཟ། ཨ་ནི་ང་ཚོ་ག་ལེ་ཡག་པོ་ཟ་ཡག་པོ་ཟ། ལའི་དུས་ཚོད་ད་པ་ད་པ་མ་ལ་ད། ལའི་དུས་ཚོད་ཁྱོད་རང་དུས་ཚོད་རང་མ་ད་རྗེས་ལ་ང་འོང་མི་ད། ལགས་སོ་ལགས་སོ། ང་ལ་ཅིག་དུས་ཚོད་རྫོགས་ན་ཏག་ལ་སེ་ཞེས་ད་ངེད་ཀྱི། ཁྱོད་རང་བསམ་བློ་བཏང་རེད་རོ། ད་ལྟ་ཁྱེད་རང་མང་པོ་བྱས་ལྷག་ཡོད་བ། ཨོ་ཁེ། ད་ང་ཚོས་ནེག་སི་ཊི་འདི་ག་རེ་ལབ་ན་རོ། ཁྱེད་རང་གི་སབ་སི་ཀ་རའི་བར་འཕར་འདོད་ཅིག་ད་ད། ད་ད་ང་གི་1894་རེད་ད། Go on, go on. ཀེ་མ་ར་ཊརན་བྱེད་ད། ཁོ་ར་དང་པོ་ལྟ་ད། 888་རེད་རོ། ལགས་སོ་ལགས་སོ། ག་རེ། 1894་སླེབས་ས་ད་གི། ལོང་། ད་ངས་དེ་ནས་རི་ཕེ་རེཤ་བྱེད་རོ། Yeah, I hope. སླེབས་ཡོད་པ་ཤོག Wow. 1909་སླེབས་ཚར་ཤག Wow. 15་འཕར་ཤག Wow, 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 wow. Thank you everyone. ཐུགས་རྗེ་གནང་ཚང་མ་ལོ་དངོས་གནས། ད་རུང་ད་ལྟ་མང་པོ་ལྷག་ཡོད་ད། ཆུ་ཚོད་1་ལྷག་ཡོད་རེད། རྣམ་པ་ཚོ་ད་རུང་གསར་པ་ཕེབས་མཁན་འདྲ་ན། Please, please, Lion Man Show ལ་སབ་སི་ཀ་རའིབ་བྱེད་རོགས་གནང་རོ་བ། ཁོ་རང་ལ་རྒྱབ་སྐྱོར་གནང་རོགས་གནང་། ཁོ་རང་ཡུ་ཊུབ་སྡིངས་ཆ་དེ་ག་ལ་ཁོ་རང་ག་ལ་གོ་རེད། དཔེ་ཤུགས་རྒྱག་གི་འདུག་ཁོ་རང་གི་མི་འདི་མི་ལ་དཔེ་ཨེན་ཊར་ཊེན་མེན་ཊི་བྱེད་ཀྱི་ཐབས་ཤེས་མང་པོ་བྱེད་ཀྱི་འདུག་ར། ཁོ་རང་གི་བི་ཌི་ཡོ་ཚོ་ཉོ་བའི་དེ་འདྲ་མི་འདུག་སྐར་མ་5་4་2་7་དེ་འདྲ་འགྲོ་རེད་ཤག་སྐར་མ་10་ལས་ཉུང་ང་འགྲོ་རེད་ཤག་མང་ཆེ་སོ་ཉོ་བའི་འདྲ་མི་འདུག་ལྟ་ཐུབ་ཀྱི་རེད་བསམ་གྱི་འདུག་ཚང་མ་ཡོད་ཡ། རིང་པོ་རིང་པོ་བྱས་ན་ཡང་ཉོབ་ཀྱི་འདུག་ཨ། ཨོ་ཁེ། ལའིན་མེན་ཊི་ལྟད་མོ་མང་པོ་ཡོད་རེད། Please. ཨོ་ཁེ། ད་ང་ཚོས་ལའིན་མེན་ལ་ད་ང་ཚོས་གཞས་ཅིག་བཏང་རོགས་བྱེད་ད་ལ་རི་ཀུ་ཨེ་སི་ཊི་ཡོད། གཞས་རིང་པོ་ཅིག་མིན་ད། ཏག་གཞས་ཏག་ཏག་སྐད་གོ་གི་འདུག་གོ་གི་འདུག་ངས་འདི་ང་ཚོ་འདི་ལ་འཛོམས་འཛོམས་བཏང་གོ། ཡ། ཧ་ཅང་གད་མོ་ཤོར་ཤག་མ་ང་གད་མོ་ཤོར་འདུག་ག་ཚོད་ན་དཔེ་སྐྱིད་པོ་འདུག་གཞས་བཏང་ད་ཨེ་འདྲ་ལ་སྣང་བ་སྐྱིད་པོ་ཆགས་རུང་ད་སོ་སོ། ཡ་ཡ། མ་རེད། ང་འཇོག་ནི་ལང་མེད་ར། ཁྱོད་གད་མོ་ཡོད་ཤོར་ད་ག་ཅིག་ཆོག་གོ་ན་བསམ་གི། ཨོ་ཁེ། ད་འགོ་བཙུགས་ཡིན་ད། ང་ཚོ་འདི་ལ་འཛོམས་སོང་སྣང་བ་སྐྱིད་པ་ལ། གཏན་དུ་འཛོམས་རྒྱུ་བྱུང་ན་སྣང་བ་སྐྱིད་པ་ལ། གཏན་དུ་འཛོམས་པའི་མི་ལ་སྣང་བ་སྐྱིད་པ་ལ། མྱོང་ཞིག་ཀུན་ཀྱང་མ་གཏོང་སྣང་བ་སྐྱིད་པ་ལ། ང་ཚོ་འདི་ལ་འཛོམས་སོང་སྣང་བ་སྐྱིད་པ་ལ། གཏན་དུ་འཛོམས་རྒྱུ་བྱུང་ན་སྣང་བ་སྐྱིད་པ་ལ། གཏན་དུ་འཛོམས་རྒྱུ་བྱུང་ན་སྣང་བ་སྐྱིད་པ་ལ། སྙིང་རྗེ་དོ་ད་ངས་འདི་ནམ་གྱི་ལས་འདི་ཨེག་ཊིང་འདི་པྲ་ལ། ཨ་ཡ། ཨོ་ཁེ། ཐུགས་རྗེ་གནང་། ཐུགས་རྗེ་གནང་། སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་། ཨོ་ཁེ། ཐུགས་རྗེ་གནང་། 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 ཨོ་ཁེ། ད་ང་ཚོས་ར་ད་ཡུ་ཊུབ་གི་དྲི་བ་དྲིས་ལན་འདི་ཚར་བ་བྱེད་ར། ད་འདི་རྗེས་དེ་ལ་ང་ཚོས་འདི་ད་གེམ་ཆུང་ཆུང་ཅིག་ཡོད་ད་ར། ལགས་སོ་ལགས་སོ། Describe in one words. One word ལ་ཡང་སྒྲུང་བཤད་མ་ད། ལགས་སོ་ལགས་སོ། ཁོ་ཚིག་གཅིག་ནང་ལ་ཡ་ར། ཁོ་འདི་ཡོད་རེད་ལ་ཡ་མ་ད་འོང་། ངེད་ཀྱིས་ར་མི་མིང་འབོད་ར། མི་མིང་རེ་རེ་འབོད་ར། ཁྱེད་རང་གིས་འོ་དེ་ལ་ཌི་སི་ཀ་རའིབ་བྱེད། Just ཁྱེད་རང་གིས་ག་རེ་བསམ་གྱི་ཡོད་ན་འོ་དེ་ལབ་ཡ། ཨོ་ཁེ། ང་ལབ་ཀྱི་མེད་དེ་ལབ་ཡ་ཡོད་མ། རྩེད་མོ་རེད་ད་འདི། Please, entertainment. ཨོ་ཁེ། ད་ངེད་ཀྱི་མིང་འདི་ཚོ་ར་ཁྱེད་རང་གིས་ཧ་གོ་རྒྱུ་གཅིག་པོ་བླུག་ཡིན་ད་ར། ཡང་ཁ་ཤས་ཀྱིས་དེ་སྲིད་པར་སྐད་གྲགས་ཚ་བོ་འདི་ཅེས་བླུག་མི་འདུག་ནོར་མལ་མི་འགྲོ་རང་བླུག་ཤག་བསམ་སྲིད་པ་རེད་བ། ཨ་འདི་མ་རེད་གོ། ཡང་ཁྱེད་རང་གི་བསམ་གྱི་ལ་མེད་ད་བ། ལྟ་ངེད་ཀྱི་བསམ་སྲིད་པ་རེད་བ། ངེད་ཀྱི་རྐང་བཙུགས་ནས་གེ་སི་སུ་ཡིན་ན་འོ་དེ་ལས་ངོ་ཤེས་པ་པ་ཡིན་ངས་བྲིས་ཀྱི་རེད་བ། དེ་ལ་ མ་རེད་པས། ཡང་ཁ་ཤས་བྲིས་ག་བྲིས་ར་ངོ་ཤེས་མེད་ལབ་དུས་དེ་ཅིག་ཡང་འཇོག་ཚོགས་མཐོང་གི་འདུག་ཨ། སོ་དེ་བྱས་ནས་ངོ་ཤེས་རྒྱུ་རྐྱང་བྲིས་རོ། དང་པ་གི་མི་ཞུ་དུས་ཡོ། ཁ་ཅིག་འདི། Okay, ready, ready? Ready ཡིན། Ready. ལབ་བསྟན་འགྲོ་མ། ཡག་པོ་འདུག་ཀིང་ཀརྨ་ལ། ཧང་སང་ཡག་པོ་འདུག་ལན་ཚང་མ་གཅིག་པ་ཤག་དཔེ་མི་སྲིད་ཀྱི་དེ་སྤྱང་པོ་འདུག་ཡག་པོ་འདུག Prince ཐུབ་བསྟན། གཟི་བརྗིད་ཚ་པོ་འདུག་བསྟན་འཛིན་ཟླ་བ་ལ། ཉམས་དོད་པོ་འདུག་བསྟན་འཛིན་ཟླ་བ་ལ་སུ་རེད་ཧ་གོ་ཡོད། ང་ད་གོ་ཚོད་ཡོང་གི་མ་རེད་ལ་ད། མ་རེད་བསྟན་འཛིན་ཟླ་བ་ལ་མང་པོ་ཡོད་ར། འོ་འདི་བཞིན་ཁྱོད་འཁྲུག་རེད་བསམ་གི་འདུག་ངས། བསྟན་འཛིན་ཟླ་བ་ལ་ལབ་ན་དེ་ཡུ་ཊུབ་པར་དེ་ར། Yes. སུ་ཡུ་ཊུབ་པར། བུ་མོ་གཅིག་འདུག་ཨ། ཡུ་ཊུབ་པར། Okay, great. ཡེ་ཤེས་མཁའ་འགྲོ་ལ། ཧང་སང་ཡག་པོ་འདུག་ཁ་སང་པོ་འདུག Yes. གཡག་ཀྲོ་ཝིང་ལ། དཔེ་མི་སྲིད་ཀྱི་ནི་ག་ལབ་དགོས་རེད། ནི་གཞན་དང་མི་འདྲ་བ། ནི་རང་ལས་གཞན་གྱིས་མི་གཞན་པ་ལ་ཕན་ཐོགས་མཁན། རོགས་པ་ཡག་པོ་བྱེད་མཁན། ཨ་ནི་རྣམ་དཔྱོད་ཚ་པོ། གཟི་བརྗིད་ཚ་པོ། ཨ་ནི་ག་དུས་ཡིན་ནའི་ལ་ཨ་ནི་གད་མོ་ཚེ་ཚེ། Okay. Okay. ཡག་པོ་རེད། གད་མོ་ཤོར་ཞིག་ཉལ་བ་ལ་མི་དེ་ད་ཡིན། ཨོ་ཁེ། ད་ངེད་ཀྱི་རོ། ད་ལྟ་ད་ངེད་ཀྱི་ནེག་སི་ཁ་ལ་མ་འགྲོ་ངེད་ནི་རོ། ད་ངེད་ཀྱི་འདི་ནང་ལ་ཁྱེད་རང་ལ་མིང་འབོད་རྒྱུ་གཉིས་ཀྱི་ར་བི་ཌི་ཡོ་མེ་སེ་ཇི་ཅིག་བསྟན་ཆོག་པ་ཞུ་ར། འགྲིག་ར། ཨོ་ཁེ། ད་ངས་མིང་འབོད་སོང་། ཁྱེད་རང་ལ་ད་ལྟ་མིང་ལྔ་དྲུག་ཅིག་འབོད་སོང་། སུ་སུ་ཡིན་པ་འགྲོ། གེས་ཅིག་བྱེད་ད། མིང་ལྔ་དྲུག་འབོད་སོང་ཁྱེད་རང་ལ། ནོ། གཡག་ཀྲོ་ཝིན། གཡག་ཀྲོ་ཝིན་ག་ཚོད། གཡག་ཀྲོ་ཝིན་མེ་སེ་ཇི་ག་ཚོད་དགོས་ཁྱོད་ལ་ད། ད་འདི་ན་མེ་སེ་ཇི་བཏང་ཡོད་ར། ཀིང་ཀརྨ། ཨ་ནི་གཞན་པ། ལབ་བསྟན་སྒྲོལ་མ། ཨོ་ཁེ། ད་འདིས། ད་མང་པོ་མང་པོ་ཡོད་མ། ད་འདིས་གཉིས་མ་གཏོགས་ཨོབ་ཤན་ཡོད་མ་རེད། ལགས་སོ་ལགས་སོ། ཨོ་ཁེ། ད་སུ་རེད་འདུག་ལྟ་ལོ། བཀྲ་ཤིས་བདེ་ལེགས་ལའིན་མེན་ལགས། ཨ་ནི་ཁྱེད་རང་གིས་ད་ང་ཚོ་ཚང་མ་ལ་ཨེན་ཊར་ཊེན་བྱས་པ་དེ་དང་། ཨ་ནི་ཁྱེད་རང་གི་བི་ཌི་ཡོ་དེ་ཚོ་དཔེ་ལྟད་མོ་ཆེན་པོ་འདུག་དེ་ག་རང་ང་ཚོ་ལ་མུ་མཐུད་ནས་ཨ་ནི་ཨེན་ཊར་ཊེན་བྱེད་རོགས་གནང་། ཁྱེད་རང་གི་ད་ལྟ་ཡུ་ཊུབ་ཀྱི་ཇོན་ར་དེ་དཔེ་མི་སྲིད་ཁག་པོ་རེད། ཨ་ནི་དེ་མ་ཚད་ཁྱེད་རང་གི་ད་ལྟ་ད་ང་ཚོ་ག་ཚོད་སྐད་ཆ་བཤད་ཡིན་ན་པས་འོན་དེ་ལ་དཔག་པའི་ད་ང་རང་ག་རེ་བསམ་ཚུལ་བྱུང་སོང་ཟེར་ན། ཁྱེད་རང་ཨེན་ཊར་ཊེན་མེན་ཊ་གཅིག་པུ་མིན་པ་བྱས་བསླབ་བྱ་རྒྱག་སྟངས་ཡང་དཔེ་ཡག་པོ་འདུག་ཨ་ནི་དེ་ག་རང་མུ་མཐུད་ནས་ག་རེ་གནང་གི་ཡོད་དེ་ག་རང་གནང་རོགས་གནང་། ཨ་ནི་ཐུགས་རྗེ་གནང་། ང་ཚང་མ་མུ་མཐུད་ནས་ཁྱེད་རང་ལ་རྒྱབ་སྐྱོར་ཡོད། ཨ་ནི་ཚང་མ་ལ་ཀུ་ཅི་ཀུ་ཅི་ལའིན་མེན་ལ། ལའིན་མེན་ཤོ་ལ་སབ་སི་ཀ་རའིབ་གནང་རོགས་གནང་། ཨ་ནི་ཁོ་རང་ཨིན་སི་ཊ་གྷ་རམ་ལ་ཕོ་ལོ་གནང་རོགས་གནང་། ཐུགས་རྗེ་གནང་། ཐུགས་རྗེ་གནང་། Bye, take care. ལའིན་ལ་བཀྲ་ཤིས་བདེ་ལེགས། ཨ་ནི་ཁྱེད་རང་གིས་ང་ཚོ་ལ་ཨེན་ཊར་ཊེན་བྱེད་རྒྱུ་དེ་ཐུགས་རྗེ་གནང་། ཁྱེད་རང་ལའིབ་འདི་ལ་འདུག་ཨ་ནི་ཁྱེད་རང་གིས་ང་ལ་ཅི་ཀེན་ཌན་སི་བསླབས་སོང་། འོ་འདི་འདི། Thank you so much. ཨ་ནི་ལའིན་མེན་ལ་ཀུ་ཅི་ཀུ་ཅི་ཀུ་ཅི། ཁྱེད་རང་ཀུ་ཅི་ཀུ་ཅི་སབ་སི་ཀ་རའིབ་བྱེད། ཁྱེད་རང་ཀུ་ཅི་ཀུ་ཅི། How was that? ག་འདྲ་ད། ང་ཡུལ་སྐོར་ཕྱིན་མ་སོང་། ད་ལྟ། ད་ལྟ་ཡ་ཁོ་རང་གཉིས་བ་ནི་ལྟ་དེ་ཞིག་ལ་ཁྱེད་རང་ཁོ་རང་གཉིས་ལ་ག་རེ་ལབ་ཡ་ཡོད་ནས། ཐུགས་རྗེ་གནང་། དངོས་གནས་དྲང་གནས་ང་བསམ་པའི་ཡུལ་ལ་ཨེ་འདྲ་བསམ་མ་སོང་། ཨེ་འདྲ་ཧང་སང་གི་རྒྱབ་སྐྱོར་གནང་ཤག་ད་ག་ནང་བཞིན་གྱི་ང་ལ་བསྔགས་བརྗོད་མང་པོ་གནང་ཤག་དཔེ་རོགས་པ་དེ་མང་པོ་ཡག་པོ་ལབ་ཀྱི་འདུག་ལའིན་མེན་ལ་ཤོ་སབ་སི་ཀ་རའིབ་བྱེད་རོགས་བྱེད། ཡུ་ཊུབ་ཆེ་ནལ་སབ་སི་ཀ་རའིབ་བྱེད་རོགས་བྱེད། གང་མང་པོ་ལབ་སོང་། ཁ་སང་སྔོན་མ་ནས་ལབ་རེད། ད་དུང་ཡིན་ན་ལབ་ཀྱི་འདུག་ད་ལྟ་ཧང་སང་ཐུགས་རྗེ་ཆེ་གནང་། ངས་དེ་རིང་གི་དགའ་དགའ་ཕེ་མི་ལི་ཨིན་ཊར་བིའུ་དེའི་ཐོག་ལ་ནི་ཁྱེད་གཉིས་ཆ་ལོ་ལ་ཐུགས་རྗེ་ཆེ་གནང་ཞུ་ཡི་ཡིན། ཐུགས་རྗེ་ཆེ་གནང་། དངོས་གནས་དྲང་གནས་ཀྱི་ཡག་པོ་འདུག་དཔེ་མི་སྲིད་ཀྱི་ཡག་པོ་ལབ་ཤག་སྙིང་རྗེ་མོ་ལབ་ཤག་ཐུགས་རྗེ་ཆེ་གནང་། ཨོ་ཁེ། ད་ཁོ་རང་གིས་ཐུགས་རྗེ་གནང་གསུངས་སོང་། ད་ད་ལྟ་ངེད་ཀྱི་འདི་ནེག་སི་ཀོ་ཤན་མ་འགྲོ་ངེད་ནི་ད་ལྟ་གཡག་ཀྲོ་ཝིང་ལགས་བྱས། ལབ་བསྟན་སྒྲོལ་མ་ལགས་བྱས། བསྟན་འཛིན་ཟླ་བ་ལགས། ཁྱེད་རང་ཚོ་གསུམ་ལ་ངེད་ཀྱིས་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡས་ཡིན། ངེད་ཀྱིས་འདི་བི་ཌི་ཡོ་མེ་སེ་ཇི་བཏང་རོགས་བྱེད་དེ་ལ་རི་ཀུ་ཨེ་སི་ཊི་བྱས་པ་དང་ཁོ་རང་ཚོས་ལམ་སང་ལམ་སང་བཏང་སོང་། ཨ་ནི་ཐུགས་རྗེ་གནང་ཚང་མ་ལོ་ལ། ཨོ་ཁེ། ཨོ་ཁེ། ད་ནེག་སི་དེ་མ་འགྲོ་ངེད་ནི་རོ། ཁྱེད་རང་གཞས་ཅིག་འཁྲབ་རོགས་བྱེད་ད། ལགས་སོ་ལགས་སོ། ངས་གཞས་བོད་གཞས་སྙིང་རྗེ་མོ་ཞིག་འཁྲབ་དགོས། ཁྱེད་རྣམ་པ་ལོ་གིས་ཨ་ནི་དགའ་པོ་ཡིན་པ་ཞུ། སྐྱིད་པོ་ཡིན་པ་ཞུ། བོད་གཞས་འཁྲབ་པོ་འཁྲབ་པའི་བེད་སྤྱོད་དུ་ཡག་པོ་གཏོང་རོགས་བྱེད། རྩམ་པ་ཟ་རོགས་བྱེད། གཞས་གཅིག་འཁྲབ་པས་ད་ལོ། ཨ་ནི་རྗེས་ལ་ཡང་བསྐྱར་ཡོད་ད་ཡང་བསྐྱར་ཡོད་རེད་གོ་སྐབས་ལོ། གཞས་སྙིང་རྗེ་མོ་བཏང་ར། རྣམ་པ་ཚོ་ཚང་མ་ལོ་དེ་མི་300་ཟུར་བ། ལའིན་མེན་ཤོ་ལ་པི་ལིས་པི་ལིས་ཁོ་རང་ལ་རྒྱབ་སྐྱོར་གནང་རོགས་གནང་། ཁོ་རང་གིས་ང་ཚོ་མི་མང་ཚང་མ་ལ་ཨེན་ཊར་ཊེན་མེན་ཊི་ཆགས་ཡ་ཆེད་དུ་ཁོ་རང་འདྲ་མ་འདྲ་བྱེད་ཀྱི་འདུག་ར། དངོས་གནས་མ་བྱེད་མཁན་འདྲ་བྱེད་ཀྱི་འདུག་ར། ཁོ་རང་ལ་དཔེ་ཤུགས་འདུག་ད་འདི་པི་ལེཊ་ཕོམ་སྒང་ལ་ཁོ་གིས་ཤུགས་རྒྱག་ཡ་འདི་ར། ང་ཚོས་ཀྱིས་ད་རྒྱབ་སྐྱོར་བྱས་ཏེ་གལ་ཆེན་པོ་ཅིག་རེད་ཤག་རྣམ་པ་ཚོ་ཚང་མ་ལོ་ལའིན་མེན་ལ་རྒྱབ་སྐྱོར་གནང་རོགས་གནང་། མཐོང་གི་འདུག་དེ་ཞིག་སྐྲན་ཚུགས་འདུག་ཨ་ཡ། ཌིས་རེས་པེག་བྱེད་སྙིང་པ་འདི་ག་རེ་བྱེད། ཨོ་ཁེ། ད་ག་རེ་ད་ང་ཚོ་ཡང་དྲི་བ་ཏིས་བསྐུར་ན་འགྲིག་གི་རེད། འགྲིག་རེད་འགྲིག་རེད། ཨོ་ཁེ། ཡིན་ད་ཡིན། ཡང་ག་རེ་ཡར་ལངས་བསྡད་ཡོད་མ་བསྡད་ཡོད། ང་ད་ལྟ་དེ་པད་མ་བཙུན་བསྡད་ཡོད། པད་མ་བཙུན་བསྡད་ཡོད། པད་མ་བཙུན་མ་བསྡད་ཡ། གུས་ཞབས་མཚོན་ཆེད་དུ། ཨ་མ་ཨེ་འདྲ་བྱུང་མ་ཨ་ཡེ་ཡེ་ཨེ་འདྲ་བྱུང་ད་ང་ཡི་པུས་མོ་བཙུགས་ཀྱིན་ད་ཡ། ཨོ་ཁེ། ང་ད་ལྟ་ཇ་བསམ་སོང་ཏེས་ཁོ་ནས་ཇ་ཞིམ་པོ་ཞིག་བཟོ་དགོས་བསམ་སོང་ཁོ་རྣམ་པ་ལ་སྐར་མ་5། ད་ལའིབ་རྫོགས་ཚར་དུས་ཇ་བཟོས། དངོས་གནས་སྐར་མ་5་རིང་ཁོང་ཚོ་ཇ་འཐུང་གི་འདུག་ར། ངས་དམིགས་བསལ་རེ་སི་པི་བཟོ་དགོས་བསམ་སོང་དེ་རིང་སི་པེ་ཤལ་ཊི། ཨོ་ཁེ་ཨོ་ཁེ་ཨོ་ཁེ། ད་ངས་ར་དྲི་བ་ཁ་ཤས་ཤིག་བསྐུར་ར། ང་ཡང་ད་དྲི་བ་ད་མང་པོ་བཟོས། ད་ཁྱེད་རང་གིས་དེ་རིང་བྱེད་སྟངས་ལྟར་ང་དྲི་བ་ཁ་ཤས་ཤིག་མ་གཏོགས་བསྐུར་ར་མི་འདུག་དྲི་བ་འདི་ཡོད་མ་རེད། རེ་པིཌ་ཕ་ཡར་ལབ་ཞིག་འདུག་འདི་ཡོད་མ་རེད། རེ་པིཌ་ཕ་ཡར་དགོས། རེ་པིཌ་ཕ་ཡར་མ་རེད། ད་འདི་དྲི་བ་དེ་ཚོ་ག་རེ་ལབ་ན་རོ། ད་མི་དེ་ཚོ་གིས་ཁྱེད་རང་ཐོག་ལ་ཏིས་ཤིག་ཧ་གོ་འདོད་ཡོད་རོ། མ་རེད་པས། ཁྱེད་རང་ད་གིན་ཚང་མ་ཡུ་ཊུབ་གི་དྲི་བ་རེད་བ། དེ་རིང་འདི་ངའི་དྲི་བ་འདི་ནེག་སི་འདི་ཚང་མ་ཁྱེད་རང་ཁ་ཅིག་ཐོག་ལ་ཧ་ཏིས་གོ་གི་རེད། མི་གིས་ཧ་གོ་གི་རེད་བསམ་ངེད་ཀྱི་ད་དྲི་བ་དེ་ཚོ་ཡིན་པ། ཨོ་ཁེ། ད་ལྟའི་ཆ་ལ་ཡ་ཁྱེད་རང་གིས་ད་ཕྱག་ལས་ག་རེ་གནང་གི་ཡོད་ན། What is your profession? ཕྱག་ལས་ང་ད་ལྟ་གཙོ་འདི་རེད། ད་ངའི་སྐྱེ་དམན་ཚོ་ལ་ལས་ཀ་འགྲོ་གི་ཡོད་རེད། ང་ཡིན་ན་ནང་ལ་བསྡད་ནས་ཨེ་ད་ནང་གི་གལ་སྲིད་གཙང་སྦྲ་འཕྲོད་བསྟེན་བྱེད་ཡ་ལ་སོགས་པ་དང་ནང་གི་ཨེ་ནི། House husband. House husband འགྲོ་རེད། ད་ནང་ལ་ལས་ཀ་བྱེད་འདི་བྱེད་རེད། ད་ཉི་མ་སྤྱིར་བཏང་ང་ལས་ཀ་འགྲོ་འགོ་ཚུགས་ན་ཞོགས་ཀས་སྐྱེ་དམན་འདུག་སེ་ལས་ཀ་འགྲོ་ཚར་ད་ནང་གི་ཨེ་ནི་སྐྱེ་དམན་གྱི་ཉལ་ཆས་འདུག་སེ་བཟོ་དགོས་རེད། གཙང་མ་གཙང་རྐྱང་། ཉལ་ཆས་ང་ཚོ་འདུག་སེ་ཡིན་ན་ཉལ་ཆས་བཟོ་ཡ་ཁག་པོ་ཡོད་ར། འོ་སྐྱེ་དམན་ལ་བཟོ་བཅུག་ན་ཡང་སྙིང་རྗེ་ལས་ཀ་འགྲོ་དུས་ཙམ་པ་དུས་ཚོད་མང་པོ་ཞིག་འགོར་འགྲོ་གི་ཡོད་རེད། དེ་ཚོ་ཙམ་པ་ཉལ་ཆས་གཙང་མ་གཙང་རྐྱང་། ཨ་ནི་ད་ག་ནང་བཞིན་ཉལ་ཆས་དེ་ཚོ་ལ་དྲི་མ་ཁ་འདུག་ཁ་མི་འདུག་གལ་སྲིད་ཁ་རུ་ཟིན་ན་ཁོ་ལམ་སང་ང་ཚོ་ཡིན་ན་དེ་ནི་ཕར་བཀྲུ་ས་ལ་བླུག་དགོས་རེད། ཝ་ཤིང་མེ་ཤིན་ལ་ཕྱིན། ཨ་ནི་ད་ག་ནང་བཞིན་གྱི་ད་བཀྲུ་ཡ་རིགས་མང་པོ་ཡོད་རེད། ད་ག་ནང་བཞིན་གྱི་ཨ་ནི་སྒེའུ་ཁུང་དེ་ཚོ་ཡ་ཧབ་ཏ་གཟའ་འཁོར་གཅིག་ལ་ཐེངས་གཉིས་གསུམ་གཙང་མ་བཟོ་དགོས་རེད། སྒེའུ་ཁུང་གཙང་མ་གཙང་མ་བྱེད། ཨ་ནི་ད་ག་ནང་བཞིན་གྱི་ཁ་ལག་དེ་ཚོ་ཡིན་ན་ཁ་ལག་ངས་རྩམ་པ་ཟ་བཅུག་གི་ཡོད་རེད་སྐྱེ་དམན་ལ། རྩམ་པ་ཟ། ཨ་ནི་མཚམས་མཚམས་ད་དང་པོ་ཉིད་ལ་ངས་བོད་པའི་ཁ་ལག་ཟ་བཅུག་གི་ཡོད་པ། བོད་པའི་རྩམ་པ་ཟོས། ཨ་ནི་ད་ག་ནང་བཞིན་གྱི་ཨ་ནི་བོད་ཇ་སྲུབས་མ། ཨ་སྐྱེ་དམན་ཁྱེར་ནས། རྩམ་པ་ལ་དགའ་བོ་བྱེད་རེད། མོ་རང་རྩམ་པ་ལ་ཧང་སང་དགའ་བོ་བྱེད་ཀྱི་རེད། རྩམ་པ་ལ་ཞེ་པོ་དགའ་བོ་བྱེད་ཀྱི་རེད། ག་དུས་ནས་རྩམ་པ་དགོས་རྩམ་པ་དགོས། རྩམ་པའི་ནང་ལ་མར་བླུགས་ཕྱུར་རུ་བླུགས་ཀྱི་ཡོད། གལ་སྲིད་ཕྱུར་རུ་མེད་ན་ཨ་ནི་རྩམ་པ་དེ་ཟ་གི་མེད། ཨ་ནི་ཕྱུར་རུ་ཡིན་ན་ཕྱུར་རུ་ཡག་པོ་བླུགས་ཀྱི་ཡོད། ཨ་ནི་ཕྱུར་རུ་ཞིབ་ཞིབ་ཞིག་དང་ང་ཚོ་ཕྱུར་ཞིབ། འོ་འདི་བླུགས་ཡོད་རེད། ཕྱུར་ཞིབ་ཡང་རྩམ་པ་བླུགས་སོང་། ཚང་མ་ལས་རེད། མ་རེད། ཨ་ནི་ད་ག་ནང་བཞིན་གྱི་དེ་བྱེད་ཀྱི་རེད། ཨ་ནི་ནང་ལ་གཙང་མ་བཟོས། ནང་ལ་མཚམས་མཚམས་ང་ཚོ་ཅིག་གལ་ཆེ་ཆེ། ཨ་ནི་ང་ཚོ་སྤྱིར་བཏང་ཁ་ལག་ཟ་ཙང་ཕོར་པ་དེ་ཚོ་ཡང་སེ་ཡང་སེ་བཀྲུ་དགོས་རེད། ཐབ་ཚང་དང་ཕྱིན་ནས། ཨ་ནི་སྐྱེ་དམན་ཚུར་ལོག་ཡོང་དུས་ཙམ་པ་ཨ་ནི་དུག་ལོག་དེ་ཚོ་ཡག་པོ་བྱས་ཕར་ལྟེབ་རྩེག་བརྒྱབ་ནས་ཕར་བཞག་ཨ་ནི་དུག་ལོག་ཡང་ནང་ལ་བསྡད་ཡག་དུག་ལོག་དེ་ཚོ་ཕར་གོན་བཅུག་ཨ་ནི་ད་ག་ནང་བཞིན་གྱི་ཨ་ནི་དགོང་དག་རྐང་པ་དེ་ཚོ་ཡིན་ན་རྐང་པ་དེ་ཚོ་ཉི་མ་ཉིན་གང་ཡར་མར་འགྲོ་དུས་ཙམ་པ་ལས་ཀ་བྱེད་དུས་དཀའ་ལས་ཁག་དུས་ཙམ་པ་ཨ་ནི་ཆུ་ཚ་པོ་ཡོང་། ཆུ་ཚ་པོ་ན་ཚ་དེ་ཚོ་ལ་རྐང་པ་ལ་ཕུར་བུ་བཏང་། ཡག་པོ་བྱས་རྐང་པ་ལ་ང་ཚོ་ནི་ད་ཨིན་ཇི་སྐད་ནང་མ་སཱཇ་བཏང་ལོས་དོ། བུ་གཉིས་ད་ཨ་ནི་རྐང་པ་དེ་ཚོ་ལྷོད་ལྷོད་ཆགས་འགྲོ་གི་རེད་བ། ཡང་འདི་བྱས་ཙམ་པ་སྐྲ་ལ་གུས་ཞབས་རྒྱག་རོགས་བྱས། སྣུམ་བྱུག་རོགས་བྱས། ཨ་ནི་ད་ག་ནང་བཞིན་སྐྱེ་དམན་ག་དུས་ནས་ཅིག་ཨ་འདྲ་ཁ་ལོ་ལྷོད་པོ་ཅིག་ལྷོད་ལྷོད་བྱས་བསྡད་ཡོད། ག་དུས་ནས་ཨ་ནི་རྐང་པ་ཅིག་བྱེད་གི་མེད། ག་དུས་ནས་ལྷོད་ལྷོད་ཅིག་བྱེད་གི་ཡོད། སྐྱིད་པོ་ཅིག་བྱས་བྱེད་གི་ཡོད། དེ་ཡིན་ན་ང་ལས་ཀ་གཙོ་བོ་རེད། རེད་རེད། ད་ར་ཁྱེད་རང་གིས་ད་ལྟ་ངེད་ཀྱིས་ད་ལས་ཀ་ག་རེ་ཡིན་ལབ་དུས་ཁྱེད་རང་ཏིས་ཤིག་ལན་རྒྱག་ཏིས་གང་ངེས་འགྲོ་ཅིག་ད་ང་ཚོའི་སུ་ཡིན་ན་རེད་ར། ང་ཚོའི་ཧའུ་སི་ཝའིཕ་འདྲ་བོ་ཅིག་ཡིན་ན་རེད། ད་ཁྱེད་རང་ཡིན་ན་ཧའུ་སི་ཧས་བེན་ཌ་འདྲ་བོ་ར། ང་ཚོ་ཧའུ་སི་ཝའིཕ་ལབ་ཀྱི་ར། མི་གིས་སྐད་ཆ་དྲིས་དུས་ལས་ཀ་ག་རེ་བྱེད་ཀྱི་ཡོད་ལབ་དུས་ར། ང་ཚོ་ད་ཁ་ལོ་པོ་རོ་ཕེ་ཤན་ཅིག་ཡིན་ན་ཏག་ལ་ལབ་འདུག་ང་ཚོའི་ག་ཅིག་འདི་ཧའུ་སི་ཝའིཕ་དང་ཧའུ་སི་ཧས་བེན་ཌ་འདི་ག་ཅིག་རྡོག་རྡོག་ལབ་ཡ་ཡོད་མ་རེད། འགྲེལ་བཤད་མང་པོ་རྒྱག་ཡ་ཡོད་རེད་བ། ལན་རྡོག་རྡོག་ཅིག་ལབ་ཡ་ཡོད་མ་རེད་བ། འདི་ངེད་ཀྱིས་ལྟ་དུས་སྐབས་སུ་ཚང་མ་ཁ་ལོ་ལས་ཀ་གཞན་པ་དང་ཚང་མ་ཁྱོན་བསྡོམས་ལྟ་དུས་སྐབས་སུ་ནང་གི་ལས་ཀ་བྱེད་མཁན་ཞིག་འདུག་བ། འདི་ལ་ལས་ཀ་མང་ཤོས་ཡོད་རེད་ད། རེད་བ། ད་དེ་རིང་དངོས་གནས་རེད། ཞེ་དྲག་ཡོད་མ་རེད་རེད་བ། གཞན་པ་ལས་ཀ་མང་ཤོས་ཡོད་རེད་ད། ནང་ལ་རྫོགས་ཡ་ཡོད་མ་རེད་ད། Yeah, thank you, but ཁྱེད་རང་གིས་སྙིང་རྗེ་ གཙང་མ་གཙང་རྐྱང་འགྲེལ་བཤད་རྒྱག་སྒོ་ནས་ཞུགས་པ་དང་ཞོགས་ཀས་ཡར་ལངས་ནས་སྐྱེ་དམན་རྩམ་པ་སྤྲད་དང་དགོང་དག་མར་མ་ཉལ་བར་དུ་སྐྱེ་དམན་གྱི་རྐང་པ་འདི་ཚ་བོ་བཟོ་རྒྱུ་ཆུ་ཚ་བོ་བཟོ་རྒྱུ་ཆུ་མ་སཱཇ་བཏང་རྒྱུ་ལབ་པ་དང་ལགས་སོ་ཐུགས་རྗེ་ཆེ་ཞུ་ཡིན། དེ་འདྲའི་ལན་དེ་འདྲའི་ད་ལྟ་མ་འདུག་ར་མ་སི་ད། ཨོ་ཀེ། ཨ་ནི་ད་ཁྱེད་རང་གི་ཡོད་ཨ་ད་ལྟ་ཁྱེད་རང་གི་ད་ལྟ་དབུ་སྐྲ་རིང་པོ་བཞག་ད་དབུ་སྐྲ། ཨོ་སྐྲ། དབུ་སྐྲ་དེ་རིང་པོ་བཞག་དགོས་རྒྱུ་མཚན་འདྲ་བོ་ཡོད་ན། ཡ་ཁྱེད་རང་དེ་ག་བཞག་ཡིན་ན། རྒྱུ་མཚན་དེ་ཡོད་རེད། སྤྱིར་བཏང་ང་དེ་དབུ་སྐྲ་རིང་པོ་མ་བཞག་ང་དེ་ག་ལེ་ཨ་ར་འདྲ་སྐྱེས་ཡོད་ར། གདོང་ལ་ཨ་ར་སྐྱེས་ཡོད་རེད། ཨ་ར་དེ་རིང་པོ་ཡོད་དུས་ཙམ་པ་སྐྲ་རིང་པོ་མེད་ན་ལེན་པོ་མེད་རྒྱུ་རེད་ཆགས་འགྲོ་གི་འདུག་ཨ། མགོ་ལ་ཡ་དེ། ཨ་ར་ག་ཅིག་བཞག་གི་ཡོད། ཨ་ར་རྐང་ཚ་ནས་མ་ཤོག་ག་ས་ནས་འདུག་རང་བཞིན་སྐྱེ་རྒྱུ་རེད། ཨ་ནི་བཞག་བཞག་ མ་རེད། ངས་ཁྱེད་རང་སྔོན་མ་སྔོན་མ་བི་ཌི་ཡོ་འདི་མཐོང་སོང་ཨ། ཁྱེད་རང་སྐྲ་ཐུང་ཐུང་བྱས་གཙང་ཏི་རི་རེད་འདུག་ཨ། ཕོ་གསར་ཕོ་གསར་རྫིག་པོ་དེ་འདྲ་རེད་འདུག་ཨ། ཁྱེད་རང་ད་ལྟ་སྐྲ་ཁ་འདི་བཞག་ཁ་སྐྲ་བཞག་བྱས་ན་ང་རྒྱུ་མཚན་ཡ་ཡི་ཅིག་ཡོད་རེད་བསམ་སོང་། གཞན་པ་ཨེ་འདྲ་ག་ཅི་ནས་བཞག་གི་ཡོད་ན་བསམ་སོང་ཨ། དེ་ཅིག་གི་ འོ་འདི་ད་ང་བཞག་ཡ་བདེ་པོ་འདུག་ལས་ཟེར། ང་ལེན་པོ་འདུག་རོ། ལེན་པོ་ཡོད་ན་སོ་སོ་བཞག་ན་གལ་མི་འདུག་ལེན་པོ་མེད་ན་ཡང་གཏུབ་དེ་ན་འགྲིག་གི་རོ་ར། ང་ལེན་པོ་འདུག་སོ་སོ་ངས་མ་བཞག་ལབ་ཀྱི་མ་རེད་ད་ཡང་། མ་བཞག་ལབ་ཀྱི་མ་རེད་ད། ཇསི་རི་ཛན་ཅིག་ཡོད་རེད་བསམ་སོང་། འོ་འདི་བྱས་ན་ཨོ་ཀེ། ཁྱེད་རང་ད་སོ་སོ་འདོད་པ་བྱས་ནས་བཞག་ར། ཨོ་ཀེ། ཨོ་ཀེ། ད་ནེག་སི་འདི་རོ། ཁྱེད་རང་གི What's the one thing that you proud of? ཁྱེད་རང་proud one thing འདི་ག་རེ་རེད། proud བྱས་ལ་སོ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 ་ proud བྱས་ང་ག་དུས་ནས་ད་ང་སོ་སོ་སོ་དཔའ་བོ་དཔེ་འདུག་ར། མི་དཀྱིལ་མ་ལ་དོན་ཡ་ཞིག་འདུག་ང་དོན་ཡ་དེ་དཔེ་དོན་དགའ་པོ་ཡོད་རེད་བ། མི་དཀྱིལ་མ་དོན་མི་མཉམ་པོ་སྐད་ཆ་བཤད་མི་སྟོང་ཕྲག་འབུམ་མང་པོ་ཁྲི་མང་པོ་ག་ཚོད་མང་པོ་ག་ཚོད་ཡོད་ན་ངས་དོན་ཐུབ་ས་རེད་ར། དེ་ང་ཅིག་དེ་འདི་དགའ་དགའ་ས་མ་རེད། དངོས་གནས་དྲང་གནས་མི་སྟོང་ཕྲག་འཛམ་བུ་གླིང་མི་ས་ཡ་ག་རེ་དུང་ཕྱུར་7་ཡིན་ལབ་པ་ར། དུང་ཕྱུར་7་སྔོན་ལ་ངས་དོན་ནས་དོན་ཐུབ་ས་རེད་ར། ང་སེམས་ཁྲལ་ཁོ་རང་མི་འདུག་ཚང་མ་དུས་ལ་དོན་ནས་འཛམ་བུ་གླིང་ཕྱི་ལོགས་མང་པོ་ཟླ་བའི་གྲོང་ཁྱེར་ལ་རྒྱུགས་ལབ་ན་ངས་འགྲོ་ཐུབ་ས་རེད། དངོས་གནས་དྲང་གནས། དེ་སེམས་ང་གོ་དེ་ནས་སྤོ་བོ་དེ་མི་དཀྱིལ་མ་དོན་ཡ་དང་སྐད་ཆ་བཤད་ཡ་དང་ཅིག་ཨེ་འདྲ་ཅིག་ངོ་ཚ་གི་མི་འདུག་གོ་བ། ངོ་ཚ་གི་མི་འདུག་ར། དེ་ད་ནང་བཞིན་དེ་འདི་ཚོ་ཨེ་འདྲ་མང་པོ་དེ་བཤད་ཡོད་ཡིན་ནའི་ལ་དེ་ནང་དུས་ཚོད་རྫོགས་གི་ར། དུས་ཚོད་ཞེ་དྲག་ཡོད་མ་རེད་བ། ད་ཁྱེད་རང་འདང་ཚད་རང་མ་ད་འོ་འདི་ཁྱེད་རང་ལྟ་གི་འདུག་ཨོ་ཀེ། ད་ང་ཚོ་ནེག་སི་འདི་རེད་བ། ཁྱེད་རང་གི་རེད་བ་ད་biggest regret ལབ་ར། འགྱོད་པ་ཆེ་ཤོས་འདི་ག་རེ་ལ་སྐྱེས་ཡིན་ན། ད་ལྟ་བར་དུ། ད་འགྱོད་པ་སྐྱེས་ལབ་ན་ད་དམིགས་བསལ་ད་བཤད་ཡ་མི་འདུག་ད་ང་ཚོ་དུས་ཚོད་འདི་རྫོགས་ཚར། ད་སྔོན་མ་ལ་མ་འགྲོ་ཚར་བའི་ལོ་དང་ཟླ་བ་མང་པོ་ཡོད། ད་སོ་སོ་གི་བྱེད་ཡ་མང་པོ་ཡོད་རེད། སོ་སོ་བྱེད་རྒྱུ་མང་པོ་ལྷག་ཡོད་རེད། ད་དེ་ཚོ་ལ་ད་ང་བྱེད་ཐུབ་མ་སོང་། ང་ཅིག་འགྲིག་མ་སོང་ཅིག་བསམ་བློ་བཏང་བསྡད་ན་ད་དེ་ཚོ་ནི་རྫོགས་ཚར་རེད། དུས་ཚོད་ཚོ་ཤོར་ལ་ནས་ཡོང་ཡ་ཡོད་མ་རེད། དུས་ཚོད་ག་དུས་ནས་འགྱུར་བ་བསྡད་ཀྱི་རེད། ག་དུས་ནས་ང་ཚོ་ཨིན་ཇི་ཟེར་ན་impermanent རེད་བ། དུས་ཚོད་འགྱུར་བ་འགྲོ་བསྡད་དགོས་ར། ང་འགྱོད་པ་སྐྱེ་གི་མི་འདུག་འགྱོད་པ་ག་རེ་སྐྱེ་གི་མི་འདུག་ར། ད་ཡོང་བཞིན་པ་ཉི་མ་ཆོག་ར། ད་སང་ཉིན་ཉི་མ་ང་ཚོ་ནི་ཉི་མ་སང་ཉིན་སང་ཉིན་རྫོགས་ཡ་ཡོད་མ་རེད་བ། སང་ཉིན་དེ་ལ་ད་བྱ་བ་བཟང་པོ་བྱེད་དགོས་བསམ་ལས་ལ་ང་ཚོ་དགེ་བ་ཡག་པོ་བྱེད་ནས་སེམས་པ་བཟང་པོ་བྱེད། མི་ལ་སྐྱིད་པོ་བཟོ་ཡོད། མི་ལ་དགའ་པོ་བཟོ་ཡོད་བསམ་ཡ་གི་ཨོ་འདྲ་མི་ཤེས། འགྱོད་པ་དམིགས་བསལ་ང་ཨེ་འདྲ་གལ་ཆེན་པོ་སྐྱེ་གི་མི་འདུག་དངོས་གནས་དྲང་གནས་ད་འགྱོད་པ་སྐྱེ་ཡ་ཚ་ལ་ད་སོ་སོ་གི་ཨེ་ནས་ད་ལྟ་ཅིག་འགྲོ་བཞིན་པའི་དུས་ཚོད་དང་ད་ལྟ་མ་འོངས་པ་ཡོང་བཞིན་པའི་དུས་ཚོད་དེ་ཚོ་ལ་ཨེ་ནས་ག་འདྲ་སེ་ཡག་པོ་བྱེད་དགོས་མེད། སོ་སོ་ཡར་རྒྱས་ག་འདྲ་བཏང་དགོས་མེད། སོ་སོ་གི་ཨེ་ནས་དགེ་བ་ག་ཚོད་བསགས་དགོས་མེད། རྗེས་མ་སོ་སོ་རྒན་འཁོགས་ཆགས་པ་རེད། ག་དུས་ཨེ་ནས་ང་ཚོ་ལོ་ཆུང་ཆུང་དང་འདྲ་སྙིང་རྗེ་མོ་དང་ཡག་པོ་བསྡད་ཀྱི་མ་རེད། ཉིན་མོ་གཅིག་ཐོག་ལ་སྙེ་མ་ཁུམ་འགྲོ་གི་རེད། སྙེ་མ་མང་པོ་བཤད་རེད། བྱེད་དུས་ཙམ་པ་ང་ཚོ་ཨ་ཁུ་ཤི་ཆེན་གྱི་མདུན་ལ་ཡ་ཨ་ནི་ང་ཚོ་གི་ཉི་མ་གཅིག་སོ་སོ་གི་ཨ་ནི་ག་འདྲ་ཡོད་པ་དེ་སྟོན་དགོས་རེད། དེ་བྱེད་དུས་ཙམ་པ་ད་ལྟ་ངོས་ནས་ལས་ཡག་པོ་བསགས་ན་རྗེས་མ་ཨ་ནི་ཡག་པོ་ཆགས་འགྲོ་གི་རེད་བསམ་གྱི་འདུག་ལ། ཚེ་རྗེས་མ་དེ་སྐྱེ་བ་ཡག་པོ་ཅིག་ལ་ལེན་གྱི་རེད། དངོས་གནས་དྲང་གནས་ཀྱི་ཨ་ནི་ང་ཚོ་གི་ཨ་ནི་བོད་པ་བྱས་ན་སོ་སོ་གི་ག་དུས་ནས་ཕྱག་སྨོན་ལམ་འཚལ་འགྲོ་དགོས་རེད། དགེ་བ་བསགས་དགོས་རེད། ཁ་འདོན་འདོན་དགོས་རེད། ཨ་ནི་མི་བཟང་པོ་ཅིག་ལ་ཕན་ཐོགས་ན་བསམ་དགོས་རེད། དཔེར་ན་ས་ག་ཟླ་བ་བྱས་ན་ཨ་ནི་ང་ཚོ་གི་འབུམ་འགྱུར་ཟླ་བ་ལབ་དགོས་རེད། མ་ཎི་ཚིག་བརྗོད་ན་མ་ཎི་ཚིག་གཅིག་དེ་འབུམ་འགྱུར་དགོས་རེད། དེ་བྱེད་དུས་ཙམ་པ་ཨ་ནི་ག་དུས་ནས་ཡག་པོ་བྱས་བསམ་བློ་རྐྱང་རྐྱང་ཡོད། འགྱོད་པ་ཅིག་སྐྱེ་གི་མི་འདུག་འགྱོད་པ་ཅིག་སྐྱེ་གི་མི་འདུག་ག་དུས་ནས་སྐྱིད་པོ་ཅིག་བསྡད་ཀྱི་ཡོད། དགའ་པོ་ཅིག་བསྡད་ཀྱི་ཡོད། སྣང་བ་སྐྱིད་པོ་བསྡད་ཀྱི་ཡོད། ཁ་ལག་དེ་ཚོ་ཡིན་ནའི་ཞིམ་པོ་ཟ། གཞས་དེ་ཚོ་ཡིན་ནའི་འཁྲབ། གད་མོ་དེ་ཚོ་ཡིན་ནའི་བགད། མི་མཉམ་པོ་འབྲེལ་བ་བྱེད་ཡག་པོ་ཅིག་བསྡད་ཀྱི་ཡོད། ཨོ་ཁེ། ཨོ་ཁེ། ད་ནེག་སི་དེ་ཁྱེད་རང་གི་ད་ཕ་མ་ཡོད་རེད་བ། ང་ཚོ་ཕ་མ་ཡོད་རེད་བ། ང་ཚོ་ཕ་མ་ཚོ་བསླབ་བྱ་རྒྱག་གི་ཡོད་རེད་བ། ཁྱེད་རང་ལ་best advice from your parents. ཕ་མ་གིས་ང་ལ་བསླབ་བྱ་ཡག་ཤོས་འདྲ་བོ་ག་འདྲ་བརྒྱབ་པ་རེད་ལབ་དགོས་ར། ཡག་ཤོས་འདྲ་བོ་ད། ཨོ། ད་ངའི་ཕ་མ་ལས་ད་ག་དུས་ནས་ང་ལ་དེ་ཟེར་གི་རེད། སྙིང་རྗེ། དཔེར་ན་ངའི་ཨ་མ་ལགས་འདྲ་བོ་བྱས་ན་སྙིང་རྗེ་ང་ལ་དཔེ་དེ་བརྩེ་བ་ཡོད་རེད་ཡ། ག་དུས་ནས་ང་ལ་དཔེ་དགའ་པོ་བྱེད་ཀྱི་རེད། དངོས་གནས་དྲང་གནས་ཀྱི་སེམས་པའི་ནང་ལ་ག་དུས་ནས་བུ་བུ་ལ་ད་སོ་སོའི་ཕ་མ་ཡིན་ན་སོ་སོའི་སྤུ་གུ་ལ་ནི་དགའ་པོ་མ་བྱེད་ནི་ཡོད་མ་རེད། ད་འཇིག་རྟེན་འདིའི་ནང་ལོགས་ལ་ཡ། ཚང་མ་ལ་སོ་སོའི་ཕ་མ་ལ་དགའ་པོ་བྱེད་ཀྱི་རེད། སོ་སོའི་ཨ་མ་ལགས་ཀྱིས་དགའ་པོ་བྱེད་ཀྱི་རེད། སོ་སོ་ལ་དགའ་པོ་བྱེད་ཀྱི་རེད། དངོས་གནས་དྲང་གནས་ཀྱི་དེ་སོ་སོའི་སེམས་པའི་ནང་ལ་ནི་ག་དུས་ནས་དྲན་འདུག་གི། ད་ཨ་མ་ལགས་ཀྱིས་ག་དུས་ནས་ཡག་པོ་བྱེད་ཡ། སོ་སོ་གི་ག་དུས་ནས་ཅུ་རེ་རེ་བྱེད་ནི་ག་དུས་ནས་ཨ་མ་ལགས་ཀྱིས་ང་དཔེ་ཡག་པོ་བྱེད་རེད། ག་དུས་ནས་ཨ་འདི་ཞལ་འདོན་དེ་ཁ་འདོན་དེ་ཕྱག་ཡག་པོ་བྱེད། དཀོན་མཆོག་ལ་གསོལ་བ་སྨོན་ལམ་ཡག་པོ་བཏབ། དགོན་པ་ལ་སྐོར་ར་མང་སུ་རྒྱུག་སོ་སོ་རྗེས་མ་ཨ་ནི་ བྱེད་དུས་ཙམ་པ་ཨ་ནི་ཆོས་དེ་ཁྱེར་འགྲོ་ཡ་ཡོད་རེད། གཞན་པ་ཁྱེད་རང་ལ་ག་རེ་ཡོད་ནའི་ལ་དེ་ཡོད་མ་རེད་ལབ་ནས། ཨ་ནི་རྟག་པར་ཞིག་ང་ཆོས་བྱས་ཏེ་ཨ་མ་ལགས་དང་ངའི་ཕ་མ་བཟང་པོ་དེ་ཚོ་བཀའ་དྲིན་བརྟེན་ནས་ཨ་ནི་ང་ད་ལྟ་ཆོས་ཀྱི་བསམ་བློ་འཁོར་ཡ་འགྲོ་གཙོ་དེ་རེད། ཨ་ནི་ག་དུས་ནས་ཨ་ནི་སྣང་བ་སྐྱིད་པོ་ཞིག་བསྡད་ཡ་དང་ག་དུས་ནས་ཡག་པོ་ཆགས་ཀྱི་ཕ་མའི་བཀའ་དྲིན་ཡིན་བསམ་གྱི་འདུག་དངོས་གནས་དྲང་གནས་ཀྱི། ཨ་ནི་མ་འོངས་པའི་ནང་ང་གི་ཕ་མའི་དྲིན་ལན་གསོ་ཡ་གི་སོ་སོ་བདེ་པོ་རུ་བྱེད་དྲིན་ལན་གསོ་ཡ་དེ་གལ་ཆེན་པོ་མཐོང་གི་འདུག་སོ་སོ་ཆུང་ཆུང་ནས་དར་པོ་དང་ཕ་མས་གསོས་རེད། ཨ་ནི་མ་འོངས་པ་ཕ་མ་དེ་ཡག་པོ་ཆགས་ཕ་མ་རྒན་གོག་སྐབས་སུ་ཨ་ནི་སོ་སོའི་སྤུ་གུ་གི་ཕར་དྲིན་ལན་གསོས་ན་ཨ་ནི་སོ་སོ་གི་ཨ་ནི་ང་རང་གི་ཨ་ནི་ཚེ་འདི་གི་ཨ་ནི་བྱ་བ་ཆེན་པོ་ཅིག་འགྲུབ་ཀྱི་རེད་བསམ་གྱི་འདུག་ཨ་ནི་འགྲུབ་པའི་དམིགས་ཡུལ་དུ་བྱས་ཡོད། དངོས་གནས་དྲང་གནས་ཀྱི་སོ་སོ་སྒྲུབ་ཐུབ་ཀྱི་རེད་བསམ་གྱི་འདུག་ག་དུས་ནས་ཨ་ནི་ཕ་མ་ལ་རོགས་པ་བྱེད་ཀྱི་ཡོད། ཁྱེད་རང་གི་ཕ་མ་ད་ལྟ་བོད་ལ་ཡོད་རེད། བོད་ལ་ཡོད་མ་རེད། ག་བ་དྷ་རམ་ས་ལ་ཡོད་རེད། དྷ་རམ་ས་ལ། དྷ་རམ་ས་ལ་ཡོད་རེད། ཁྱེད་རང་ཕ་མ་ལོ་ག་ཚོད་རེད་ད་ལྟ་པཱ་ལགས་ཨ་མ་ལགས། ད་ལོ་ཨོ་སི་ཡ་ལི་འགྲོ་གི་རེད། ལོ་ག་ད་60་ཙམ་ཡ་བརྒལ་འགྲོ་གི་རེད། ཨ་ནི་དེ་ཚོ་ཟིན་པ་ཨ་ནི་ཨ་འདྲས་འགྲོ་རེད། ད་ཚང་མ་ལ་བདེ་པོ་རེད། ཚང་མ་ལ་སྐྱིད་པོ་ཅིག་བསྡད་ཡོད་རེད། སོ་སོ་ཆ་འགྲོ་ཚེ་མ་ཎི་འགྲོ་ས། འོ་འདྲས་འགྲོ་བྱས་སྐྱིད་པོ་ཅིག་བསྡད་དེ་ཡོད། ལགས་སོ་ལགས་སོ། ཨོ་ཁེ། ཨ་ནི་ཙི་ཁྱེད་རང་གི་ར། When is your happiest moment? ཁྱེད་རང་གི་དགའ་ཤོས་ཉིན་མོ་བརྗོད་ར། འོ་དེ་ག་རེ་ཡིན་ན། མོ་མེན་ཊི། ངའི་དགའ་ཤོས་ཉིན་མོ་དེ་དངོས་གནས་དྲང་གནས་ཀྱི་ད་ང་ཚེ་འདི་ཕྱི་གི་སྐྱབས་གནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་འཁྲུངས་སྐར་ཉིན་མོ། ཁོང་གི་སྐྱེས་སྐར་ཉིན་མོ་བྱས། ཨ་ནི་ད་ག་ནང་བཞིན་གྱི་ཨ་ནི་ང་རའི་ཕ་མ་གི་གདོང་ཐོག་ནས་ཨ་ནི་ང་དཔེ་མི་སྲིད་སྐྱིད་པོ་འདུག་སོ་སོ་གི་ཕ་མ་དང་དྲིན་ཆེན་ཕ་མ། དེ་དུས་སུ་མ་ཨ་ནི་དངོས་གནས་དྲང་གནས་ཀྱི་དཔེ་སྐྱིད་པོ་འདུག་ཨ་ནི་མི་ད་དུང་ཨ་ནི་མི་གཞན་དག་ཨ་ནི་སོ་སོ་གི་རང་ལས་ཨ་ནི་གཞན་དག་ལ་ཨ་ནི་རོགས་པ་མང་པོ་བྱས་ཐུབ་ན་དཔེ་སྐྱིད་པོ་འདུག་འོ་འདྲ་གི་སོ་སོ་དགའ་ཤོས་ཉིན་མོ་དཔེ་མང་པོ་ཡོད། ད་ཡོད་པའི་ནང་ནས་གཙོ་བོ་དེ་ང་ག་དུས་ནས་ཨ་ནི་སོ་སོ་གི་༸གོང་ས་མཆོག་ལ་སྨོན་ལམ་ཡག་པོ་རྒྱག་གི་ཡོད། ཨ་ནི་ག་དུས་ནས་ཨ་ནི་ཡག་པོ་ཡོང་བ་ཤོག་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ལ་ཕན་པ་ཤོག་ཨ་ནི་ག་དུས་ནས་སྨོན་ལམ་ཡག་པོ་རྒྱབ་སྡོད་ཡོད། དངོས་གནས་དྲང་གནས་ཀྱི་སོ་སོ་ཡིན་ནའི་ནང་ལ་བསྡད་ན་ཁ་འདོན་འདོན་གི་ཡོད། དཔེ་ཆ་ཀློག་གི་ཡོད། དཔེ་ཆ་སོ་སོ་གི་ཨ་ནི་པཱ་ལགས་པ་ཚོ་ཡག་པོ་ཅིག་ཀློག་བསྡད་ཀྱི་ཡོད། མ་ཎི་འགྲོ་ས་ཕྲེང་བ་འགྲོ་དུས་ཁྱེད་ག་དུས་ནས་བྱེད་བསྡད་ཀྱི་ཡོད། སོ་སོ་གི་སེམས་པའི་ནང་ལོགས་ལ་ཡ། ལགས་སེ་ལགས་སེ། ཨོ་ཁེ། ཁ་ད་ཆེ་ལ་ནི་སོ་སོ་ཉི་མ་གཅིག་ནི་ཤི་འགྲོ་ཡ་རེད། དེ་ཕྱིར་སེམས་པ་ཉི་མ་གཅིག་ང་ཚོ་དེ་འཇིག་རྟེན་འདི་ག་ནས་ཁ་བྲལ་ཡ་རེད་བ། དེ་རེད་བསྡད་ཀྱི་མ་རེད། ང་ཚོ་ཨ་ནི་སྐྱེ་བ་ཕྱི་མ་དེ་ལ་ཡག་པོ་བྱེད་ཡ་ཆེད་ད་ལྟ་ཁོ་ནས་ཨ་ནི་སོ་སོ་གི་གྲ་སྒྲིག་བྱེད་ཀྱི་ཡོད། གྲ་སྒྲིག་ཨང་གསར་བྱས་ནས་བསྡད་ཀྱི་ཡོད། ལགས་སེ་ལགས་སེ། བྱེད་ཀྱི་འདུག་ད་ནི། ལགས་སེ། ད་ཁྱེད་རང་གི་རེད་བ་ངས་ག་ལ་བ་ད། མི་མང་པོ་ཅིག་གིས་རོ་ཁྱེད་རང་ད་ཨེན་ཊར་ཊེན་མེན་ཊི་ཞེ་དྲག་ཚ་ཁ་ཚིག་ཧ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 ་འགྲོ་ལ་འདྲ་མི་འདྲ་བྱེད་ཀྱི་མཐོང་ད་ར། ཁྱེད་རང་གིས་འདི་ད་ལྟ་པར་སོ་ནལ་ཅིག་འདུག་ད་ལྟ་སྐད་ཆ་བཤད་ཀྱི་འདུག་ང་ཚོ། ད་ལྟ་ཁྱེད་རང་ལན་རྒྱག་གནང་ད་ཅིག་ཡོད་ར། ཀླད་པ་ནང་ནས་བསམ་བློ་ག་འདྲས་ཅིག་བཏང་ནས་ཁྱེད་རང་གིས་ལན་རྒྱག་འདུག་འདི་མི་གིས་ད་ལྟ་ཕར་སི་ཊི་ཊའིམ་མཐོང་རེད་བསམ་གྱི་འདུག་ངས། I think ར། ང་རང་གིས་ཚར་དང་པོ་མཐོང་སོང་དེ་འདྲས་ཁྱེད་རང་ལ། That's ང་ཡག་པོ་མཐོང་སོང་། ཁྱེད་རང་ལ་འདི་ག་ཡང་ག་ལོག་རེད། རྟག་པར་ཨེ་འདྲ་ཟང་ངེ་ཟིང་ངེ་མེད་པ་བྱེད་རོ། མཚམས་མཚམས་ཡང་ཨོ་ཀེ་ཁོ་ལ་ཨེ་འདྲ་ལབ་འདུག་ད་ཨོ། ཡོད་རེད་ཡོད་རེད། ཚང་མ་ལ་ཡོད་རེད། But ཁ་ཤས་དེ་ཡང་ཏིས་ཅིག་སྤུ་གུ་ཊའིབ་འདུག་ཡང་ཚར་བ་ར་ཕྱི་དེ་ངས་དེ་འདྲས་ཡོད་རོ། ཡང་འོ་དེ་འདྲས་མེད་པ་བྱས་ཁྱེད་རང་ལ་ཡང་རུབ་གཞན་པ་དེ་འདྲས་ཡང་མང་པོ་ཞིག་ཐོན་ཡ་འདུག་ད་ཡག་པོ་འདུག་ད། ཐུགས་རྗེ་གནང་། ང་ནི་དཔེ་ཡག་པོ་གསུངས་སོང་འདི། ཨོ་ཁེ། ད་ང་ཚོའི་ནེག་སི་འདི་རེད་བ། What really makes you angry? ཁྱེད་རང་རླུང་མང་ཤོས་ག་རེ་ལ་ཟ་གི་འདུག་རླུང་མང་ཤོས་ལ་ནང་ཅི་ད་ང་ཞུ་ཞུ་ད་ནམ་ཞག་རྒྱུན་ནས་ང་འདི་རླུང་ཟ་འདི་ཟ་གི་ཡོད་མ་རེད། ཅི་ད་ད་རླུང་ཟ་གི་ཡོད་མ་རེད། ད་ཧམ་པ་ཆེ་དྲགས་ར། མཚམས་མཚམས་ད་རླུང་ཟ་གི་ར། ད་མི་སུ་སུ་ཡིན་ན་ཏོག་ཙམ་ད་རླུང་ཟ་གི་རེད། ཡིན་ནའི་རླུང་ཟ་དུས་ཙམ་པ་སོ་སོ་ག་དུས་ནས་བཟོད་པ་སྒོམ་དགོས་ཡ། བཟོད་པ། བཟོད་པ་དེ་ཤུགས་ཆེན་པོ་བྱེད་ཀྱི་ཡོད། དངོས་གནས་དྲང་གནས་མི་གཅིག་གིས་ཁྱེད་རང་ལ་སྡུག་ཅག་ལབ། མི་གཅིག་གིས་ཁྱེད་རང་ལ་ད་ག་ལ་བར་ད་ག་འདྲས་མོ་ག་འདྲས་གནས་སྟངས་ག་འདྲས་མོ་ད་སྡུག་ཅག་ལབ་ག་དུས་ནས་ང་དེ་བསམ་དུས་ཡོད། བཟོད་པ་གི་ཉམས་ལེན་བྱེད་ཀྱི་ཡོད། སྙིང་རྗེ་བསམ་ནས་བྱམས་དང་སྙིང་རྗེ་སྒོམ་གྱི་ཡོད། དེ་བྱེད་དུས་ཙམ་པ་རླུང་དེ་ལངས་ཡ་ཁག་པོ་རེད་ཤག་དངོས་གནས་དྲང་གནས་ཀྱི་ད་ང་ཚོ་བོད་པ་ཆེན་པོ་ཆ་ནས་ཀླ་ཀློ་ནི་མ་རེད་ར། ཆོས་མེད་མཁན་ནི་མ་རེད། ཆོས་ཡོད་རེད། དེ་ནང་ནས་ང་ཚོ་ནང་པའི་ཆོས་ཡོད་རེད། ཆོས་དེ་བསམ་པ་ཆོས་དེ་བསམ་བློ་འཁོར་ཡོང་དུས་ཙམ་པ་རང་བཞིན་གྱི་སོ་སོའི་སེམས་པའི་ནང་ཞི་བདེ་ཡོང་གི་འདུག་ཞི་བདེ་དང་བག་ཕེབས་ཨ་ནི་ལྷིང་འཇགས་པོ་ཡོང་གི་འདུག་བསམ་བློ་ཡིན་ནའི་བཏང་ལྷོད་པོ་ཨ་ནི་གུ་ཡངས་པོ། སེམས་པ་ཡིན་ནའི་སྐྱིད་པོ། ཨ་ནི་ག་དུས་ནས་སྣང་བ་སྐྱིད་པོ་དེ་འདུག་དེ་བྱས་ནས་ང་ད་ལྟ་སྣང་བ་སྐྱིད་པོ་དང་གད་མོ་ཤོར་ཡ་དང་ཚང་མ་དེ་སོ་སོ་གི་བསམ་བློ་དེ་ཚོ་རྒྱ་ཆེན་པོ་གཏོང་གི་ཡོད་ཙང་ཨ་འདྲ་གི་དེར་བལྟས་ནས་ཡོང་གི་འདུག་ཨ་ནི་རྗེས་སུ་ནས་ཁོང་ཁྲོ་ཅེས་ཟ་གི་མི་འདུག་ཁོང་ཁྲོ་ཟ་ཤོས་དང་ཨ་འདྲ་བྱུང་མྱོང་མེད། མི་ཚེ་ནང་ལོགས་ལ་ག་དུས་ནས་བདེ་པོ་ཐང་པོ་སྣང་བ་སྐྱིད་པོ་བྱས་རྟག་པར་ཨ་འདྲ་བསྡད་ཡོད་དུས། ད་ང་ཚོ་གི་ར་དྲི་བ་མཐའ་མ་འདྲ་བོ་རེད་ར། དྲི་བ་མཐའ་མ་དེ་ནང་ལ་ར་ཁྱེད་རང་གི་ད་ཁྱེད་རང་གི་ར་མི་ཁྱེད་རང་གི་ཊེ་ལེན་ཊི་གཞས་བཏང་ཡ་གཞས་འཁྲབ་ཡ་གད་མོ་ཤོར་སྟངས་ཨེག་ཊིང་བྱེད་སྟངས་ཁ་ལག་ཟ་སྟངས་ཇ་བཏུང་སྟངས་མི་ཚང་མ་ཡི་ད་ཧ་གོ་གི་རེད། ད་ཁྱོད་ག་ཅིག་ད་ཁྱེད་རང་ལ་ར་ཧི་ཌེན་ཊེ་ལེན་ཊི་ག་རེ་ཡོད། ཧི་ཌེན་ཊེ་ལེན་ཊི། Hidden talent ལབ་ན་ད་སྤྱིར་བཏང་གི་ནི། Hidden talent ད་ཨེ་འདྲ་འདྲ་རེད། ད་མི་ཚང་མ་ལ་མཐོང་བསྡད་འདུག་ད་ངའི་ hidden talent འདྲ་རེད། ད་ཚང་མ་ལ་གད་མོ་ཤོར་བསྡད། ད་ཅིག་གི་ག་དུས་ནས་ཅིག་གི་འདི་མི་ hidden མ་རེད། ཐོན་ཏེ། འདི་ hidden མ་རེད། Hidden talent ག་རེ་ཡོད་རེད། Hidden talent ད་གཙོ་ག་ལ་འོང་ད་ང་ག་དུས་ནས་དཔེར་ན་ང་གི་སྐྱེ་དམན་འདྲ་བྱས་ན་ངའི་གི་ད་ག་ལ་འོ་རེད་ནས་སོ་སོ་གི་ད་ཚེ་འདི་གི་ལ་འོ་ད་ག་རོ་ད་འཆམ་ར་འགྲོ་བྱེད་རོ། སོ་སོ་གི་མི་ཚེ་ད་ཆུ་ཚོད་24་རིང་ང་གཉིས་མཉམ་དུ་བཤད་ནས་བསྡད་ཀྱི་ཡོད་རེད། ག་དུས་ནས་སྐྱིད་པོ་ཅིག་བསྡད་བསྡད་ཀྱི་ཡོད་རེད། གཙོ་བོ་དེ་ངའི་གི་ནི་ hidden talent འགྲོ་གཙོ་བོ་དེ་ད་ངའི་གི་སྐྱེ་དམན་མཉམ་པོ་བྱས་བསྡད་ཀྱི་ཡོད་རེད། ག་དུས་ནས་ཁོང་ལ་སྐྱིད་པོ་བཟོ་ཡ་དགའ་པོ་བྱེད་ཡ་ཨ་ནི་ཁོང་སེམས་པ་ལྷོད་ལྷོད་ཅིག་བྱེད་ཡ། ཨ་ནི་ག་དུས་ནས་སེམས་པ་སྐྱིད་པོ་བྱེད། དུག་ལོག་དེ་ཚོ་ཡག་པོ་བཀྲུ། སེམས་པ་སྣང་བ་སྐྱིད་པོ་བསྡད། ཨ་ནི་ད་ག་ནང་བཞིན་གྱི་སོ་སོ་གི་ཉེ་འཁོར་ལ་ཡོད་པའི་ཨ་ནི་གྲོང་པ་ཁྱིམ་མཚེས་དེ་ཚོ་ལ་ཡག་པོ་བྱེད་ཡ། རྣམ་འགྱུར་ཡག་པོ་སྟོན་ཡ། གད་མོ་ཚེ་ཚེ་བྱེད། དངོས་གནས་དྲང་རྣམ་འགྱུར་སྟོན་ཡ་ལ་ང་ཚོ་གི་དངུལ་སྤྲད་ནས་ཉོ་དགོས་མ་རེད། དེ་ལས་ཨ་ནི་ཅིག་ཡིན་གཅིག་མིན་གཅིག་གཞན་དག་ཅིག་ལ་ང་ཚོ་ཁྲོམ་ལ་བལྟས་ནས་དངུལ་ཆེན་པོ་སྤྲད་དགོས་མ་རེད། རྣམ་འགྱུར་ཚེ་སོ་གཅིག་གསུམ་སོ་གཉིས་སྟོན་ལ་ཁེ་ཁུ་ངོ་ཤེས་ཡ་ཡོད་མ་རེད། བྱས་ཙང་ག་དུས་ནས་གདོང་འཛུམ་དམུལ་དམུལ་ཅིག་བྱེད་ཀྱི་ཡོད། ཨ་ནི་གཙོ་བོ་དེ་ང་སྨོན་ལམ་ཡག་པོ་རྒྱག་གི་ཡོད། ག་དུས་ནས་ཡར་ལངས་པ་དང་ཞོགས་ཀས་ཡར་ང་ཚོ་མིག་གདངས་མ་ནས་དགོང་པོ་མ་ཉལ་བར་དུ་སྨོན་ལམ་ཡག་པོ་རྒྱག་གི་ཡོད། སྒྲོལ་མ་གི་གཟུངས་སྔགས་དེ་ཚོ་མང་པོ་སྐྱོར་གྱི་ཡོད། མ་ཎི་སྐྱོར་གྱི་ཡོད། གོང་ས་མཆོག་ལ་སྨོན་ལམ་ཡག་པོ་རྒྱག་གི་ཡོད། ཨ་ནི་ང་ཚོ་གི་ཨ་ནི་འགྲོ་བ་དྲུག་སེམས་ཅན་ཐམས་ཅད་ལ་ཕན་པར་ཤོག་ས་འོག་བུ་ནམ་མཁའི་ཆ་ཚང་མ་བདེ་བ་ཐོབ་པར་ཤོག་ལབ་ནས་ག་དུས་ནས་ཅིག་ཡག་པོ་ཅིག་བསྡད་བསྡད་ཡོད་དེ། བྱས་ཙང་ང་ལ་ད་ hidden talent འགྲོ་གཙོ་དེ་ཨེ་འདྲ་འགྲོ་རེད། ད་མི་མཉམ་པོ་འབྲེལ་བ་བྱེད་ཡ་དགའ་པོ་བྱེད་ཡ། ཨ་ནི་ད་ག་ནང་བཞིན་གྱི་ཨ་ནི་མི་དང་མི་ཕན་ཚུན་ད་ལྟ་ང་ཚོ་སྐད་ཆ་བཤད་པ་ནང་བཞིན་མི་ཕན་ཚུན་གསར་པ་ལ་དཔེ་མི་སྲིད་ཀྱི་སོ་སོའི་གྲོགས་པོ་འདུ་ཤེས་ཐོག་ནས་ཨ་ནི་དགའ་པོ་བྱེད། ངའི་སྐྱེ་དམན་ནས་ང་ལ་དཔེ་མི་སྲིད་ཀྱི་རོགས་པ་ཡག་པོ་བྱེད་ཀྱི་རེད། ཁྱེད་རང་ད་ལྟ་འདི་བྱེད་ཀྱི་འདུག་མི་མཉམ་པོ་འབྲེལ་བ་ཡག་པོ་བྱེད་འདུག་གཞས་མང་སྟེ། ཁྱེད་རང་ཡིན་ན་ད་ལྟ་ཡག་པོ་ཆགས་འགྲོ་གི་འདུག་ཡག་པོ་འདུག་ལབ་ནས་ག་དུས་ང་ལ་རོགས་པ་བྱེད་ཀྱི་འདུག་དཔེ་མི་སྲིད་ཀྱི་སྐྱེ་དམན་ཐ་ན་སྐྱེ་དམན་གྱིས་ང་ལ་པར་རྒྱག་རེས་བྱེད་ཀྱི་འདུག་ཡིན་ཙང་པར་རྒྱག་ཡ་ཁག་པོ་ར་ངོ་ན་བྱས་ན་ད། རེད་རེད། འདི་ཀྱི་ཁོང་གིས་ང་ལ་དཔེ་རོགས་པ་བྱེད་ཀྱི་འདུག་ཙམ་གྱི་ཡ་ཡོད་དེ་ད་པར་རྒྱག་ད་ཕར་ཟེར་ད། ཨོ་ཁེ། ད་ང་ཚོ་ར་ད་ང་ཚོ་སབ་སི་ཀ་རའི་བར་ཅིག་ཅེག་ཅིག་བྱེད་ད་ར། ད་གིན་1900་1909་འདུག་ད་ད་གིན་ངེད་ཀྱི་ད་ལྟ་ཊོག་ཤོ་འདི་འགོ་མ་བཙུགས་འགོ་བཙུགས་དུས་སྐབས་སུ་ར་ཁོ་ལ་1888་ཡོད་ད། ད་ད་ལྟ་1909་འདུག་ར། ད་ད་ལྟ་རི་ལོ་ཆེ་ར་1923་འདུག་ཝའོ། ཝའོ། ཝའོ་ཝའོ་ཝའོ་ཝའོ། 1924། ཝའོ། Thank you so much. དངོས་གནས་རྣམ་པ་ཚོ་ཚང་མ་ལ་ཁོ་ལ་སབ་སི་ཀ་རའི་བར་སབ་སི་ཀ་རའིབ་བྱེད་ཀྱི་འདུག་ར་བ། མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གནང་ར་བ། ཁོ་རང་དངོས་གནས་དཔེ་ཨེན་ཊར་ཊེན་མེན་ཊི་ཡོད་རེད། ཁོ་རང་མི་དཔེ་ཤ་ཚ་བོ་ཡོད་རེད། མི་དཔེ་ཡག་པོ་ཡོད་རེད། མི་ཆོབ་ཚ་བོ་ཡོད་རེད། ཁྱེད་རང་ཚོ་གད་མོ་མང་པོ་ཤོར་ཡ་རག་གི་རེད་ར་བ། ཨ་ནི་ཁོ་རང་གི་ཡུ་ཊུབ་ཆེ་ནལ་མིང་དེ་ངས་དེ་བ་ལ་པིན་བྱས་བཞག་ཡོད་ར་བ། ལའིན་མེན་ཤོ་རེད། གཟིགས་རོགས་གནང་། ཨེ་འདྲས་ཅིག་ཡོད་རེད། ཁོ་རང་གི་པར་དང་ཚང་མ་ཡོད་ཨ། ཨོ་ཁེ། ད་ནའོ་ལའིན་མེན། ད་ཁྱེད་རང་ར་བ་ལ་ད་གིན་ཁྱེད་རང་བོད་གཞས་འཁྲབ་དུས་ར་ཁོ་ཚོ་མང་ཆེ་གི་ཅི་ཀིན་ཌན་སི་འཁྲབ་རོགས་བྱེད་དེ་ལ་རི་ཀུ་ཨེ་སི་ཧང་སང་མང་པོ་སླེབས་ཤག་ར་བ། ཁྱེད་རང་ཅི་ཀིན་ཌན་སི་ཅིག་འཁྲབ་རོགས་བྱེད་གི། ཡིན་དེ་ཡིན། མེད་སོང་ན་འགྲིག་མ་རེད་བ། ཡིན་དེ་ཡིན། ལའིན་མེན། ཀུ་ཅི་ཀུ་ཅི། ཐུགས་རྗེ་གནང་། ཀུ་ཅི་ཀུ་ཅི། ང་དེ་ཡུ་ཊུབ་ཆེ་ནལ་ཡིན་གཅིག་མིན་གཅིག་སབ་སི་ཀ་རའིབ་བྱས་ཤོག་ར་གནང་། ཚང་མ་ལ་ཀུ་ཅི་ཀུ་ཅི་ཞུ་རོགས་གནང་། ཚང་མ་ལ་ཀུ་ཅི་ཀུ་ཅི་ཞུ་ཡིན། ཅ་ཞིན་དུ་དང་མི་འདུག་ཨོ་ཁེ། རྣམ་པ་ཚོ་ཚང་མ་ལ་ར་བ། ཁོ་རང་གི་ཝའིབ་ད་གིན་བསྟན་ཚར་སོང་། སྤྱིར་བཏང་གི་མོ་དཔེ་ཤའི་ཡོད་རེད་ལབ་ཟེར་ར། ངོ་ཚ་ཤོས་ཤོས་ཡོད་རེད་ལབ་ཟེར། སོ་མོ་ལས་སླ་པོ་སླེབས་ཀྱི་མ་རེད་ལབ་ཟེར་ཡ། ཨ་ནི་ངས་ཞུ་གི་རི་ཀུ་ཨེ་སི་བྱིན་པ་ཀུ་ཅི་just་2་seconds ཞིག་སླེབས་རོགས་བྱེད་ད་ལབ་ཡིན། ཧའི་ལབ་རོགས་བྱེད་ད་ལབ་ཡིན་པ་མི་ཚང་མ་ལ། སོ་མོ་རང་སླེབས་སོང་ར། སྙིང་རྗེ། ཧའི་ལབ་གནང་རོགས་བྱེད་དེ་ར། ཀིའུ་ཊི་འདུག་ཉམ་ཆུང་ཅིག་འདུག་རྣམ་པ་ཚོ་གཟིགས་རོགས་གནང་ར། ངེད་ཀྱི་ཡུ་ཊུབ་ནང་བླུགས་འོ། ཁྱེད་ཚོ་གང་ཚ་ལྟ་འོ་མ་རེད་ར། སི་ཊར་ཊིང་ཏིས་ལྟ་ད་མཐོང་གི་རེད། ནང་། ཨ་ཡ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 ། ང་ད་གད་མོ་ཡོད་ཤོས་ཡིན་ཤེས། དེ་ངའི་ཊེ་ལེན་ཊི་རེད། ཊེ་ལེན་ཊི་ཊེ་ལེན་ཊི་རེད། དངོས་གནས་སུ་ད་ཡང་ཊེ་ལེན་ཊི་ད་ཡ་ཕར་དེ་ཡ་ཁོ་ཊེ་ལེན་ཊི་འདི་ད་དེ་ལ་འོ་མར་གོ། དེ་ཅི་བྱ་ཡིན། ངས་སེམས་ཁྲལ་མ་བྱེད་ད། Subscribe ལའིན་མེན་ཤོ། Please subscribe བྱེད་རོགས་གནང་ར། ཁོ་རང་གི་ཊེ་ལེན་ཊི་ག་འདྲས་སྟོན་སྟོན་ད། ཨོ་35་ཆགས་ཚར་ཤག་ཝའོ། ང་ནོར་བྱས་པ། ང་ལའིན་མེན་ག་ཅིག་ག་ཚོད་ག་ཚོད་ཕར་འདུག་35། ཝའོ། དཔེ་ཡག་པོ་དཔེ་ཡག་པོ། ཐུགས་རྗེ་གནང་། ཚང་མ་ལོ་བཀའ་དྲིན་ཆེ། དངོས་གནས་གསུམ་ཧང་སང་ཡག་པོ། ཀ་ལའིན་མེན། ཚང་མ་ལོ་ཐུགས་རྗེ་གནང་། ལའིན་མེན། ད་ག་རེ་གཞན་པ་ག་བྱེད་ད། ཁྱེད་རང་ཊེ་ལེན་ཊི་ད་ཞེ་ད་ཇ་བཟོས་ཡིན། ཇ་ཞིམ་པོ་རེ་སི་པི། ཨོ། ཇ་ཡག་གོ་གི་ར་ཇ། སྐར་མ་ག་ཚོད་ལྷག་འདུག་ག་རེ་སྐར་མ་ག་ཚོད་ལྷག་འདུག་ཡིན་ཤུ་ན་ཇ་རང་ཅི་ད་བཟོས་འོ་ན། དངོས་གནས་མི་ཚང་མ་ལ་ཁ་སྐོམ་བསྡད་ཡོད་རེད། དེ་ཚོ་ནི་ལྟད་མོ་ལྟ་འདོད་རེད། ངས་ཇ་བཟོས་འོ། ལམ་སང་ལམ་སང་རེད། གལ་མར་ཐབ་ཚང་ལ་ཆུག་ག་ཇ་བཟོས་ཤོག་ཨོ་ཁེ། ཡོད་རེད། དུས་ཚོད་ནི་ཡོད་རེད། ཨོ་ཁེ། ད་ཁོང་གིས་ཇ་བཟོ་གི་ཡིན་ལབ་ནས་ཤོབ་ཤོབ་རེད། ད་རེ་བ་མི་འདུག་བཀག་ཐུབ་ས་མ་རེད། ད་ང་ཚོ་འགྲོ་ན་མ་འགྲིག་སི་པེ་ཤལ་ཊོ་མ་ཊོ་ཇ་བཟོ་ར། ཇ་ག་རེ་བཟོ་བ། བྲོ་ཀོ་ལི་ཇ་བཟོ་བ། ཊོ་མ་ཊོ་ཇ་བཟོ་བ། སྒོ་ང་ཇ་བཟོ་བ། ག་རེ་བཟོ་བ། མ་ས་ལ་ཇ་བཟོ་བ། ཏན་ཏུ་རི་ཇ་བཟོ་བ། ཊོ་མ་ཊོ་ཇ། ག་རེ་ཇ་བཟོ་བ། འོ་ལ་ཁྲིད་དང་ཀོ་མེན་ནང་ལོགས། ཊོ་མ་ཊོ་ཇ། ཁྱེད་རང་པ་སུ་ལ་ངས་ཇ་བཟོས་ཏེ། ཊོ་མ་ཊོ་ཇ། ཝའོ། ཊོ་མ་ཊོ་ཇ་བཟོས་ཤག་རྣམ་པ་ཚོ་ཚང་མ་ལ་ལྟ་དང་། ང་ཚོ་ཊོ་མ་ཊོ་ཇ་སུ་འཐུང་མྱོང་བཏུང་མྱོང་ཡོད། ཧི་གོ་ར་ཡུ་ནི། ཊོ་མ་ཊོ་ཇ། ཊོ་མ་ཊོ་ཇ་བཟོ་ར། སྒོ་ང་ཇ་མ་བཟོ་ཡང་ས་ག་ཟླ་བ་ར། སྒོ་ང་ཟ་ཡག་པོ་མ་ར་ར། ས་ག་ཟླ་བ་ང་ཚོ་བརྩི་དགོས་ར། ཊོ་མ་ཊོ་ད་མགྱོགས་པོ་མགྱོགས་པོ་ཡིན་ད། མགྱོགས་པོ་མགྱོགས་པོ་དུས་ཚོད་ཡོད་མ་རུང་། ཧེ། ཊོ་མ་ཊོ་ཟ། ཊོ་མ་ཊོ་བྱས། འདི་ནས། ཞོག་ཁོག་དེ་སུ་ར་གས་མི་འདུག་པོ་ཊེ་ཊོ། ཝེ། ཞོག་ཁོག་ད་ག་རེ་ཁྱེད་ཇ་བཟོས་རེད་སུབ་བཟོས་རེད། བཙོང་། བཙོང་། བཙོང་དེ་སུ་ར། བཙོང་ཟ། ཨ་ལུ། དོ། མཐོང་ད། མཐོང་གི་འདུག་མཐོང་གི་འདུག་བཙོང་ཡོད་རེད། ཊོ་མ་ཊོ། དེ་ཚོ་ཚང་མ་རེད་དེ། ཇ་བཟོ་ར་ང་ཚོ་ཇ་ཞིམ་པོ་ཆགས་མ་རེད། དེ་ངས་ལོ་མིན་ཆགས་ད་ཡང་མི་གཞན་པ་ཇ་ལོ་ནོར་མ་འཐུང་ར། ལོ་མིན་དེ་འདྲ་འགྲོ་འཐུང་གི་རེད་ཇ། མི་གཞན་དག་མ་འཐུང་གི་ཡོད་རེད་དོ། འོན་ཏེ་ཕྱིན་འོན་ཏེ་ཕྱིན་ལའིན་མེན་གྱི་ཁ་ར་ཁ་ལོ་མི་དང་སུ་གཅིག་དང་མ་འདྲ་དྲན་གྱི་འདུག་འོན་ཏེ་ཡིན་གྱི་ར་ཇ་འདི་རུ་ཕྱིན། ར། ཨོ་ཁེ་དེ་ད་མ་ཤེས་གི། ད་སི་ཀྲེཊ་ཞི་ནི་ཧ་གོ་སོ། ཇ་པ་ཏི་འདི་རེད། ཇ་པ་ཏི་ཡག་པོ་ཡོད་རེད། ཧ་སེ་ཡག་པོ་རེད། ཇ་པ་ཏི་རྒྱབ། རྒྱབ་སོ། དཀྲུག་དཀྲུག་ཡག་པོ་བཏང་། ད་ག་ནས་ཤེས་དེ། དེ་འདི་རེད། ཇ་མ་ས་ལ་རེད། དེ་མ་ས་ལ་ཊི་དོ། དེ་ཡག་པོ་དཔེ་ཡོད་རེད། དེ་ནང་ངས་ནས་དེ་ཀུ་རིན་སི་དེ་ཡོད་རེད། ཁར་མོན་ཡོད་རེད། ཁོ་ལོབ་ཡོད་རེད། བྷེ་ལེག་པེ་པར། སི་ན་མོན། ཇིན་ཇར། ཨ་ནི་ད་ག་ནང་བཞིན་ནཊ་མེག། ལོང་པེ་པར། ཚང་མ་ཡོད་རེད། ཇ་ཧང་སང་ཞིམ་པོ་ཡོད་རེད། ཁྱེད་རྣམ་པ་གཟིགས་རོགས་གནང་། ད་ལྟ་ཇ་ཁོལ་ཏེ་བཞག་ཚྭ་ཏོག་ཙམ་བླུགས་རོགས། ཚྭ་ཏོག་ཙམ་བླུགས། ཇ་ནང་ལོགས་ལ། ཚྭ་ཏོག་ཙམ་བླུགས་རོགས། ཁྱོད་དངོས་གནས་འདི་ཚོ་གཏོང་གི་ཡོད། འདི་བཟོས་ནས་གཏོང་གི་ཡོད། གཏོང་གི་ཡོད། ངས་གཏོང་གི་དེ་ན། མ་འཐུང་ན་ང་ག་ཚོད་བཟོ་རོགས། དངོས་གནས་འཐུང་གི་ཡོད། ང་ཁ་སང་ནས་མང་པོ་འཐུང་ཚར་རེད། ག་བ་མིག་མཐོང་མ་ཟད། དངོས་གནས་ངས་མང་པོ་འཐུང་ཚར་རེད། མང་པོ་འཐུང་ཚར་རེད། བཏུང་བ་མཐོང་མ་སོང་ར། བཟོས་དེ་ཚོ་རོ་ད་མཐོང་། མཐོང་ས་ཡོད་རེད། དཔེ་མ་སོང་། འདི་སོ་པེ་ཅི་ལི་ཕེ་ལ་བླུགས་དགོས་རེད། ཁྱོད་འདི་བཏུང་ནས་ཁྱོད་སྐྱེ་དམན་གྱིས་འདི་མ་བཏུང་ལབ་མ་རེད། སྐྱེ་དམན་གྱིས་ལབ་མ་རེད། སྐྱེ་དམན་གྱིས་ང་ཧ་གོ་རེད། སོབ་ལབ་གི་ཡོད་པ། དངོས་གནས་རེད། དེ། ཧེལ་ཐི་ཊི། ད་ཀོ་ཅི་སི་པེ་ཁ་ཅིག་རེད། སི་པེ་དེ་སུ་ཡག་པོ་རེད། ཨིའུ། འདི་ད་སུ་འགྲོ་ས་ས་རུ་བ། ཅི་ཉིད་རེད་ཟེར། ཇ་བྲོ་བ་ཞིམ་པོ་ཇ་ལ། ང་ཚོ་ལེ་བིན་ཁ་ཚ་རེད། ལེ་བིན་ཁ་ཚ་རེད་ཟེར་མ་ཁ་ཚ་བོ་དང་ཇ་བཏུང་ནས་ཁ་ཚ་གི་རེད། དཔེ་ཞིམ་པོ་ཆེ་རེད་ཡང་། ཡ་ཞིམ་པོ་ཆེ་བ་རེད། འདི་མ་ས་ལ། ཁྱེད་རང་རོ་བཙོང་འདི་ད་ཁ་དཔེ་གོ་ར་ཨེཊ་ལིསཊ་པགས་པ། དེ། ད། ཀ་རི་མ་ས་ལ། དེ་སུ་གོ་ར། ཁོ་དངོས་གནས་བཟོས་ཀྱི་འདུག་ད་ཁོ་དེ་རིང་ཤོ་དེ་ཅི་འདུག་མར་ད་ཁོ་ག་ང་མང་པོ་ཚར་མང་པོ་ཐོག་ཁོ་འདི་མང་དྲགས་བཟོས་ཀྱི་འདུག་ཁོ་དངོས་གནས་བཟོས་གཏོང་གི་འདུག་ཁོ། འདི་ག་རམ་མ་ས་ལ། ག་རམ་མ་ས་ལ་ཡག་པོ་རེད་ཡང་། དཔེ་ཞིམ་པོ་ཡོད་ར། ག་རམ་མ་ས་ལ་དེ་སུ་དེ་བླུགས་དོ། ག་རམ་མ་ས་ལ། ཡ། ཡང་ཁ་ཅིག་བླུགས་མི་འདུག་ལོས་ར། དཀྲུག་དཀྲུག་ཡག་པོ་བཏང་ར་ཚོ། ཇ་དང་དཀྲུག་དཀྲུག་ཡག་པོ་བཏང་། བཙོང་དང་པགས་པ་དང་སྤུས་གོ་ར་ཤི་ན། ཊོ་མེ་ཊོ་དེ་རྩེ་དེ་གང་ལྗང་གུ་དེ་བཀོག་གོ་ར། ལྐོག་མ་ར་ཁོ་རྗེས་ལ་ག་རེ་ཚོས་འགྲོ་གི་ར། ཁོ་ཁོར་ཁོར་གོ་ཡོང་གི་རེད། ཚོས་ར་ཚོས་སོ་སོ་ཚོས་ར། ཁོར་ཁོར་མར་ཕེ་ཡོང་གི་རེད། ལ་ལ། འདི་ནས་དེ་བླུག་ར་ག་རེ་ཨ་ནི་ག་རེ་ག་བླུག་བ་ལ་ར། ཨ་ནི་ཧ་ནི་ཏེ་སུ་བླུག་ར་ཧ་ནི། ཨ་ནི་ད་ག་རེ་ཤེས་རེད། ཧ་ནི་བླུག་ནི་དཔེ་ཡག་པ་ཇེམ་བླུག་དེ། ཇེམ། ཇེམ་བླུག་ནི་ཁོ་ཇ་བྲོ་དཔེ་ཡག་པོ་ཡག་པོ་རེད། ལའིན་མེན་ཊི་རེ་སི་པི་རེད། ལའིན་མེན་ཊི་རེ་སི་པི། ཨ་ཡ། འདི་ཇེམ་དེ་སུ་བླུག་ར། འདི་ཇེམ་རེད། ཨོ་ཁེ། དེ་ངས་ཧི་ཌེན། དེ་ཅིག་གའོ་ཕེ་མི་ལ་ཧི་ཌེན་ཁྱེད་རང་ཧི་ཌེན་ཊེ་ལེན་ཊི་ག་ལ་དང་ངས་འདི་ངས་ཧི་ཌེན་ཊེ་ལེན་ཊི་མང་པོ་ཡོད་པའི་ནང་ནས་གཅིག་རེད་ད་ཧི་ཌེན་ཊེ་ལེན་ཊི། ཡེས། འོ་འདི་ལབ་འོར་ཁྱེད་རང་ང་འོ་འདི་ལབ་ཀྱི་རེད་བསམ་སོང་ལབ་མ་སོང་། ད་ད་ལྟ་ལབ་ཡ་ཞིག་ནས་དྲན་སོང་ཡ། བྱས་ཙང་འོ་འདི་རེད། ངས་ཁྱེད་རང་འོ་འདི་ལབ་ཀྱི་རེད་བསམ། ཇ་འདྲ་མ་འདྲ་བཟོས་འདི་ལབ་ཀྱི་རེད་བསམ། འདི་འདི་ཚོ་ལ་འདི་བཟོ་ར། འདི་བླུག་ཧ་ནི་དེ་སུ་བླུག་ཧ་ནི་བླུག་ན་ཡང་མངར་མོ་འགྲོ་ཆ་ཞིམ་པོ་དཔེ་རེད། ཧ་ནི། ད་ལའིན་མེན་གྱི་ཧི་ཌེན་ཊེ་ལེན་ཊི་འདི་རེད། ད་ཁོ་ཇ་འདྲ་མི་འདྲ་གི་ཇ་བཟོས་གཏོང་གི་འདུག་ཁོ་ཡོད། ད་ཧ་ནི་རེད་དེ། སུབ་རེད་ལབ་ན་སུབ་མ་རེད། ཡང་ཅི་ནི་བླུག་གི་འདུག་མངར་མོ་བླུག་གི་འདུག་ཇེམ་བླུག་གི་འདུག་ར། ཡང་ཇ་རེད་ལབ་ན་ཇ་ནི་མ་རེད། ཡང་མ་ས་ལ་དེ་འདྲ་མི་འདྲ་བླུག་གི་འདུག་ར། ད་དེ་ཁོ་རང་གི་ཊེ་ལེན་ཊི་རེད། ཁོ་རང་དེ་རིང་སྟོན་གྱི་དུས་ཚོད་རེད་ར། སྟོན་ཅིག་ད་མ་རེད། ཨོ་ད་ད་ལོ་ཏུང་ མ་རེ་སི་པེག་བྱས་ན་ནི་ཡང་ང་རེ་སི་པེག་མེད་རྒྱུ་རོ་ཆགས་ར། ཡང་ད་ང་སྒུག་བསྡད་ད་ཨོབ་ཤན་མེད་ང་ལ། ཨ་ནི་ཅི་ནི་ད་ལུག་ཧ་ནི་ལུག་ས་ཅི་ནི་ལུག་ནི་ཁོ་སྔ་མ་འགྲོ་ཅེ་དཔེ་བྲོ་ཡོད་རེད། ཞིམ་པོ་ཡོད་ཡོད་རེད། དེ་ཅི་ནི་ཐུ་མ་གང་ལུག་ས། ཅི་ནི་ད་གིན་བླུག་ཡིན་པ་གིན་བླུག་མེད། ཨོ་ད་ཅིག་ཚར་རེད། ད་ཅིག་ངས་ཚར་བླུག་རེད། ཨ་ཡུ། ང་ཚོ་གཏམ་དཔེ་ཆོ་མཚམས་མཚམས་བརྟག་དཔྱད་ཡག་པོ་བྱེད་ནུས་མེད་ཞིག་མཚམས་མཚམས་ཚ་དེ་ཅི་ནི་འདྲ་པོ་ཡོད་རེད། ཅི་ནི་དེ་ཚ་དྲག་པོ་ཡོད་རེད། གོ་མྱོང་ཡོད། Salt look like sugar like. ད་དེ་ཚོ་ལ་འོ་རྩམ་བླུག་དགོས་འོ་མ། མིལཀ་པའུ་ཌར་རེད། དེ། དངོས་གནས་པའུ་ཌར། ཁྱེད་རང་གི་ཇ་དེ་ཡོད་ང་ཚོ་5 star ནང་5 star hotel ནང་ལ་རག་མ་རེད་ལ། གོ་བ་ཡིན་གྱི་མ་རེད། རག་མ་རག་ནི་གོ་རག་རེད་འགྲོ། ཚང་མ་མིག་ཟིན་བཏུང་གི་སུ་ཡོད། མ་རེད། ཁོ་དངོས་གནས་རེད་འདུག་ཁོ་དངོས་གནས་ཁོ་ཨེ་འདྲ་བཟོ་གི་འདུག་ང་སྐལ་བཟང་བསྟན་འཛིན་ལགས་ཁོ་དངོས་གནས་ཨེ་འདྲ་བཟོ་གི་འདུག་ཁོ་དེ་རིང་གཅིག་པོ་ཁོ་ངའི་ཊོག་ཤོ་ནང་སླེབས་ནས་ཁོ་ཨེ་འདྲ་བྱེད་ཀྱི་ཡོད་མ་རེད། ད་ཁོ་རྟག་པར་ཁོ་ག་ཅིག་ལའིབ་ལྟ་ད་ཁོ་ཨེ་འདྲ་མང་དྲགས་བྱེད་ཀྱི་འདུག་ཁོ་ནོར་མལ་རེད། ཁོ་ཧི་ཌན་ཊེ་ལེན་ཊི་ཕེ་མི་ལི་ཁྱེད་རང་ངའི་ལའིབ་མང་པོ་མཐོང་སོང་ད། ང་རང་སོ་སོ་གཅིག་པོ་ལའིབ་མཐོང་གི་འདུག་ད། གལ་སྲིད་ང་ལ་ཕོ་ལོ་བྱས་ཡོད་ན་ཧ་གོ་གི་ར། ཕོ་ལོ་བྱས་མེད་ན་ཧ་གོ་མ་ར། ཕོ་ལོ་བྱས་མེད་ན་ད་ཏིས་ཅིག་ཡང་ཨ་མ་ཁོ་པར་གི་ལང་གི་འདུག་ལབ་ཡ་ཅག་འོ་དེ་ཆགས་ཀྱི་འདུག་ཡ་ཨའི་ནོ་དེ་ཕྱིན་ངས་འགྲེལ་བཤད་རྒྱག་ཡོད། ངའི་ཨིན་སི་ཊ་གྷ་རམ་ལ་ཡིན་གཅིག་མིན་གཅིག་ཕོ་ལོ་བྱས་ཤག་ར་ན་ར། གང་ཕེ་མི་ལི་ཡིན་པ་ར་འདི་ད། ལའིབ་མང་པོ་མཐོང་གི་རེད། ལའིན་མེན་ཤོ་ཨིན་སི་ཊ་གྷ་རམ་དང་ཡུ་ཊུབ་ཆེ་ནལ་སབ་སི་ཀ་རའིབ་བྱེད་རོགས་གནང་རོགས། དེ་རིང་ནམ་རྒྱུན་ན་ངེད་ཀྱི་ཊོག་ཤོ་འདི་ཆུ་ཚོད་1། མང་ན་ཆུ་ཚོད་1་དང་སྐར་མ་20་རོ་འགོར་འགོར་རོ། དེ་རིང་ངས་ལའིན་མེན་ལ་ཆུ་ཚོད་2་སྤྲད་ཡོད་ད། ད་ངེད་ཀྱི་ཆུ་ཚོད་2་འདི་ཁོ་རང་ལ་ཊེ་ལེན་ཊི་སྟོན་གྱི་གོ་སྐབས་འདི་སྤྲད་ཡོད་ད། ད་ལའིན་མེན་ཨེན་ཇོའི། ཁྱེད་རང་ག་རྫོགས་ན་རྫོགས་བར་ད་ང་རྫོགས་སུ་ལབ་ཀྱིན་འདུག་རོ། ལགས་སོ་ལགས་སོ། ག་རེ་བྱེད་འདོད་ནས་ག་ཡ་ད་ཆ་ཁོ་སོ་དེ། བི་ཀོ་སི་ང་ནེག་སི་ཁ་ཅིག་ལ་གྲ་སྒྲིག་བྱེད་དགོས་རེད། ས་ཁོ་རུ་ད། ག་རེ་ཁོ་སོ་ཞིང་ཏོག་ཁོ་ཚ་ས་དེ་ཁོ་སོ། ཟ་མ་ཁོ་ནས་ཡང་ཡོང་གི་མ་ར་ཡང་ཆ་ཁོ་གོ་ར། པས་ཞིང་ཏོག་ཁོ། ག་རེ་བྱུང་ཟེར་ཁོ་བྱུང་ཟེར། ང་ག་ཅིག་རྫུན་མ་བཤད་ར། ང་རྫུན་མ་ཤེས་མེད། ང་ཁོ་ག་ཅིག་མང་པོ་མཐོང་སོང་ངོ་ནི། ངས་ཁོ་ལ་རོ་ཟུར་ནས་ཨིན་ཊར་བིའུ་མ་ལེན་ངས་ངས་ཁོ་ལ་རི་ཀུ་ཨེ་སི་བྱས་ན་ཡང་ཆ་འགྲོ་འདྲི་ལྟ་བ་བཟོས་གོ་མ་རོ་བ་འགྲོ་ལ་ཡིན་པ། ཁོ་གི་ཡིན་གཅིག་མིན་གཅིག་ཁོ་འོ་དེ་སྟོན་གྱི་ཡིན་ལབ་ཀྱི་འདུག་སོ། ང་ཡི་ཁོ་ལ་རེ་སི་པེག་བྱེད་ར། ཁོ་ཡི་ང་ལ་རེ་སི་པེག་བྱེད་སླེབས་ར། ངས་ཁོ་ལ་རེ་སི་པེག་བྱེད་ལེན་གྱི་ར། ང་ཧོ་སི་ཡིན་ན་ནི་ངས་ཀྱི་ཊོག་ཤོ་ཁྲིད་ཀྱི་ཡོད་ལ། ང་ག་ང་འདོད་པ་ཚང་མ་བྱེད་ཡོད་མ་ར། ངས་ཀྱི་གེ་སི་ལ་ཡི་རེ་སི་པེག་བྱེད་འོ་ར། མ་རེད་པས། ཨོ་ཡ། ས་ཕོ་མི་ལ། ས་ཁོ་ཚ་ད་ཕོ་བོ་ན་ལུག་འདི་མཐོང་གི་ར། ཨོ་ས་ཁོ་ཚ། ཨོ་ཀེ་ཨོ་ཀེ་གྷི་རེཊ། ཡག་པོ་བྱུང་ཤག་ད་ང་ཚོ་ཕོ་བོ་ན་ལུག་ར། ད་སབ་སི་ཀ་རའིབ་བྱེད་དྲན་པ་མ་བརྗེད་རོགས་གནང་ར་ཚང་མ་ལོ། ད་ང་ཚོ་ལ་སི་ལ་ནི་རྫོགས་རེད་འདུག་ང་ཚོ་གཅིག་ཡང་བསྐྱར་གཅིག་ལྟ་གི་ར་ག་ཚོད་འཕར་འདུག་ད་ས་ཕོ་བོ་ན་ལུག་ར། ལ་སི་ལ་སི་ལ་སི། ཆ་ཚ་རྒྱབ་ར། དེ། ད་འདི་བྲོ་བ་ག་འདྲ་ཡོད་རེད། བྲོ་བ་ཧང་སང་ཞིམ་པོ་ཡོད་རེད། གང་ཕ་མི་ལ་ངས་རང་སོ་འཐུང་བཞག་ར། ཞིམ་པོ་རེད། བསྟན་པ་ངས་ཚ་ཤོས་ཕུལ་ཡོད་ར། དང་པོ་ཡིན་ལ་ར། སྟོན་པ་བླ་མེད་སངས་རྒྱས་རིན་པོ་ཆེ། སྐྱེས་པ་བླ་མེད་དམ་ཆོས་རིན་པོ་ཆེ། ཁྲིམས་པ་བླ་མེད་དགེ་འདུན་རིན་པོ་ཆེ། སྐྱབས་གནས་དཀོན་མཆོག་གསུམ་ལ་མཆོད་པ་ཕུལ། ཨ་ནི་གསོལ་ཇ་མཉེས་པོ་གནང་གོ། ང་འཐུང་གི་ཡིན། ཧང་སང་བྲོ་བ་ཞིམ་པོ་འདུག་ད་ནང་པ་ཚོ་ཚང་མ་ཧ་གོ་སོང་། དེ་ཁོ་གི་སི་ཊེ་མི་ན་དེ་ག་ནས་སླེབས་འདུག་ཧ་གོ་སོང་ཨ། དེ་རིང་ཁོ་ཡི་སི་ཀི་རེཊ་ཊེ་སི་ཊི་ད་ད། ཨོ་ཁེ། ད་གྷི་རེཊ། ད་འདི་ད་ཇ་ཚང་མ་ཏུང་ཏུང་བ་དུ་ད་སྟོན་འོང་མ་རེད། དེ་འདྲ་ང་ལ་ཡི་ཐུག་གི་མེད་ལོ། ཐུང་གི་ཐུང་སྐད་ཆ་ཞིག་བྱ་བ་ར། ཡོང་རུང་ལ། ཡ། ད་སྐད་ཆ་བཤད་མི་འདུག་ང་དྲི་བ་ཚང་མ་རྫོགས་ཟེར་བ། ཨ་ལ་ལ། ད་ངས་ཁྱེད་རང་ལ་རེ་པིཌ་ཕ་ཡར་མགྱོགས་པོ་མགྱོགས་པོ་ཅིག་བསྐུར་དགོས། ལའོ་འདི་བསྐུར་ན་ད། ཡག་པོ་འདི་རོ། རེ་པིཌ་ཕ་ཡར་མགྱོགས་པོ་མགྱོགས་པོ་ཅིག་བསྐུར་ར། ཨ་ནི་ངས་ཀྱི་འདི་བྱེད་གོ། རེ་པིཌ་ཕ་ཡར་ཚང་མ་ནོར་མལ་རེད། ཀོ་ཤན། ཨོ་ཁེ། མགྱོགས་པོ་མགྱོགས་པོ་ལབ་ཡ་ད་ལེ། ཨོ། ཁྱེད་རང་གི་ཁ་ལག་དགའ་ཤོས་ག་རེ་ཡིན། ཁ་ལག་དགའ་ཤོས་ཨ་ནི་རྩམ་པ། རྩེད་མོ་དགའ་ཤོས་ག་རེ་ཡིན། རྩེད་མོ་དགའ་ཤོས་པེ་པེ་ཏོ་ཏོ། རྩེད་མོ་དགའ་ཤོས་འདི་ཡིན་ག་རེ། རི་སྒང་ལ་འཛེག་ཡ་གོམ་པ་རྒྱག་ཡ། ཧའི་ཀིང་། ཧའི་ཀིང་རྩེད་མོ་རེད། ཧའི་ཀིང་། ཨོ་ཁེ། ཨོ་ཁེ། ཁྱེད་རང་གི་གཞས་དགའ་ཤོས་ག་རེ་ཡིན་གཞས། གཞས་དགའ་ཤོས་ད་ལྟ་དགའ་དགའ་ཕེ་མི་ལི་གི་ཁྱེད་རང་གི་གཞས་བཏང་ན་ད། འདི་ཁ་སང་ཉི་མ་བཏང་སོང་། དངོས་གནས་ཡུ་ཊུབ་ནང་མཐོང་སོང་། ཉི་མ་ཉི་མ་བཏང་འདུག་ཁྱེད་རང་ཡུ་ཊུབ་དང་པོ་ཚུགས་ད་དང་པོ་དང་ཤོས་དང་ཤོས་ཤིག་མེད། དངོས་གནས་ལས། དགའ་དགའ་ཕེ་མི་ལི་ཁྱེད་རང་ལྟ་ད། ཡུ་ཊུབ་དེ་འགོ་བཙུགས་དུས་ཙམ་པ་གཞས་དང་པོ་དང་པོ་ཞིག་བཏང་འདུག་ཁྱེད་རང་གིས། འོ་དེ་ངས་དགའ་ཤོས་མཐོང་སོང་། ཨོ་ཁེ་ཨོ་ཁེ། དངོས་གནས། ཡུ་ཊུབ་ཆེ་ནལ་ལ་མཐོང་སོང་། གལ་སྲིད་ཁྱེད་རྣམ་པས་མཐོང་མེད་ན་དགའ་དགའ་ཕེ་མི་ལི་ཡུ་ཊུབ་ཆེ་ནལ་ཕེབས་ད། འོ་དེ་ན་ཡོད་རེད། ངས་ག་ཅིག་པྲོ་མོ་བྱས་མ་རེད་ད། ཁྱེད་རང་ག་ཅིག་མ་རེད། དངོས་གནས་མ་རེད། ཨོ་ཁེ་ཨོ་ཁེ་ཨོ་ཁེ། ཨོ་ཁེ། ཁྱེད་རང་གི་སེ་ལི་བྷི་རི་ཊི་ཀ་ར་ཤི། སེ་ལི་བྷི་རི་ཊི་ཨ་ནི་ད་བོད་པའི་ནང་ལ་འོ་རེད། སུ་ཡིན་ནའི། བོད་པའི་གཅིག་པུ་མ་རེད། ད་བསམ་བློ་ཡོད་སྟངས་ཀྱི་འདི་ལ་ད། ཡབ་ཀྲོ་བིན། What? So sweet. ཡབ་ཀྲོ་བིན་ར་སེ་ལི་བྷི་རི་ཊི། སྙིང་རྗེ། Okay. Last person you texted. ཁྱེད་རང་གི་ལཱསི་མི་སུ་ལ་ཊེགསི་བྱས། དགའ་དགའ་ཕེ་མི་ལི་བྱས། Yes, we do. དེ་ད་ང་ཡི་ཧ་གོ་ཡོད། ང་གཉིས་འགོ་མ་བཙུགས་སྔོན་ཚོད་ཅིག་སྔོན་ལ་ང་གཉིས་ཊེགསི་བྱས། Okay. Weird habit of yours. Weird habit. Weird habit. ངས་ཀྱི་ད་ habit ཁྱད་མཚར་པོ། ཁྱད་མཚར་པོ་ཨ་ནི་ད་ལྟ་ཆགས་འགྲོ་ཟེར་ས་ཁྱད་མཚར་པོ་ད་ཡང་མིན་ན། Okay. ཨ་ནི་Okay. ཐེབས་ཐེབས་རུ་བྱས་ཡ་འདྲ་རུ་བྱས་གང་ཡོད། Something you can't live without. དཔེ་ཆ། Oh, wow. དཔེ་ཆ་ཡོད་ར། ང་ཚོ་ཞལ་འདོན་ང་ཞལ་འདོན་ཉི་མ་རྟག་པར་སྐྱོར་ཡོད། གཅིག་མ་སྐྱོར་ལ་གཅིག་མ་ཚང་རྒྱུ་རུ་ཆུ་ཡོད་ར། Okay. ཆ་རུ་ཚེ་ཆེད་དུ་གསུངས་པ། ཇ་དེ་ཡིན་གཅིག་མིན་གཅིག་འཐུང་དགོས་དགོས་རེད། ཇ་དེ་མ་འཐུང་ན་ཡང་མ་ཐེབས་རུ་ཆགས་འདུག་དེ་ཇ་དེ་ད་ལྟ་འཐུང་རེད། Okay. Okay. ད་འགྲིག་ང་དྲི་བ་རྫོགས་སོང་། ད་ད་ག་རང་ཡིན་ར། ཨ་ནི་ད་ང་ཚོ་མཚམས་བཞག་དགོས་ར། དཔེ་རིང་པོ་ཆགས་ཀྱི་རེད། ཨ་ནི་རྗེས་ལ་ང་ཡུ་ཊུབ་ནང་བླུག་དུས་དཔེ་དཀའ་ངལ་འཕྲད་ཀྱི་རེད་ཡང་མ་རེད་པས། ངས་ཇ་དེ་ཡང་དག་འཐུང་བཞག་དགོས་ར། ཨ་ནི་མཚམས་བཞག་ད་མ་རེད། ཇ་འཐུང་ཤུགས་རྒྱག་ལོ། ཨ་མ་ཁྱོད་ཇ་བཏུང་བཏུང་པ་དང་ང་ཨ་ནི་བུ་བར་ག་ཆོག་ས་ལ་ཚ་ཚ་འདི་མགྱོགས་པོ་མ་བཏུང་། ག་ལེ་ག་ལེ་བཏུང་། རྗེས་ལ་རེས་ཕྱིན་ནས། མ་རེད། ཇ་དེ་ངས་ཟ་མོ་གྲང་མོ་ཟིན་བཏུང་ར། ཁྱེད་མ་ར། ཆུ་ནང་གྲང་མོ་ནང་བླུག་ར། ཡང་ཁྱེད་རྣམ་པ་ཡིད་ཆེས་མ་རེད། ང་ཡིད་ཆེས་དོན་ཡིན་པ། ངས་ཇ་འཐུང་ཐུབ་ཡོད་ལ། སྙིང་རྗེ། ད་འདི་ལ་གང་བཏུང་དགོས་རེད་སྙིང་རྗེ། ཡང་ངས་ཆུ་ཚང་བླུགས་ས། Thank you, thank you. ཇ་འདི་ནང་ཏོག་ཙམ་སྦང་ར། མ་རེད། སྙིང་རྗེ། ཨ་ནི་མགྱོགས་པོ་བཏུང་མ་རེད། ཁྱེད་རང་ག་ལེ་ག་ལེ་བཏུང་། རྗེས་ལ་ཨ་རམ་ཕྱིན་སོ་ཕ་ག་བསྡད། དེ་ན་སོང་ད་དགའ་བོ་ཕེ་མི་ལི་ལ། ཚིག་སོང་ན་ད་ཨ་ནི། ད་སྐད་གཞས་ཅིག་བཏང་རོགས་ད། མ་རེད། ཁྱེད་རང་གཞས་ཡག་པོ་བཏང་འདུག་གཞས་ཅིག་བཏང་རོགས་ད། གཙང་བོ་ལ་དངོས་གནས་དྲང་གནས་དེ་དཔེ་ཡག་པོ་ཡོད་ས་རེད། ག་རེ་གཞས། གཞས་ཅིག་བཏང་རོགས་ད། གཞས་ཅིག་བཏང་ཚར་བ་ད་ཨ་ནི་ངས་ཇ་ལ་ཞབས་ཏོག་རྒྱབ་ཤོག་ར། ཨ་ནི་ད་ག་རང་ང་ཚོ་མཚམས་བཞག་མ་རེད། གཞས་སྙིང་རྗེ་མོ་ཞིག་བཏང་ད། ང་ཡིན་ན་སྐྱིད་པོ་ཡོད་ས་རེད། ཡང་ཁྱེད་རང་སྐད་སྙིང་རྗེ་མོ་འདུག་གསུང་སྐད་ཆེ་ཆུང་ཆེན་མོ། ཁྱེད་གཞས་ག་འདི་སྙིང་རྗེ་འདུག་ལ་ཡིན། ངས་ཚོ་འདི་ལ་ད་ངས་བཏང་། གཞས་ཉི་མ་ཡུ་ཊུབ་ནང་དང་ཤོས་དང་ཤོས་ཤིག་བླུགས་ད། ཉི་མ་དང་ཤོས། ཨ་རེ་གཞས་མིང་ག་རེ། འོན་ཏེ། གཞས་མིང་ག་རེ་ལས་ག་རེ་འོན་ཏེ། མིང་དེ་ད་ལྟ་བཤད་མི་འདུག་དགོངས་དག་དངོས་གནས། འོན་ཏེ་བཏང་རོགས་བྱེད་ད། ང་ཧ་སང་བར་ད་ང་ཨ་ཙི་ང་ལ་འདི་མ་ལ་ད་དཀའ་ལས་ལ་ཁྱོད། Subscribe Lion Man Show, please subscribe Lion Man Show. ཁྱེད་གར་བཏང་ནས་བཏང་ར་ཁྱད་པར་ཆེ་མེད། Please, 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 please subscribe Lion Man Show. དེ་འདྲ་བཏང་ནས་འདུག་གོ་ད། མ་ཕམ་ལ་ལ། འདི་ལའིན་མེན་ཁོ་ཇ་འདི་ཚང་མ་བཏུང་ཡ་ཡིན་ཟེར་ཁྱོད་ཚོ་ཡིད་ཆེས་ཀྱི་འདུག་ཡང་ཁ་ཤས་ཀྱིས་ཡང་ཡིད་ཆེས་མ་ར། Kaka, please sing one, sing for Lion ལ། ལའིན་ལ་གཞས་ག་རེ་བཏང་བ་དང་ལའིན་ལ་གཞས་ཅིག་བཏང་ཡིན་པ། གཞས་བཏང་ནོ། ག་རེ་བཏང་བ། Oh my God. ང་ཡི་བརྩེ་བའི་ཁ་ཚིག་འདི་བཏང་འདུག་ག་རེ། ང་ཡི་བརྩེ་བའི་གོང་ས་མཆོག་ལ་གཞས་ཤིག་བཏང་འདུག་ཁྱོད་བོད་གཞས་དགའ་བོ་ཡོད། བོད་གཞས་བཏང་འདུག་འོ་འདི་ལ་ས། ཨོ་ཁེ། ཡིན་ནས་ཡིན། གོང་ས་སྐྱབས་མགོན་བསྟན་འཛིན་རྒྱ་མཚོ་ཆེ། ལ་ནི་སྐུ་ཚེ་ཁྲི་ལོ་བརྟན་པའི་སྨོན་ལམ་ཞུ། གོང་ས་སྐྱབས་མགོན་བསྟན་འཛིན་རྒྱ་མཚོ་ཆེ། ལ་ནི་སྐུ་ཚེ་ཁྲི་ལོ་བརྟན་པའི་སྨོན་ལམ་ཞུ། Thank you. ད་ང་མཐོང་ཡིན་ད། གྲང་མོ་ཆ་ཚ་ཤ། ཚ་བོ་ཚོ་མ་རེད་ད་ཏག་ཏག་ཆ་ཤ། དེ་ནས་ཐུག་ཚ་མཚམས་བཞག་འོ་ར། དེ་རིང་ལྟད་མོ་ལྟ་མཁན་ཚང་མ་ལ་ཐུགས་རྗེ་ཆེ་གནང་། ཡ། ད་ང་ཆ་ཚ་ཤ་ད་ཀྱེ། ག་ཡ་མ་ཁྱེད་ཆ་གཏོང་གི་གཏོང་གི་བྱེད་ད་ང་ཚོ་ཨེན་ཌིང་ཆ་གི་ཏག་ཏག་ཡ་ཡ། མ་རེད་ཨ་ནི་ཁྱེད་རང་རོ་ད་ལ་མཐའ་མ་དེ་ལ་རོ། ད་དེ་རིང་དངོས་གནས་སུ་མི་300་ལྷག་ཙམ་འདྲ་སླེབས་ཟེར་བ། ཚང་མ་ལོ་ལ་ཐུགས་རྗེ་ཆེ་གནང་། མི་གཅིག་གཅིག་གཉིས་གཉིས་ལ་ཐུགས་རྗེ་ཆེ་གནང་རོ། ཨ་ནི་ཁྱེད་རང་ཚོ་མུ་མཐུད་ནས་ལའིན་མེན་ལ་ཨ་ནི་ཁོ་རང་གི་ཨིན་སི་ཊ་གྷ་རམ་དང་ད་ག་ནང་བཞིན་ཡང་ན་ཡུ་ཊུབ་ལ་ཨ་ནི་ཁྱེད་རང་ཚོ་སབ་སི་ཀ་རའིབ་བྱེད་རོགས་གནང་། རྒྱབ་སྐྱོར་གནང་རོགས་གནང་ཁོ་རང་ལ་རོ། ཁོ་རང་དཔེ་མི་ཨེན་ཊར་ཊེ་ནིང་དཔེ་ཤེས་ཚ་བོ་ཞིག་འདུག་ཁྱེད་རང་ཚོ་ད་དེ་རིང་ཁོ་གི་ཏིས་ཅིག་ཁོ་ཁ་ཅིག་ཁོ་གི་ཐོག་ལ་ཏིས་ཅིག་ཧ་གོ་སོང་ཨ། ཁོ་ག་འདྲས་ཡོད་མེད་ང་རང་ཡི་ཚར་དང་པོ་ཧ་གོ་སོང་ཡ། So, you know, ཁོ་དཔེ་མི་ཀའིན་ཅིག་རེད་ཤག་རོ། ཁོ་གི་བསམ་བློ་བཏང་སྟངས་ཚོ་དཔེ་ཁ་ལོ་མི་ལ་ཕན་མ་ཐོགས་ན་གནོད་མ་སྐྱེལ་ལབ་ཡ་ཆུ་ཨ། མི་སྐྱོ་བོ་ལ་རོགས་པ་བྱེད་དགོས་རེད་ལབ་ཡ་ཆུ་ཨ། ཨ་ནི་ག་དུས་ཡིན་ན་སོ་སོའི་ཅིག་ཆོས་དགེ་བ་བྱེད་ཡ་དེ་གལ་ཆེན་པོ་རེད། ང་ཚོ་ཤི་འགྲོ་དུས་འདི་འཁྱེར་འགྲོ་ཡ་ཡོད་རེད་ལབ་ཡ་ཆུ་ཨ། ཁོ་སྐད་ཆ་ཚང་མ་འོ་འདི་འདྲ་འགྲོ་ཤག་ད་དཔེ་པོ་ཛི་ཊིབ་རེད་ཤག་ཁོ་ག་ཅིག་ཚང་མ་ཡ། So please ཁོ་ལ་སབ་སི་ཀ་རའིབ་བྱེད་རོགས་གནང་རོ་ཨ། ཆ་ཚང་མ་གཏོང་ཤག་ཡིན་ཅེ། ད་ཐུང་ཚར་སོང་། ཨ་ནི་ད་ལའིན་མེན, thank you so much. ཁྱེད་རང་རོ་ཨ་དེ་རིང་ཁྱེད་རང་གི་ཕེན་དང་ཨ་ནི་ཁྱེད་རང་གི་ཕོ་ལོ་ཝར་སི་དེ་ཚོ་ལ་ཨ་ནི་ག་རེ་ལབ་ཡ་ཡོད་ན་ལགས། མཐའ་མ་དེ་ལ་ཨ་ནི་དེ་རིང་དེ་ནས་ལྟད་མོ་ལྟ་མཁན་ཚང་མ་ལ་ཐུགས་རྗེ་ཆེ། ཧ་ཅང་ང་ཡིན་ན་དཔེ་དགའ་པོ་བྱུང་སོང་། ཁྱེད་རྣམ་པས་ཨ་ནི་མུ་མཐུད་བྱས་ཨ་ནི་ད་ལྟ་ག་ག་ཕེ་མི་ལི་ཊོག་ཤོ་ལ་ཨ་ནི་ཡང་ཡང་ཕེབས་རོགས་གནང་། ཁོང་གིས་ཊོག་ཤོ་ཧ་ཅང་ཡག་པོ་བྱེད་ཀྱི་འདུག་ག་ག་ཕེ་མི་ལི་ངོས་ནས་ཁ་སང་སྔོན་མ་ནས་མང་པོ་བྱས་ཚར་བ་རེད། ང་ཡིན་ན་ཁོང་གི་ཆ་ཤས་ཆགས་པ་རེད། ཧ་ཅང་དགའ་པོ་བྱུང་སོང་། མུ་མཐུད་ནས་ཨ་ནི་ཡང་བསྐྱར་ཕེབས་རོགས་གནང་། མ་འོངས་པ་ད་ནི་ང་དང་ང་འདྲ་བའི་མི་མང་པོ་ཞིག་ག་ག་ཕེ་མི་ལི་ཊོག་ཤོ་ལ་སླེབས་ཀྱི་ཡོད་རེད། མང་པོ་ཡོང་གི་ཡོད་རེད། ད་ལྟ་སི་ཛན་3་དེ་ནི་གསུམ་པ་དེ་རྫོགས་འགྲོ་གི་ཡོད་རེད། ད་ལྟ་བཞི་པ་ལྔ་པ་དྲུག་པ་ལ་ནི་མང་པོ་ཡོང་གི་ཡོད་རེད། དེ་ལ་ནི་བྱ་བ་ལམ་འགྲོ་ཡོང་ཡ་དང་ཡག་པོ་ཆགས་ཡ་གི་ངས་གསོལ་བ་སྨོན་ལམ་ཡག་པོ་བཏབ་ཀྱི་ཡིན། ག་ག་ཕེ་མི་ལི་ནང་མི་ཚང་མ་ལོ་ལ་ནི་བཀྲ་ཤིས་བདེ་ལེགས་དང་དེ་རིང་གི་ལྟད་མོ་ལྟ་མཁན་དང་ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། དངོས་གནས་དྲང་གནས་ཀྱི་ཧ་ཅང་གི་སྐྱིད་པོ་བྱུང་སོང་། འདི་དང་ཆབས་ཅིག་ཡིན་གཅིག་མིན་གཅིག་ཁྱེད་རྣམ་པས་དྲན་པ་མ་བརྗེད་རོགས་བྱེད། ངེད་ཀྱི་ཡུ་ཊུབ་ཆེ་ནལ་འདི་ལ་སབ་སི་ཀ་རའིབ་གང་མང་མང་བྱེད་རོགས་བྱེད། ལའིན་མེན་ཤོ་ལ་ཡ། ཨ་ནི་སབ་སི་ཀ་རའིབ་བྱེད་རོགས་བྱེད། ད་ག་ནང་བཞིན་ངའི་ཨིན་སི་ཊ་གྷ་རམ་ལ་ཕོ་ལོ་བྱེད་རོགས་བྱེད། ག་ག་ཕེ་མི་ལི་ཨིན་སི་ཊ་གྷ་རམ་ལ་ཡང་ཕོ་ལོ་བྱེད་རོགས་བྱེད། ཚང་མ་ལོ་ལ་གང་མང་གང་མང་མང་བྱེད་རོགས་བྱེད། ཨ་ནི་ངའི་ངོས་ནས་མ་འོངས་པའི་ནི་ལྟད་མོ་གསར་པ་གསར་པ་མང་པོ་བླུག་གི་ཡོད། ཡུ་ཊུབ་ནང་ལོགས་ལ་ཝི་ལོག་ལ་སོགས་པ་དང་གཞས་འཁྲབ་ཡ་དང་ད་ག་ཚོད་མང་ཚོད་ཚང་མ་སླེབས་ཀྱི་ཡོད་རེད། ད་མ་འདྲ་སླེབས་ཀྱི་ཡོད་རེད། ལྟད་མོ་གཅིག་གཅིག་པོ་མ་རེད། ལྟད་མོ་འཁྲུག་པོ་ཡག་པོ་སྙིང་རྗེ་མོ། ཧང་སང་ཁྱེད་རྣམ་པས་བསམ་ཡུལ་འདས་པའི་ནས་མང་པོ་ཡོང་གི་ཡོད། བྱས་ཙང་ཚང་མ་ལོ་ལྟ་ནས་བསྡད་རོགས་བྱེད། བྱས་ཙང་ཚང་མ་ལོ་དེ་རིང་ཕེབས་པ་དེ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་། བཀྲ་ཤིས་བདེ་ལེགས། ངས་ཁྱེད་ཚང་མ་ལོ་ལ་དེ་རིང་གི་ས་ག་ཟླ་བ་གི་ཟླ་བ་རྩ་ཆེན་པོ་དེ་ལ་ཨ་ནི་ཐོག་ནས་ཨ་ནི་ངས་ཁྱེད་ཚང་མ་ལོ་ལ་ཨ་ནི་མ་ཎི་ཡག་པོ་འདོན་ཆོག་ཨ་ནི་ཁྱེད་ཚང་མ་ལོ་གི་ནང་མི་སྤུན་མཆེད་དང་གྲོགས་པོ་གྲོགས་མོ་ཚང་མ་ལོ་ལ་ག་དུས་ཡིན་ནའི་བྱ་བ་ལམ་འགྲོ། ཨ་ནི་གད་མོ་ཚེ་ཚེ་ཨ་ནི་མི་ཚེ་འདིའི་ནང་ལོ་ཚེ་རིང་པོ་ཡོང་བ་ཤོག་ཨ་ནི་ནད་མེད་ཚེ་རིང་ཡོང་བ་ཤོག་ནད་ན་ཚ་དཀོན་པ་ཤོག་ག་དུས་ཡིན་ནའི་བྱ་བ་ལམ་འགྲོ་ཡོང་བ་ཤོག་ཡག་པོ་ཆགས་པ་ཤོག་དངོས་གནས་དྲང་གནས་སྐྱིད་པོ་ཡོང་བ་ཤོག་ཨེ་འདྲ་གི་ངས་སྨོན་ལམ་ཡག་པོ་རྒྱག་གི་ཡིན། བྱས་ཙང་ང་ཡིན་ནའི་ཧ་ཅང་གི་སེམས་པ་སྐྱིད་པོ་བྱུང་སོང་། ག་ག་ཕེ་མི་ལི་ཊོག་ཤོ་སླེབས་ཡིན་དུས་ཙམ་པ་སོ་སོའི་སེམས་པའི་ནང་རང་བཞིན་གྱི་ནམ་རྒྱུན་དང་མ་འདྲ་བ་གི་ཨ་ནི་ནམ་རྒྱུན་ནང་ང་ལའིབ་མང་པོ་འགྲོ། དེ་རིང་གི་གླེང་རྒྱུ་དེ་ནང་ལ་ཚོར་བ་དམིགས་བསལ་གྱི་ཅིག་སྣང་བ་སྐྱིད་པོ་ཆགས་ཡ་དང་ད་ག་ནང་བཞིན་གྱི་ཨ་ནི་མི་མང་པོ་ཅིག་དེ་ལ་ལྟད་མོ་ལྟ་ག་སླེབས་ཤག་དོ་སྣང་དངོས་གནས་དྲང་གནས་ཀྱི་དོ་སྣང་ཡག་པོ་སྤྲད་ཤག་དེ་བྱུང་ཙམ་པ་དངོས་གནས་དྲང་གནས་ཀྱི་དམིགས་བསལ་གྱི་ཅན་ཞེ་པོ་ཅིག་ལ་ངོས་འཛིན་བྱས་པ་ཡིན། ཚང་མ་ལ་ཐུགས་རྗེ་ཆེ་གནང་། དངོས་གནས་དྲང་གནས་ཀྱི་ཁྱེད་རྣམ་པས་དུས་ཚོད་ཡག་པོ་ཞེ་པོ་བཏོན་གནང་སོང་། ཨ་ནི་འདི་གང་མང་མང་ཨ་ནི་ཁྱབ་སྤེལ་བྱེད་རོགས་གནང་། ཨ་ནི་ང་ཚོ་གི་ཨ་ནི་ལྟད་མོ་འདི་གང་མང་མང་ཨ་ནི་ཤེར་ལའིཀ་ཀོ་མེན་གང་མང་མང་བྱེད་རོགས་གནང་། ཡུ་ཊུབ་ནང་ལ་ད་ངེད་ཀྱི་མ་འོངས་པ་ལྟད་མོ་མང་པོ་སླེབས་ཀྱི་ཡོད་རེད། བྱས་ཙང་ཚང་མ་ལོ་དེ་རིང་ཕེབས་པ་དེ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་། བྱས་ཙང་ང་ཡིན་ནའི་དཔེ་སྐྱིད་པོ་བྱུང་སོང་། ག་ག་ཕེ་མི་ལི་ལ་དེ་རིང་གོ་སྐབས་བཟང་པོ་དེ་ལ་ཕུལ་ནས་དངོས་གནས་དྲང་གནས་སྔོན་མ་ནས་ང་བོད་དུ་ཨིན་ཊར་བིའུ་བྱེད་འགྲོ་མྱོང་མེད་འདྲ་འདྲ་པོ་ཅིག་དེ་རིང་གི་ཐེངས་དང་པོ་ཆགས་ཡོད་འདུག་དངོས་གནས་བྱས་ན་ང་ཡིན་ན་ནམ་རྒྱུན་ལའིབ་སོ་སོ་སོ་མང་པོ་འགྲོ་བསྡད་ཡོད་རེད། ཡིན་ནའི་ལ་དེ་རིང་ཊོག་ཤོ་ནང་ཨེ་འདྲ་ཡོང་བ་དེ་ཐེངས་དང་པོ་ཡིན། ཨིན་སི་ཊ་གྷ་རམ་ནང་དངོས་གནས་ཕར་སི་ཊི་ཊའིམ་འདྲ་ཆགས་ཀྱི་འདུག་ཐེངས་དང་པོ་ཆགས་ཀྱི་འདུག་དེ་ཐེངས་དང་པོ་ཆགས་ལ་དངོས་གནས་དྲང་གནས་ཀྱི་ཡག་པོ་ཆགས་སོང་། ངའི་ངོས་ནས་བྱས་ན་དཔེ་མི་སྲིད་ཀྱི་ད་ངས་གལ་སྲིད་འདི་ནང་ལ་སྐད་ཆ་ཚང་མ་ལ་ད་གཅིག་བྱས་ན་ངས་ཁྱེད་རྣམ་པས་ཉན་དང་གོ་བསྡད་འདི་བྱུང་ཡོད་ཀྱི་མ་རེད། ཚང་མ་ལ་ཡིན་ནའི་ཡེས་མོས་ཐོས་མོས་ཡོང་སྲིད་པ་རེད། དེ་ལ་གལ་སྲིད་ནོར་འཁྲུལ་དང་ཨ་ནི་བྱུང་ན་ཨ་ནི་དགོངས་འགལ་མེད་པ་ཞུ། ངའི་ངོས་ནས་གང་ཡག་ཡག་བྱས་པ་ཡིན། ངའི་ངོས་ནས་གང་ཡོད་ཅི་ཡོད་བྱས་པ་ཡིན། མཚམས་མཚམས་ཨ་ནི་ང་ཚོ་སྐབས་དང་དུས་ལ་རྐྱེན་པས་ཨ་ནི་ཡག་པོ་ཆགས་མ་སྲིད་པ་རེད། ཡིན་ནའི་ལ་ངས་མ་འོངས་པའི་ནས་གང་མང་མང་གིས་ཨ་ནི་ཡག་པོ་ཆགས་ཀྱི་འབད་བརྩོན་བྱེད་ཀྱི་ཡིན། དེ་ལས་ཡར་རྒྱས་ཚར་ལྟ་གི་ཡིན། ཡར་རྒྱས་ལ་མཐའ་ཡོད་མ་རེད། བྱས་ཙང་ཚང་མ་ལོ་དེ་ཕེབས་པ་དེ་ལ་ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་ཆེ་རེད། ཨ་ནི་དུས་དང་རྣམ་པ་ཀུན་ཏུ་གོང་ས་མཆོག་ལ་གསོལ་བ་སྨོན་ལམ་ཡག་པོ་བཏབ་རོགས་གྱིས། ཨ་ནི་སོ་སོ་གི་ཨ་ནི་མི་ཚེ་དེའི་ནང་ལོགས་ལ་ཨ་ནི་དགེ་བ་མང་བསགས་རོགས་གྱིས། མ་ཎི་མང་འདོན་རོགས་གྱིས། ཨ་ནི་རྗེས་མ་སོ་སོ་རྒན་འཁོགས་ཆགས་དུས་ཙམ་པ་ཨ་ནི་སྐྱིད་པོ་ཡོང་གི་རེད། ཡག་པོ་ཡོང་གི་རེད། སོ་སོ་ཚེ་རྗེས་མ་ཡིན་ནའི་མི་ཚེ་མི་ལུས་ཡག་པོ་ཞིག་ལེན་གྱི་རེད། ཨ་ནི་བདེ་བ་ཅན་གྱི་ཞིང་ལ་སྐྱེ་བའི་སྨོན་ལམ་འདེབས་ཀྱི་ཡིན། ཁྱེད་རྣམ་པ་ཡོངས་ལ་དངོས་གནས་དྲང་གནས་ཀྱི་ཨ་ནི་དེ་རིང་ཕེབས་པ་དེ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་། ཨ་ནི་སོ་སོ་གཙོ་བོ་དེ་སོ་སོའི་གཟུགས་པོ་དེ་ཚོ་ཡག་པོ་བརྟག་དཔྱད་བྱེད། ཉི་མ་རྟག་པར་བྱས་ནས་ལུས་རྩལ་དེ་ཚོ་ཡག་པོ་རྩེ། ཞོགས་སྔ་ལངས་དགོང་ཕྱི་ཉལ་བྱེད། ཞོགས་སྔ་སོ་ཡང་དགོང་མོ་མ་ཉལ་ཁ་ལ་མོ་དེ་གཉིད་ཏག་ཏག་ཁུག་དངོས་གནས་དྲང་ཁ་ཡིན་མ་ཡིན་ཞེ་དྲག་མ་བྱེད། དེང་སང་ཡིན་ན་ང་ཚོ་དུས་རབས་21་འདི་ནང་ལོགས་ཁྲ་ཁྲ་ཟིང་ཟིང་མང་པོ་ཡོད་རེད། སྤྱི་ཚོགས་དེ་ཡར་རྒྱས་ཞེ་པོ་ཞིག་འགྲོ་བསྡད་ཀྱི་ཡོད་རེད། བྱས་ཙང་ང་ཚོ་དངོས་གནས་དྲང་གནས་ཀྱི་སེམས་པའི་ནང་ལ་ཞི་བདེ་སླེབས་ཡ་དེ་ཧ་ཅང་གལ་ཆེན་པོ་རེད། ཨ་ནི་དགོང་དྲོ་གཉིད་ཉལ་བའི་སྐབས་སུ་གཉིད་དེ་ཚོ་ཏག་ཏག་ཁུག་ཞོགས་པ་སྔ་སོ་ལངས། ཨ་ནི་ཡར་ལངས་པ་དང་ལམ་སང་ཨ་ནི་ལུས་རྩལ་གཟུགས་པོ་དེ་ཚོ་རྩ་དེ་ཚོ་བཤང་། ལུས་རྩལ་ཡག་པོ་སྦྱང་། ཁ་འདོན་ཡག་པོ་བྱེད། ང་ཚོ་བོད་པ་ཡིན་ན་ཁ་འདོན་མ་ཎི་དེ་ཚོ་ཡག་པོ་བསགས། ཡག་པོ་བྱེད། ཚང་མ་ལ་ཡག་པོ་བྱེད། ད་མང་པོ་ཡིན་ན་དུས་ཚོད་དཔེ་མང་པོ་འགྲོ་ས་རེད། མང་པོ་བཤད་ཐུབ་ན་ཡོད་ས་མ་རེད། དུས་ཚོད་རྫོགས་འགྲོ་གི་འདུག་བྱས་ཙང་ད་དེ་འདྲ་ཡིན། བྱས་ཙང་ཚང་མ་ལ་སྨོན་ལམ་ཡག་པོ་ཡོད། ཨ་ནི་ག་དུས་ནས་གཟུགས་པོ་བདག་གཅེས་རྒྱབ། སྨོན་ལམ་ཡག་པོ་རྒྱབ། ཡག་པོ་བྱེད། སེམས་པ་སྐྱིད་པོ་བྱེད། སྣང་བ་སྐྱིད་པོ་བྱེད། ཨ་ནི་སོ་སོ་གཞས་འཁྲབ་ནས་དུས་ནས་གཞས་འཁྲབ་ནས་སོ་སོ་ལྟད་མོ་བཟོ་ནས་བྲོས། ཨ་ནི་ག་རེ་བྱེད་ནས་དུས་ནས་སོ་སོའི་མི་ཚེ་ནང་སྐྱིད་པོ་ཡོང་གི་རེད། དངོས་གནས་དྲང་གནས་ཀྱི་འདི་གཙོ་བོ་དེ་ཨ་ནི། ག་དུས་ནས་སོ་སྨོན་ལམ་ཡག་པོ་བཏབ། དངོས་གནས་དྲང་གནས་ཀྱི་མི་ཚེ་འདི་བདེ་སྐྱིད་ལྡན་པ་ཅིག་དང་དོན་དང་ལྡན་པ་ཅིག་ཡོང་གི་རེད། མི་ཚེ་ལ་ཨ་ནི་སོ་སོའི་སྙིང་པོ་ཡོང་གི་རེད། རྗེས་མ་སོ་སོ་རྒན་འཁོགས་ཆགས་དུས་ཙམ་པ་ཨ་ནི་སྐྱིད་པོ་ཡོང་གི་རེད། དངོས་གནས་དྲང་གནས་ཀྱི་སོ་སོ་གི་ཨ་ནི་ཕ་མ་སྤུན་མཆེད་སོ་སོའི་གྲོགས་པོ་གྲོགས་མོ་དེ་ཚོའི་དགའ་ཉེ་སྤུན་མཆེད་ཚང་མས་སོ་སོ་དགའ་ས་ཅིག་ཆགས་ཀྱི་རེད། ཡག་པོ་ཆགས་ཀྱི་རེད། བྱས་ཙང་དངོས་གནས་དྲང་གནས་ཀྱི་སྐྱིད་པོ་ཡིན་པ་ཤོག་ཁྱེད་རྣམ་པ་ཨ་ནི་དེ་ད་ལྟ་འདི་ན་ཚང་མ་ལབ་དུས་ནས་དུས་ཚོད་འདང་ས་མ་རེད། དུས་ཚོད་ཡིན་ནའི་ཞེ་དྲག་ཞེ་དྲག་མི་འདུག་བྱས་ཙང་ཚང་མ་ལ་ཨ་ནི་ཧ་གོ་གི་རེད། སོ་སོ་ག་རེ་ག་རེ་བྱས་ནས་སོ་སོ་གི་ཡག་ཤོས་ཧ་གོ་གི་རེད། བྱས་ཙང་ཚང་མ་ལོ་ལ་ཨ་ནི་ངེད་ཀྱི་ཨ་ནི་ག་དུས་ནས་སེམས་པ་བཟང་ན་ས་དང་ལམ་ཡང་བཟང་། སེམས་པ་ངན་ན་ས་དང་ལམ་ཡང་ངན། གལ་སྲིད་སེམས་པ་བཟང་ན་ས་དང་ལམ་ཡང་ཡིན་ན་བཟང་པོ་ཡོད་རེད། ཁ་བཟང་ན་འགྲོ་བདེ། ལམ་འགྲིག་ན་འགྲོ་བདེ་ཟེར་བ། གལ་སྲིད་ཁ་བཟང་པོ་ཡིན་ན་ས་གོ་བདེ་པོ་ཡོད་རེད། ལམ་བདེ་པོ་ཡིན་ན་འགྲོ་བདེ་པོ་ཡོད་རེད། བྱས་ཙང་བྱ་བ་གང་བྱས་ནས་སོ་སོ་གི་ཨ་ནི་སྟབས་དང་བསྟུན་སོ་སོ་གི་ཨ་ནི་བསམ་བློ་བཏང་སོ་སོ་གི་བྱས་བྱས་ན་ག་དུས་ཡིན་ནའི་དེ་ལ་ཨ་ནི་ཡག་པོ་ཆགས་ཆགས་པ་རེད། དངོས་གནས་བྱས་ན་བརྩོན་འགྲུས་བྱས་ན་རྡོ་ལ་ཡིན་ན་ཨི་ཁུང་ཕུག་ཐུབ་ཀྱི་རེད། གལ་སྲིད་བརྩོན་འགྲུས་ཡག་པོ་བྱས་ན་ཨོ་རེད་བ་ཡ། རྡོ་ལ་ཨི་ཁུང་ཕུག་ཚུགས་རེད། ཁ་ལག་ཞིམ་པོ་ཟོས་ན་བྲོ་བ་ཡོང་གི་རེད། བྱས་ཙང་ག་དུས་ནས་སོ་སོ་གི་མི་ཚེ་ནང་ལ་ཨ་ནི་སྐྱིད་པོ་བྱས་ན་ཡག་པོ་ཞིག་ཡོང་གི་རེད། ཨོ་ཁེ་ཨོ་ཁེ། ད་འགྲིག་ད་འགྲིག་ལའིན་མེན། ཨ་ནི་དེ་གའོ་ཕེ་མི་ལི་དེ་ཀྲོ་མ་ཀྲོ་ཚོས་བཞག་ཀྲོ་མ་ཀྲོ་ངས་ཟ་ཆོག་ར། དེ་ངས་ཚོས་ར། ཨ་ཡོ་ད་ཅི་ཅིའུ། ད་ལའིན་མེན་ཤ་ད་ཡ་ཨེན་ཌིང་ཆེ་ད་ཀུ་ཅི་ང་ཁ་ལ་ཀ་ཀུ་ཅི། ནོ། ཨ་ཐོ་ཚ་སོ་ལེ་སོ་ལེ་སོ། ད་དེ་ཨ་ལུ་ད་ཨ་ས་ངས་རྗེས་ལ་ཟ་ར། དེ་ནི་མ་ཟ་ར། ཁྱེད་རང་གི་སིག་ནེ་ཅར་ཞིག་ཡོད། ད་ཨ་ལུ་དེ་མ་ཤ་ད་དང་པོ་སིག་ནེ་ཅར་ཨེ་འདྲ་ཞིག་ཡོད། ཨ་འདྲ་འདྲ་དེ་འོ་དེ་ཆི་ད་ཅི། ལེ་སོ་ལེ་སོ། ཚང་མ་ལོ་མཉམ་དུ་བྱེད་དགོས། རྣམ་པ་ཚོ་ཚང་མ་ལོ་སི་ཀི་རིན་ཤོཊ་རྒྱབ་ནས་ལའིན་མེན་ལ་ཅི་བྱེད་རོགས་གནང་ར། ཁོ་རང་ལ་དགའ་རྟགས་གནང་རོགས་གནང་། ཡིན་ད། One, two, three. ལེ་སོ་ལེ་སོ། ད་ངས་ཡག་པོ་བྱས་ནས་བྱེད་ར། ཁྲེ་ཁྲེ་མ་བྱེད་ར། སྐྱིད་པོ་བྱས་ནས་ཡག་པོ་བྱས་ནས་བྱེད་ར། སབ་སི་ཀ་རའི་བར་སློང་དགོས་ར་མ་རེད་པས། རང་གི་འདི་སློང་སྟངས་རེད་ད། སབ་སི་ཀ་རའི་བར་སློང་སྟངས། Please, ཀུ་ཅི་ཀུ་ཅི། ཚང་མ་ལོ་ངའི་ཡུ་ཊུབ་ཆེ་ནལ་ལ་སབ་སི་ཀ་རའིབ་བྱེད་རོགས་བྱེད། ཀུ་ཅི་ཀུ་ཅི། ལའིན་མེན་ལ་སབ་སི་ཀ་རའིབ་བྱེད་རོགས་གནང་། ཚང་མ་ལོ་ཀུ་ཅི་ཀུ་ཅི། སབ་སི་ཀ་རའིབ་གནང་རོགས་གནང་། ཀུ་ཅི་ཀུ་ཅི། ཡིན་གཅིག་མིན་གཅིག་སབ་སི་ཀ་རའིབ་བྱེད་རོགས་གནང་། ཀུ་ཅི་ཀུ་ཅི། འགྲིག་སོང་། ངའི་ཡུ་ཊུབ་ཆེ་ནལ་མིང་དེ་རེད། ཡང་ཁོ་རྣམ་པས་ཧ་གོ་གི་མ་རེད་བ། ཏིས་གོ་ཏི་ཡུ་སབ་སི་ཀ་རའིབ་བར་ཅིག་བསྟན་ད་དང་པོ་ངེད་ལ། ལེས་ལེས། ཕར་དེ་ཅིག་ལྟ་མ་རེད། ད་ཅི་ངེད་ལ་ག་ཚོད་འདུག་ལ། ལ་སིན་ད་ད་དེ་ལ་ཅིག་ད་གིན་ག་ཚོད་རེད་དོ། 35་རེད་དོ། ནོ། I hope ཕར་ཡོད་ཤོག Wow, 44། དཔེ་ཡག་པོ་དཔེ་ཡག་པོ། Thank you, thank you everyone. ཐུགས་རྗེ་གནང་ཚང་མ་ལ། དངོས་གནས་གསུམ། དགའ་པོ་ཞེ་པོ་བྱུང་སོང་། བཀའ་དྲིན་ཆེ། 1888་ནས་1944་ཆགས། That means me, 50. Is it? ཨོ་ཧང་སང་ཡ་ཕར་ཚ་ཤག་ཡ། 50་ཚར་ཅིག་ཕར་བཞག་སྙིང་ཐག་པ་ནས་ཐུགས་རྗེ་གནང་། དངོས་གནས་གསུམ། ཨ་ནི་མུ་མཐུད་ནས་ཁོ་རང་ལ་རྒྱབ་སྐྱོར་གནང་རོགས་གནང་རོགས། ཨ་ནི་དེ་རིང་ལའིན་མེན་ཁྱེད་རང་ལ་ངེད་ཀྱི་ཁ་ལོར་ངའི་ཊོག་ཤོ་ལ་ཕེབས་རོགས་བྱེད་ད་ལ་ངས་རི་ཀུ་ཨེ་སི་བྱས་པའི་ཞེ་སོང་ཁྱེད་རང་ཡིན་ན་གི་ལམ་སང་འོང་གསུངས་སོང་ར། ཁྱེད་རང་དང་པོ་ང་ལ་ཨེ་འདྲ་གསུངས་སོང་། ང་ཏིས་ངོ་ཚ་གི་འདུག་ང་དེ་འདྲའི་ཊོག་ཤོ་དེ་འདྲ་འགྲོ་མ་མྱོང་ཨེ་འདྲ་གསུངས་སོང་ར། ཨ་ནི་ཡིན་ན་ཁྱེད་རང་རྗེས་ལ་འགྲིག་གི་རེད། ང་ཡོང་གི་ཡིན་གསུངས། དགའ་པོ་ཞེ་དྲག་བྱུང་ར། ཨ་ནི་ད་ག་ནང་བཞིན་ད་ང་རང་ལ་ཁ་ལོར་ཚོར་བ་དགའ་ཤོས་འདི་ག་རེ་སླེབས་སོང་ལབ་ན་ར། ཁྱེད་རང་གིས་ངའི་ཊོག་ཤོ་ལ་རི་སི་པེག་ཅིག་བྱས་ནས་ཁྱེད་རང་ཕྱུ་པ་བསྣམས་ནས་ཕེབས་ཤག་འོན་ཏེ་ང་ཧང་སང་དགའ་པོ་བྱུང་། སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་ཡས་ར། ཨ་ནི་ང་ཚོ་རྗེས་ལ་ལའིབ་ནང་མཇལ་ཡོང་། རྗེས་མ་ལའིབ་ནང་ལ་ལའིབ་ནོར་མལ་འདི་ནང་ལ། ཨ་ནི་ད་ལྟ་ལྟད་མོ་དེ་ཨ་ནི་ཡུ་ཊུབ་ནང་ལྟ་ཡི་ར་ར་བ་རྗེས་ལ་ང་ཚོ་གོ་ནས་སུ་ཡ་འོན་ཏེ་ངས་རྣམ་པ་ཚོས་འདི་ནང་ལ་ད་ལྟ་གསར་པ་ཕེབས་མཁན་དེ་འདྲ་ཡིན་ན། ངེད་ཀྱི་འདི་ད་ལྟ་ལའིན་མེན་ང་གཉིས་ཨིན་ཊར་བིའུ་གི་ད་ལྟ་འགྲོ་རྒྱུ་འདི་ངེད་ཀྱི་ད་ག་ག་ཕེ་མི་ལི་ཡུ་ཊུབ་ནང་ལ་ཁྱེད་རང་ཚོ་མཐོང་གི་རེད། ངས་ཕ་གི་ནང་ཨབ་ལོཌ་བྱེད་ཀྱི་རེད། རྣམ་པ་ཚོ་གཟིགས་རོགས་གནང་། འདི་ནང་ལ་ཁོ་རང་གི་བཟའ་ཟླ་གི་ཨ་ནི་འདི་གདོང་པ་ཡང་མཐོང་གི་རེད། ཁྱེད་ཚོ་ལྟ་ན་མུ་མཐུད་ནས་ཁོ་རང་གི་ཨེན་ཊར་ཊེན་མེན་མང་པོ་བྱས་ཡོད་རེད་ར། རྣམ་པ་ཚོ་ཚང་མ་ལོ་གཟིགས་རོགས་གནང་། ད་ག་ནང་བཞིན་ད་ལའིན་མེན་ཁྱེད་རང་ཨ་ནི་མ་འོངས་པ་ཨ་ནི་ཁྱེད་རང་ལ་སབ་སི་ཀ་རའི་བར་ཧང་སང་ཡ་རག་ཡ་ད་ཁྱེད་རང་སྐད་གྲགས་ཆེན་པོ་ཅིག་ཆགས་པའི་ངས་སྨོན་ལམ་རྒྱག་གི་ཡོད། རེ་བ་ཡིན། ཨ་ནི་ཚང་མ་ལོ་ཐུགས་རྗེ་ཆེ། ལའིན་མེན་ཚེ་རིང་། ཐུགས་རྗེ་གནང་ཚང་མ་ལོ། ཨ་ནི་དེ་རིང་འདི་ཕེབས་ཐལ། Thank you so much. ང་ཚོ་ཡང་བསྐྱར་ཡང་བསྐྱར་བསྐྱར་ནས་བསྐྱར་དུ་བྱེད་ཀྱི་རེད་ཟེར་བྱས་ཡོད། ལ་ལ་ཐུགས་རྗེ་གནང་ཚེ་རིང་། ལ་ལ་ཐུགས་རྗེ་གནང་། བཀྲ་ཤིས་བདེ་ལེགས། ཨ་ནི་བྱ་བ་ལམ་འགྲོ་ཡོང་བ་ཞུ། ཨོཾ་མ་ཎི་པདྨེ་ཧཱུྃ། Thank you, thank you. བཀྲ་ཤིས་བདེ་ལེགས། Oh. Okay. He is so sweet. སྙིང་རྗེ་མི་ཡ་ཡི་ཤ་ཚ་ཞིག་འདུག་ར། ང་ཚོ་དུས་རྒྱུན་དུ་ནམ་རྒྱུན་ཁོ་ལ་ག་རེ་ལའིབ་དེ་འདྲ་ལྟ་དུས་དུས་ཁོ་ཞེ་དྲག་ཁྲ་ཁོ་ཟང་ཟིང་གི་བྱེད་དུ་རྒྱུ་མཐོང་གི་འདུག་ད་དེ་རིང་ཁོ་ག་ཅིག་ཡང་རུབ་ཏིས་ཅིག་གཞན་པ་ཅིག་མཐོང་སོང་ང་ཚོ་གི་མ་རེད་པས། ཁོ་གི་སྐད་ཆ་བཤད་སྟངས་ཁོ་གི་ལྟ་བ་འཁྱེར་སྟངས་ཁོ་གི་བསམ་བློ་བཏང་སྟངས་དེ་ཚོ་ག་འདྲ་འདུག་མི་ཡ་ཡི་ཁོ་རང་མེ་ཅོར་དཔེ་བསམ་བློ་བཏང་རྒྱུ་དེ་འདྲ་རེད་འདུག་མ་རེད་པས། ཧང་སང་ཡག་པོ་རེད་ཤག་ཁོ་རང་གི་ཨེན་ཊར་ཊེན་མེན་ཊི་ག་འདྲ་བྱེད་ཀྱི་ཡོད་མེད་ཁྱེད་རང་ཚོ་མཐོང་ཡོད་རེད་རོ། ཁྱེད་རང་ཚོ་ངའི་ཊོག་ཤོ་གཅིག་པུ་ལ་མ་རེད། ཁྱེད་རང་ཚོ་མང་པོ་མཐོང་ཡོད་ཀྱི་རེད། ཁོ་ག་ཅིག་ཡོད་ཁོ་ལ་ཕོ་ལོ་བྱེད་བསྡད་མཁན་ཞིག་ཡིན་ན་རེད་བ། ཨ་ནི་ཚང་མ་ལོ་ཨ་ནི་ཁོ་ལ་རྒྱབ་སྐྱོར་ཧང་སང་མང་པོ་གནང་རོགས།